བཀྲ་ཤིས་བདེ་ལེགས་མི་མང་། Your word, your responsibility and your སྤྱི་འཐུས། Day 4། རེད་བ། ཨ་ནི་འདི་དང་མཉམ་དུ་ད་རིང་འདི་ནས་མར་མི་མང་གི་དྲི་བ་དྲིས་ལན་དེ་འདྲ་འདུག་ན་ང་ལེན་གི་ལེན་གི་བྱེད་ཀྱི་ཡིན། ཨ་ནི་དངོས་གནས་བྱས་ན་ངས་ཅིག་ད་རིང་དེ་ག་རེ་ཟ། སྤྱི་ཚོགས་ནང་ལོགས་ལ་ད་རིང་ང་སྤྱི་འཐུས་ལངས་དགོས་ཀྱི་རྒྱུ་བ་རྒྱུ་མཚན་ལྟེ་བོ་འདི་སྒང་ལ་ངས་ཅིག་བཤད་དགོས་བསམ་སོང་སྟེ། ཡིན་ན་ཡང་དེ་བ་ལ་ད་རིང་ཇོ་ཡིན་བྱེད་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་སྐད་ཆ་དེ་དང་པོ་བརྩིས་བྱས། ཨ་ནི་ཁྱེད་རང་ཚོ་གི་སྒང་ནས་དྲི་བ་དྲིས་ལན་ཅིག་ལེན་ཡ་ཡིན། ཨ་ནི་དེ་མ་ཟད་པ་ག་ལབ་དགོས་རེད། གཞན་ང་ལ་གཞན་པ་གཞན་པ་ཅིག་བཤད་ཡ་ཡོད། ཨ་ནི་ང་སྤྱི་འཐུས་ལངས་དགོས་ཡ་གི་རྒྱུ་བ་རྒྱུ་མཚན་གྱི་སྒང་ལ་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་དང་པོ་ད་རིང་དེ་སྤྱི་ཚོགས་ནང་ལ་མཐོང་བསྡད་ཡ་གོ་གི་འདུག་མི་མང་། སྤྱི་ཚོགས་ནང་ལ་མཐོང་བསྡད་ཡ་དེ་ཚོ་གང་ག་ད་ཉག་སེ་ཉུག་སེ་རྙོག་དྲ་མང་པོ་ཅིག་ཡོད་ཨ། འོ་འདི་གི་རྒྱུ་ནས་ཡིན་པ་དེ་ངས་ཉི་མ་ཅིག་ལྷོད་ལྷོད་བྱས་ནས་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་གོ། དེ་མ་གཏོགས་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་ཁ་མང་པོ་ཡོད་རེད། ཨ་ནི་སོ་སོ་གི་མི་རིགས་ལ་སོ་སོ་གི་མཐོང་ཆུང་བཏང་གོ་གི་འདུག་པས་མི་མང་། སོ་སོ་གི་མི་རིགས་ལ་སོ་སོ་གི་མཐོང་ཆུང་བཏང་། ཨ་ནི་ད་འདོད་སྤྱི་ཚོགས་ལ་འགྲིག་གི་མི་འདུག་རྐྱང་རྐྱང་ལབ་ནས་འགྲིག་ཐབས་ག་འདྲས་བཟོ་གི་ཡིན་པས་ལབ་འདི་གི་སྒང་ལ་བསམ་བློ་བཏང་མཁན་ཁོ་དཀོན་པོ་རེད་འདུག་ཨ། ཨ་ནི་ད་ལྟ་བར་དུ་འགྲིག་གི་མི་འདུག་ལབ་ས་འདི་གི་སྒང་ལ་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་རེད་ཡ། ད་ག་རང་འགྲིག་གི་མི་འདུག་དེ་ཚོ་ཡར་བླངས་ནས་ལས་བྱས་པ་ཡིན་ན། དེ་ང་ཚོ་ག་རེ་མི་རྫོགས་པ་རེད་པས་ལས་བྱ་རེད་བ། གོ་གི་འདུག་པས་མི་མང་། གོ་གི་འདུག་ན་གོ་གི་འདུག་གི་དགའ་རྟགས་ཀྱི་འདི་དེ་ག་ས་སྙིང་གི་རྟགས་དེ་མར་སྟོན་རོགས་བྱེད་ད། ཁྱེད་རང་ཚོ་གི་སྙིང་དེ་ཚོ་མར་སྟོན་རོགས་བྱེད་ད་ང་ལ་ལས་བྱ། ཨ་ནི་འོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ཁ་ཤས་ཀྱིས་ང་ཚོ་ལ་རྐང་བཙུགས་ནས་གོ་གི་འདུག་པས་མི་མང་། མི་མང་གོ་གི་འདུག་པས། གང་ཞིག་གསན་བྱེད་མཐོང་འདུག་གོ་གི་འདུག་པས། ཨོ་ཁེ། ད་གོ་གི་འདུག་ས། ཕལ་ཆེར་ངེད་ཀྱིས་འདི་ནས་མར་ལའིབ་སི་ཊི་རིམ་བྱེད་ཀྱི་ཡོད་རེད་བ། ཨ་ནི་མི་མང་གིས་གཟིགས་དུས་སྒང་ལ་ཏོག་ཙམ་དུས་ཚོད་ལེན་གྱི་ཡོད་ས་རེད། འདི་ཡིན་ས་རེད་མ་གཏོགས་གཞན། ག་རེ། ངས་ཀྱིས་མཚམས་མཚམས་དེ་ནས་མར་ལམ་སང་ལམ་སང་ལབ་རེད་བ། ཨ་ནི་ག་ལབ་དགོས་རེད། ཨིན་ཊར་ནེཊ་གི་ད་དུས་ཚོད་ཅིག་ཡོད་རེད་བ། དེ་ལ་མི་ལི་སེ་ཀེན་དེ་འདྲ་ཡོད་རེད་བ། དེ་ཚོ་གིས་ཏོག་ཙམ་འགོར་གྱི་ཡོད་ས་རེད་བ། དེ་བྱས་ནས་ཨོ་ཁེ། Thank you། ད་ཁྱེད་རང་ཚོ་གོ་གི་འདུག་ས་རེད། འདི་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ལ་ད་གནོན་ཤུགས་ཀྱི་རྣམ་པ་གི་ངང་ནས་ཨ་ནི་སྐྱག་རྫུན་བཤད་ད་རྫུན་མ་བཤད་ད་ལབ་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལ་ང་ཚོ་བོད་པ་མི་གང་ག་ཐོན་ཡོང་གི་འདུག་བ། ཨ་ནི་ལབ་ཡ་ལ་ནི་ང་ཚོ་འབའ་ར་སྒང་གི་མི་ལབ་ཀྱི་ཡོད་རེད་བ། ཨ་ནི་འབའ་ར་སྒང་གི་མི་དེ་དངོས་གནས་འཁྲུག་པོ་ཡོད་དམ་མེད། སྐད་ཤུགས་ལ་སྟོབས་ཡོད་དམ་མེད། ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཚང་མ་ཐོན་ནས་ཡོང་ནས་ང་ཡི་སྐམ་མེད་དང་ང་ཡི་ཉག་ཙམ་མེད་ལབ་ཡ་འདི་རྐྱང་རྐྱང་རེད་འདུག་བ། ང་ཡི་ཉག་ཙམ་མེད་ཁྱོད་ལས་ང་ཡོད་ལབ་ཡ་འདི་རྐྱང་རྐྱང་རེད་འདུག་བ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཀྱི་སྒང་ལ་ཅིག་བཤད་པ་ཡིན་ན་ཤེས་མཁན་ཡོད་མ་རེད། གོ་བརྡ་འཕྲོད་མཁན་ཡོད་མ་རེད། ང་ཚོ་འདས་པའི་རིང་ལ་ང་ཚོ་གིས་མཐོང་ཡོད་རེད། ང་རང་ཚོ་གི་ད་མི་ཁྱིམ་ཚང་རེ་རེ་ཡིན་ན་རེད། སྒེར་རེ་རེ་གི་གནས་སྟངས་ཡིན་ན་རེད། ཨ་ནི་ཚོགས་པ་ཁག་གི་གནས་སྟངས་ཡིན་ན་རེད། ད་དཔེར་ན་ཆ་བཞག་ན་བུད་མེད་ཚོགས་པ་དང་ཨ་ནི་སྤྱི་མཐུན་ཚོགས་པ་དང་དེ་དང་དེ་འདྲ་བོ་གི་གནས་སྟངས་སྒང་ལ་རྙོག་དྲ་དེ་འདྲ་ཆགས་ཡོང་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། བདག་པོ་རྒྱག་མཁན་མེད། ཨ་ནི་ཁོ་རང་ཚོ་ལངས་བསྡད་མཁན་གྱི་ཁོ་རང་ཚོ་གིས་བཤད་པ་ཡིན་ན་ཡང་ད་ག་ལབ་དགོས་རེད། གནོན་ཤུགས་སྤྲད་ཀྱི་འདུག་མི་མང་ལ་མཐོང་ཆུང་བཏང་གི་འདུག་ལབ་ཡ་འདྲ་བོ་སྐད་ཆ་དེ་འདྲའི་ཚབས་ཆེན་པོ་བཤད་དེ་འདྲའི་ཧ་ལས་པའི་གི་ཐབས་སྐྱོ་བོ་རེད། དེ་ཚོ་སྒང་ལ་ང་ཚོ་གིས་ཟོན་བྱེད་དགོས་ཀྱི་རེད་ལབ་ནས་ངས་འདི་ཅིག་བཤད་ཡིན། ཁྱེད་རང་ཚོ་འདི་ནང་ལོགས་ལ་དྲི་བ་བསྐུར་མཁན་ཡོད་ན་དྲི་བ་བསྐུར་རྐྱང་བྱེད་ཡ་ལོ། ང་དེ་ནས་མར་འགྲོ་གི་འགྲོ་གི་བྱེད། ད་ཕལ་ཆེར་དངོས་གནས་བྱས་ན་ད་རིང་དེ་ག་རེ་ཀླུ་ཚང་སྐྲ་ནག་པ་བརྩོན་འགྲུས་ལགས་ཇོ་ཡིན་བྱེད་ཀྱི་རེད་བསམ་སོང་ར། ཨ་ནི་ཁོ་རང་ཡང་བི་ཟི་ཆགས་ཡིན་ན་ནི་ག་ཤི། འདི་མ་ཟད་གཞན་པ་སྤྱི་འཐུས་གཞན་པ་ཁག་དེ་ཚོ་ཡོད་པ་ཡིན་ནའི་ཨ་ནི་ག་ལབ་དགོས་རེད། བགྲོ་གླེང་ལབ་དུས་སྒང་ལ་not exactly like you know debate འདི་མ་རེད། མ་རྩ་ནས་ང་རང་ཚོ་གི་སྤྱི་ཚོགས་ནང་གི་གནས་སྟངས་དེ་འདྲས་ཞིག་འདུག་ཨ་ནི་དེ་གི་སྒང་ནས་ང་ཚོ་གི་ག་ལབ་དགོས་རེད། མི་མང་ལ་གོ་བ་བླུགས་པ་ཡིན་ན་ག་འདྲས་འདྲ་བོ་ཅིག་བླུགས་ནས་ཨ་ནི་བྱེད་ཀྱི་ཡོད། ཨ་ནི་དམིགས་བསལ་གྱི་སོ་སོ་སྤྱི་འཐུས་སྒང་ལངས་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་ཡིན། ཨ་ནི་ལངས་ཚར་བའི་རྗེས་ལ་ཁྱེད་རང་ག་འདྲས་འདྲ་བོ་གི་གནས་སྟངས་དེ་ལ་དོ་སྣང་སྤྲད་ཀྱི་ཡིན། དོ་སྣང་སྤྲད་ཀྱི་ཡིན་པས། སྤྲད་པ་ཡིན་ན་ག་འདྲས་སྤྲད་ཀྱི་ཡིན་པས། དོ་སྣང་ག་འདྲས་སྤྲད་ཐུབ་ས་རེད། ཨ་ནི་ད་ག་ནང་བཞིན་གྱི་ངས་ཉི་མ་ཁ་སང་ཉི་མ་ལ་སྤྱི་འཐུས་ལ་ནི་སྤྱི་འཐུས་ལ་ལངས་ཚར་བ་ཙམ་ལ་མེ་ཇིག་ཝན་འཁྱེར་ཡོད་མ་རེད་ད། སྤྱི་འཐུས་ལ་ལངས་ཚར་བ་ཙམ་ལ་མི་འདས། ག་ས་ཨབ་ར་ཀ་ད་བྷ་ར་ལབ་ནས་གང་ག་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་སྒང་ལ་མི་མང་གི་ཨམ་ཅོག་ཡང་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། མི་མང་གི་བསམ་བློ་བཏང་སྟངས་ཡང་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ད་ག་རང་ངས་འདས་པའི་ལོ་བཞི་དེ་ནང་ལོགས་ལ་ང་རང་གི་བརྒྱུད་ནས་ག་ཚོད་བྱེད་ཐུབ་ཐུབ་བྱས་པ་ཡིན། ཡི་གེ་སྒང་ལ་བསྡད་མཁན་ནས་བྱས་ནས་མི་གེ་བ་ལ་མི་མང་ནས་བྱས་ནས་ཚང་མ་ལ་གོ་བརྡ་སྤེལ་བ་ཡིན། དེ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡུ་ཊུབ་པར་གྲངས་ཀ་བཅུག་ནས་ད་ཅིག་སྐད་བརྒྱབ་ནས་བོད་པ་དེ་དཔེ་ཟིང་ཚ་བོ་བཟོ་ཡ་ཞིག་འདུག་ཨ། ང་ཡོད་ང་མ་གཏོགས་མེད་ལབ་མཁན་འདྲ་བོ་དེ་འདྲ་ཐོན་གྱི་འདུག་ཨ། ཁོང་ཚོ་ཚང་མ་ལ་ངས་གོ་བརྡ་སྤེལ་བ་ཡིན་ར། ད་གོ་མ་གོ་དེ་ཁོ་རང་ཚོ་གི་ཨམ་ཅོག་རེད། ཡིན་ན་ཡང་ང་རང་ཚོ་མི་མང་ཟེར་མཁན་ཅིག་ཡོད་རེད་བ། ཁོང་ཚོ་དྲ་རྒྱ་ནང་ཐོན་བསྡད་མཁན་དེ་ཉུང་ཆེ་ཅིག་རེད། མང་ཆེ་བ་དེ་ང་ཚོ་དྲ་རྒྱ་ནང་ལྟ་མཁན་མི་མང་ཨོ་ཌི་ཡེན་སི་བྷི་ཝར་སི་དེ་ཚོ་རེད། དེ་ཚོ་ཡིན་དུས་སྒང་ལ་ཁོ་རང་ཚོ་གི་བསམ་བློ་བཏང་སྟངས་དེ་ང་ཚོ་གིས་འགྱུར་བ་བཏང་ཐུབ་སོང་ན་ང་ཚོ་གི་དེ་ག་རེ་ཟ། ག་ལབ་དགོས་རེད། དྲ་རྒྱ་ནང་ཐོན་བསྡད་མཁན་དེ་ཚོ་ཁོ་རང་ཚོ་འགྱུར་བ་ཐེབས་ཀྱི་རེད་བ། གཞན་དྲ་རྒྱ་ནང་ཐོན་བསྡད་མཁན་དེ་ཚོ་ཁོ་རང་ཚོ་གི་གཏམ་བརྗོད་ཅིག་ཌ་ར་མ་ཅིག་འཁྲབ་བཞག་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་མང་གང་ག་གིས་ཨ་དེ་བདེན་པ་ཡིན་གྱི་རེད། དེ་བདེན་པ་ཡིན་གྱི་རེད། གང་འཚམ་ཅིག་ལ་བདེན་པ་དེ་ཨེན་ཊར་ཊེན་མེན་ཊི་ལ་བསྒྱུར་ནས་ཨ་ནི་ལྟད་མོ་གི་རྣམ་པ་ལ་བལྟས་ནས་ཧ་ཧ་ལབ་ནས་གད་མོ་ཤོར་ས། ཨ་ནི་གད་མོ་ཤོར་ས་ག་བ་རེད། ང་རང་ཚོ་གི་བོད་པའི་གི་སྤྱི་ཚོགས། ང་རང་ཚོ་གི་བོད་པའི་གི་གནས་ཆགས་ཚེ་བསྡད་ས། ང་རང་ཚོ་གི་ཨེག་ཛིས་ཊེན་སི་དེའི་སྒང་ལ་ཕྱག་ལས་རྒྱག་དགོས་རེད་ད། ཨ་ནི་འདི་ང་ཚོ་འཇོག་མ་རེད་བ། ང་ཚོ་མི་རེ་རེ་གཉིས་གཉིས་ལས་དེ་འཇོག་མ་རེད་ད། དེ་འདྲས་ཡིན་ཚར་བའི་རྗེས་ལ་ང་རང་ཚོ་གི་སྤྱི་ཚོགས་ལ་ང་རང་ཚོ་གི་ཁྱད་གསོད་བྱས་ནས་ཨ་དེ་ཡོང་ཡ་ཡོད་མ་རེད། དེ་ཡོང་ཡ་ཡོད་མ་རེད། ཨ་ལ་ཇོག་ལ་ནི་གང་ག་ཇོག་བཏང་ན། At least གཞན་པ་མི་གཞན་པ་ལ་ཇོག་བརྩིས་པ་ཡིན་ནའི། Take yourself seriously ལབ་ཅོ། སོ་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 ལ་སི་རི་ཡས་ལེན་ལབ་ཅོ། དེ་དོ་ད་ལྟ་དེ་ངས་ཚང་མ་ལོ་ལབ་ཡོད་ད། སོ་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 ལ་སི་རི་ཡས་ལེན། ང་གི་དེ་ནས་ཅིག་བཤད་ཀྱི་འདུག་ལབ་ནས་ང་ལ་སི་རི་ཡས་མ་ལེན་ན། Take yourself seriously. དེ་འདྲས་བྱས་ནས་ཁྱེད་རང་ཚོ་གི་དུས་ཚོད་སྐར་ཆ་རེ་རེ་གཉིས་གཉིས་དེ་ག་ཙམ་གྱི་གལ་ཆེན་པོ་རེད་ལབ་ནས་ང་ཚོ་གི་གོ་བ་བླུག་གི་བླུག་གི་ལབ། ཨ་ནི་ག་བ་ག་ས་ལ་སྡིངས་ཆ་ཚད་ཚད་ནས་སབ་སི་ཀ་རའིབ་བྱེད་བྱེད་ནས་ལྟ་ག་འགྲོ་མཁན་ནི་ཁྱེད་རང་ཚོ་རང་རེད། ད་དང་པོ་ཁ་སང་དེ་བ་ལ་སྤུ་གུ་ལོ་ཆུང་བ་ཅིག་གིས་ལབ་ཀྱི་འདུག་ཁོ་ཡ་ད་ཡུ་ཊུབ་པར་གསར་པ་ཡིན་པའི་སྐད་ཆ་རེད་ཤག་ཁོ་གིས་ཡུ་ཊུབ་ཆེ་ནལ་ཅིག་ཕྱེ་བྱས། ཨ་ནི་ཁོས་ཀྱི་དེ་ནང་ལ་བཤད་ཀྱི་འདུག་བུ་ཆུང་ཁ་བཏགས་ཀྱིས་ཨ་ནི་ག་ས་ཨེ་པི་སོཌ་200་something རེད། 100་something རེད་ཅིག་བཟོས་ཡོད་རེད། དེའི་སྒང་ནས་ང་ཚོ་བོད་པ་ལ་ག་ཚོད་ཀྱི་གོ་རྟོགས་སྤེལ་ཡོད་རེད་ལབ་ཀྱི་འདུག་དཀའ་ངལ་རང་ད་ག་རེད། ཁྱེད་རང་གི་མེན་ཨོབ་ཇེག་དེ་མགོ་རང་ཚུགས་ཡོད་མ་རེད། བུ་ཆུང་ཁ་བཏགས་ཀྱིས་བཏོན་པ་དེ་བུ་ཆུང་ཁ་བཏགས་ཀྱི་ཊེ་ལེན་ཊི་མ་རེད་ད། ཁྱེད་རང་གིས་ངས་བུ་ཆུང་ཁ་བཏགས་ལབ་པ་ཡིན་ན་ཡང་ཁྱེད་རང་ཚོ་ཁ་ཤས་ཀྱིས་ཨ་འདྲ་བསམ་སྲིད་པ་རེད། ད་ངས་བུ་ཆུང་ཁ་བཏགས་ལ་ཨ་ཊེག་བྱེད་ཀྱི་འདུག་ལབ་ནས། ངས་བུ་ཆུང་ཁ་བཏགས་ལ་སྙིང་རྗེ་གི་ཡོད་རེད་ད། I feel sorry for him. མི་འདི་ཁོ་རང་ད་སྤུ་གུ་ཡོད་ལབ་དུས་སྐྱེ་དམན་ཡོད་ལབ་དུས་དེ་བི་ཌི་ཡོ་ཀེམ་ར་བརྒྱབ་ནས་སབ་སི་ཀ་རའི་བར་དང་ལའིཀ་ཤེར་གྱི་དེ་ནས་པེ་ཤ་ག་ཚོད་སླེབས་ཀྱི་རེད། ག་ཚོད་སླེབས་ཀྱི་མ་རེད། དེ་གི་མི་ཚེ་སྐྱེལ་ཡ་ལ་སླེབས་ཀྱི་མ་རེད། ད་ལྟ་ཤི་ནས་ལོ་26་27་རེད་ཤག་རེད་བ། དེ་ཡིན་དུས་གང་ལ་དེ་གི་ཁོ་གི་མི་ཚེ་ཁུངས་འཁྱོལ་གི་རེད་པས་ལབ་ན་འཁྱོལ་གི་མ་རེད། ཡིན་ནའི། ཁོ་རང་གིས་དེ་འདྲའི་བྱས་ནས་འགྲོ་བཞག་དང་ཞོད་པའི་སྐབས་ལ་དེ་དང་དེ་འདྲ་བོ་བྱས་ནས་འགྲོ་བསྡད་དུས་གང་ལ་ཨ་ནི་ཁོ་མིས་ཡུས་ཆགས་མ་སྲིད་པ་མ་རེད་ལབ་ཡོད་རེད། ཨ་ནི་དེ་བའི་རིང་ལ་ཁོ་མིས་ཡུས་ག་ཚོད་ཆགས་འདུག་ཆགས་མི་འདུག་ང་ཚོ་ཚང་མས་ཀྱིས་མཐོང་སོང་ཨ། འོ་དེ་འདྲའི་ཡིན་དུས་གང་ལ་ཨ་ནི་ང་ཚོ་གི་སྤྱི་ཚོགས་ལ་སོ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 ་གིས་ཁྱད་གསོད་བྱས་ནས་ཨ་ནི་དེ་འདྲའི་གི་ཨིན་པུཊ་སྤྲད་པ་ལས་དང་མ་སྤྲད་པ་ཡག་གི་རེད་ལབ་ཡ་ཅོ། ངས་སྐད་ཆ་དེ་བཤད་ཡོད་རེད། ད་བུ་ཆུང་ཁ་བཏགས་ཀྱིས་ཨེ་པི་སོཌ་དེ་འདྲའི་མང་པོ་བཟོས་འདུག་ལབ་ན་ཨེ་པི་སོཌ་དེ་འདྲའི་མང་པོ་ནང་ལ་བུ་ཆུང་ཁ་བཏགས་ཀྱིས་གཅིག་པོ་བཤད་འདུག་གས། ཁོས་ཀྱི་ཁོ་རང་གི་ཀླད་པ་གི་ཌི་ཛའིན་དེ་མར་བཏོན་འདུག་གས། ཁོ་ཁོ་རང་གི་ནུས་པ་ཅིག་མར་སྤུངས་འདུག་གས། ཁོ་གི་ཊེ་ལེན་ཊི་འདུག་གས། ཁོ་གི་དྲི་བ་གཅིག་པོ་བསྐུར་བའི་དྲི་བ་བསྐུར་བའི་དེ་མང་ཆེ་ཞིག་ད་དྲི་བ་བསྐུར་དགོས་མི་འདུག་ཁོ་རང་ཚོ་གི་དེ་དྲ་རྒྱ་ནང་ཐོན་ནས་ཚུར་ལེན་མཁན་དེ་ཚོ་ཁོ་རང་ཚོ་གི་ཨིན་པུཊ་རེད་མ་གཏོགས་དེ་ཨེ་པི་སོཌ་རེ་རེ་གཉིས་གཉིས་ནང་ལ་ཨེ་པི་སོཌ་ཆ་ཚང་གཅིག་བུ་ཆུང་ཁ་བཏགས་ཁོ་རང་རང་གི་དེ་ནི་ཁོ་རང་གི་ངོས་ནས་སྤྱི་ཚོགས་ལ་ག་འདྲས་ཕན་ག་སྤྱི་ཚོགས་སྒང་ལ་ད་ལྟ་ཆབ་སྲིད་སྒང་ལ་ག་རེ་འགྲོ་གི་འདུག་གནས་སྟངས་དེ་དང་དེ་རྙོག་དྲ་འདྲ་བོ་ཆགས་ཤག་དེ་ནང་ལ་ང་རང་གི་ལྟ་སྟངས་དེ་འདྲས་ཅིག་ཡིན་ལབ་ནས་ཁོ་རང་གི་བསམ་ཚུལ་བྱས་བཤད་སོང་བཤད་མ་སོང་ཨ། སོ། ཁོ་གི་བྱེད་རྒྱུ་དེ་ཕན་ཐོགས་ཀྱི་ཡོད་མ་རེད། ཁོ་གི་ད་ག་བ་ག་ས་ལ་ཕོན་ལ་འདྲས་བྱས་ནས་མའི་ཀྲོ་ཕོན་ཟིན་ནས་ག་བ་ག་ས་ལ་འགྲོ་ནས་སྐད་ཆ་བཤད་བཞག་ཡོད་དེ། དེ་བཤད་བཞག་རྒྱུ་མི་ཁོ་རང་རེ་རེ་གཉིས་གཉིས་ཁོ་རང་ཚོ་གི་ཨིན་པུཊ་རེད། ཁོ་རང་ཚོ་གི་མི་མང་སྤྱི་ཚོགས་འདི་ནང་ལོགས་ལ་འདྲས་བྱས་ནས་སྦ་ར་གང་གང་བླུགས་ནས་ཨ་ནི་སྤྱི་ཚོགས་དེ་བཟོས་ཡོད་རེད། དེ་ཡིན་ལ་དེ་མི་དེ་ཚོ་རེད། ད་ཁྱེད་རང་ཚོ་ལབ་ཀྱི་འདུག་བ། མི་ནག་སྐད་གྲགས་ཆེ་རིགས་ཆེ་ཚད་དང་མི་སློབ་སྦྱོང་ཡོད་རིགས་ཡོད་ཚད་གང་ག་ཨ་ནི་བུ་ཆུང་ཁ་བཏགས་ཀྱིས་བཏོན་ཡོང་གི་འདུག་ལབ་ཀྱི་འདུག་བ། ད་ག་རང་ལབ་ཀྱི་ཡོད། མི་སློབ་སྦྱོང་ཡོད་མཁན་དེ་དང་ཨ་ནི་མཁས་པ་ཡོན་ཏན་ཡོད་མཁན་དེ་ཚོ་ཁོ་རང་ཚོ་ཡུ་ཊུབ་ཆེ་ནལ་ཟིན་ནས་བསྡད་ཀྱི་མ་རེད། དེ་ཡུ་ཊུབ་ཆེ་ནལ་ཟིན་བསྡད་མཁན་དེ་ཚོ་ཨ་ནི་ག་བ་ནས་ལྟོ་གོས་བཟོ་དགོས་འདུག་ག་བ་ནས་ག་རེ་བྱེད་དགོས་ཀྱི་འདུག་ག་འདྲས་ཨེ་ཊེན་ཤན་རག་དགོས་ཀྱི་འདུག་བསམ་ནས་ཨ་ནི་བྱེད་འགྲོ་སྡོད་ཀྱི་ཡོད་དུས་གང་ལ་ཨོ་ཁེ་ཁྱེད་རང་བྱེད་ཀྱི་འདུག་ཁྱེད་རང་གི་བརྒྱུད་ནས་ཁྱེད་རང་དེ་འདྲས་མི་ནང་ལོགས་ལ་ཕན་སྤེལ་གྱི་འདུག་ཨ་ནི་དེ་བརྒྱུད་ནས་ངས་སྐད་ཅིག་བཤད་དགོས་ལབ་ནས་བཤད་ག་བྱེད་དགོས་རེད། སྐད་ཆ་དེ་འདྲས་རེད། མ་གཏོགས་གཞན་མི་སློབ་སྦྱོང་ཡོད་མཁན་དེ་ཚོ་ལ་དུས་ཚོད་ག་བ་ཡོད་རེད། འདྲ་ཡུ་ཊུབ་ནང་ཐོན་བསྡད་བསྡད་རེད་ར། ཨོ་དེ་ཡིན་དུས་གང་ལ་ད་བུ་ཆུང་ཁ་བཏགས་ཀྱི་བི་ཌི་ཡོ་ནང་ལོགས་ལ་མི་སློབ་སྦྱོང་ཡོད་མཁན་དེ་ཚོ་དང་ཨ་ནི་མི་ནག་གལ་ཆེ་རིགས་ཆེ་ཚད་དང་དེ་ཚོ་སླེབས་ཀྱི་འདུག་ཁོ་རང་ཚོ་གིས་བཤད་ཀྱི་འདུག་ལབ་པ་ཡིན་ན་ཁོ་ཚོ་གིས་བཤད་རྒྱུ་ལ། ལྟ་མཁན་དེ་འདྲའི་མང་པོ་ཡོད། དངོས་གནས་སྤྱི་ཚོགས་ནང་དོ་སྣང་དེ་ག་ཙམ་གྱིས་བྱེད་ཀྱི་ཡོད་ལབ་པ་ཡིན་ན། དང་པོ་ད་རིང་ལ་ཊི་བེཊ་ཊི་ཝི་དང་ཊི་བེཊ་.net་ནང་ཁོང་རྣམ་པ་གིས་བཤད་འགྲོ་བསྡད་ཀྱི་འདུག་བ། ཐུབ་བསྟན་སྦྱིན་པ་ལགས་ཡིན་ན་རེད། དགེ་བཤེས་ལྷག་རྡོར་ལགས་ཡིན་པ་ཡིན་ན་རེད། མི་སྐད་གྲགས་ཆེ་རིགས་ཆེ་ཚད་མི་གནད་འགག་ཆེ་རིགས་ཆེ་ཚད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་གནད་འགག་ཆེ་བ་དེ་ཚོ་གིས་ག་ཚོད་བཤད་ཀྱི་འདུག་ཊི་བེཊ་.net་ནས་ད་བླ་མ་རིན་པོ་ཆེ་ཆོས་སྦྱང་མཁན་ཡིན་ན་བླ་མ་རིན་པོ་ཆེ་དང་ནི་ག་རེ་དགེ་བཤེས་དང་ལྷ་རམས་པ་དང་ཁོ་རང་ཚོ་གིས་གནང་གི་འདུག་བ། དེ་ལ་ཉན་མཁན་འདུག་གས་མི་འདུག་བ། ག་རེ་བྱས་ནས། ག་ལབ་ན་ཁོ་རང་ཚོ་གི་ལས་ཀ་དེ་བཤད་ཡ་རེད། ཁོ་རང་ཚོ་གི་སྤྱི་ཚོགས་ལ་སྙིང་རྗེ་བྱས་ནས་བྱམས་པ་བྱས་ནས་བཤད་ཀྱི་ཡོད་རེད། གོ་རྟོགས་ཅིག་སྤེལ་གྱི་ཡོད་རེད། ཉན་མ་ཉན་ཁྱོད་རང་ཚོ་གི་ཨམ་ཅོག་རེད། ཁྱོད་ཚོ་ལ་སིམ་སིམ་ནས་ཐོ་རེ་ང་ཚོ་གི་ཉན་བཅུག་རེད། རེད་བ། དེ་དོ་སྣང་ཡོད་མཁན་ཅིག་ཡོད་པ་ཡིན་ན། ཨོ་ཁ་སང་ངེད་ཀྱི་ཆེ་ནལ་འདི་ལ་ངེད་ཀྱིས་ཉན་པ་ཡིན། དཔེ་ཡག་པོ་གོ་བ་གོ་སོང་། ངས་འདི་ཆེ་ནལ་འདི་ཡང་བསྐྱར་ང་ད་རིང་ག་རེ་གསར་པ་འདུག་ལྟ་གི་ཡིན་ལབ་ལྟ་གི་རེད་བ། ལྟ་མཁན་ཡོད་མ་རེད། གང་ག་བུ་ཆུང་ཁ་བཏགས་ལ་ལྟ་འགྲོ་གི་རེད། དེ་འདྲའི་རྐྱེན་གྱིས་འགྲིག་གི་ཡོད་མ་རེད། ངས་བུ་ཆུང་ཁ་བཏགས་གཅིག་པུ་ལབ་ཀྱི་མེད་ད། དེ་དང་དེ་འདྲ་བོ་ཆེ་ནལ་སབ་སི་ཀ་རའིབ་ཁ་ས་སབ་སི་ཀ་རའིབ་གནང་རོགས་གནང་། ཤེར་གནང་རོགས་གནང་ལབ་འགྲོ་དེ་ངས་དེ་འདྲ་ཡོད། ཡུ་ཊུབ་པ་ཚོ་ཨོ་དེ་ཚོ་ལབ་ཀྱི་ཡོད་རེད་ངས། ཅི་ཤེས་ཀྱི་མེད་མཁན་གྱི་ཨ་ནི་མི་གཅིག་གིས་ཨ་ནི་ཕར་ཕྱོགས་གཅིག་ལ་འགྲེལ་བཤད་བརྒྱབ་ནས་མི་འདུག་ཁོ་རང་མཁས་དབང་ཞེ་པོ་རེད་ད། ཁོ་རང་མཁས་དབང་གཅིག་གཅིག་གཉིས་གཉིས་ཀོ་ཀོ་གསུམ་གསུམ་རེད་ད་ལབ་པ་ཡིན་ན། དེ་ག་རེ་ལབ་དགོས་རེད། སོ་སོ་ལ་ཡོན་ཏན་ཅི་ཡང་མེད་པ་ལ་ཕ་གི་མཁས་དབང་ལ་འགྲེལ་བཤད་རྒྱག་ག་འགྲོ་གི་ཡིན་ལབ་པ་ཡིན་ན་ཨ་ནི་སོ་སོ་ལྐུགས་པ་ཡིན་པ་དེ་རྟགས་དེ་ནས་སྟོན་དགོས་རེད། ཕ་གི་མཁས་དབང་ལ་འགྲེལ་བཤད་རྒྱག་ཡ་ལ་སོ་སོ་ཡང་མཁས་དབང་འདྲ་འདྲ་ཡོང་དགོས་ཀྱི་རེད། ཨ་ནི་དེ་ནས་ང་ཡང་མཁས་དབང་ཅིག་དེ་འདྲ་ཅིག་ཡིན། ཨ་ནི་ཁོ་རང་ཡང་མཁས་དབང་ཅིག་རེད་ད། ག་ལབ་ན་ཁོས་ཀྱི་འདི་ང་དཔེ་སྣང་བ་འགྲོ་སོང་། ཁོ་རང་གི་འདི་འདྲའི་ཡོན་ཏན་འདི་ང་ལ་དཔེ་སེམས་ལ་ཟུག་པོ་བྱུང་སོང་། འདི་གིས་ང་ལ་འགྱུར་བ་བཏང་སོང་། ཡང་མིན་ན་ངའི་མིག་མཐོང་ས་གི་མདུན་ལ་མི་གཅིག་ལ་འགྱུར་བ་བཏང་བ་ངས་མཐོང་སོང་ལབ་འགྲེལ་བཤད་རྒྱག་པ་ཡིན་ན་ཨ་ནི་ཡང་ཅིག་སྐད་ཆ་ཅིག་རེད་བ། སོ་སོར་གལ་དགོས་ཀྱི་མེད་པ་ལ་ཨ་ནི་མི་ཁ་ཆུང་ཆུང་ཅིག་གིས་མི་ཆེན་པོ་ཅིག་ལ་འགྲེལ་བཤད་བརྒྱབ་ནས་ཨ་ནི་སྡིངས་ཆ་ལ་འཁྱེར་ཡོང་རྒྱུ་དེ་ཨ་ནི་ཞུ་ག་ཡིན་ལབ་ཡ་ཅིག་ད་ག་རང་ང་ཚོ་ལྐུགས་རྟགས་ཆགས་ཀྱི་ཡོད་རེད། ཨོ་སེ། ངས་འདི་མི་ཆེན་པོ་སླེབས་རྒྱུ་དེ་ལྐུགས་པ་རེད་ལབ་ཀྱི་ཡོད་མ་རེད་ད། དེ་སྤྱི་ཚོགས་དྲ་རྒྱ་ནང་ལ་ལའིཀ་སབ་སི་ཀ་རའིབ་ཤེར་ལ་སློང་འགྲོ་བསྡད་མཁན་དེ་ཚོ་ཡུ་ཊུབ་པ་ཚོ་འདུག་བ། ཁོ་རང་ཚོ་ཡོན་ཏན་མེད་པའི་གི་རྟགས་དེ་དེ་ནས་སྟོན་གྱི་ཡོད་རེད་ལབ་ངས་ལབ་འགྲོ་བསྡད་དེ་ད་ག་རེད། ཨ་ནི་དེའི་ནང་ལོགས་ནས་ཁོ་རང་ཚོ་གི་སྡིངས་ཆ་སྒང་ནས་ཁྲ་ཁྲ་པ་ཁྲ་སྟོན་རྒྱུ་དེ་ཚོ་གང་ག་ང་ཚོས་མཐོང་སོང་བ། མི་ཁྱད་མཚར་དེ་འདྲས་སླེབས་ཡོང་གི་འདུག་ཨ། དེ་ཡིན་དུས་སྒང་ལ་ཨ་ནི་དེ་གི་ག་རེ་བྱེད་ཀྱི་ཡོད་ལབ་ན་རྐང་བཙུགས་ནས་སྔོན་མ་ཡིན་ན་སྲིད་དབང་གི་སྒེར་གཅོད་ལབ་ཀྱི་འདུག་ཨ་འདྲས་བྱས་ནས་ཆབ་སྲིད་ཀྱི་སྒང་ནས་ཨ་ནི་རྦད་ཁོ་རང་ཨོ་ཝར་པ་ཝར་བྱེད་ཀྱི་རེད། ཨོ་ཝར་ཀོན་ཊོལ་བྱེད་ཀྱི་རེད་ལབ་ཀྱི་འདུག་ད་དེ་རིང་ཁ་སང་དྲ་རྒྱ་གི་སྒང་ནས་འོ་འདུག་བྱས་ནས་ཨོ་ཝར་ཀོན་ཊོལ་བྱེད་ཀྱི་ཡོད་རེད། ཨོ་ཝར་པ་ཝར་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་གི་བསམ་བློ་བཏང་ཡ་དེ་ཡོད་ཀྱི་ཡོད་ཀྱི་ལ་རྐང་བཙུགས་ནས་ཛ་བར་ཛ་སྟི་ལའིཀ་བིའུ་སབ་སི་ཀ་རའིབ་ཤེར་གནང་ག་གནང་ང་ལབ་ནས་ཨ་ནི་དེ་ནས་ཁྱབ་བསྒྲགས་བཏང་བཏང་ནས་ཨ་ནི་ཁྱོད་རང་ཚོ་ལ་རྦད་ཁོ་རང་ཟིན་ནས་ཀླད་པ་བེད་སྤྱོད་བཏང་གི་ཡོད་རེད། ད་ག་རང་ཆགས་ཀྱི་ཡོད་རེད། དེ་འདྲས་ཡོང་གི་ཡོད་ཡིན་ཙང་འཛམ་བུ་གླིང་གི་འདིའི་ནང་ལོགས་ལ་སྔོན་མ་ནས་ཆབ་སྲིད་ཀྱི་སྒང་ནས་དེ་འདྲས་རྐྱང་རྐྱང་ཆགས་ཀྱི་ཡོད། སྔོན་མ་སྔོན་མ་རྒྱལ་པོ་རྒྱལ་མོ་གི་སྐབས་ལ་དེ་འདྲས་བྱུང་བ་རེད། ཁོང་ཚོ་གིས་ང་ཚོ་ལ་མི་ཉམ་ཆུང་ལ་སྡུག་པོ་བཏང་བ་རེད་ལབ་ཀྱི་ཡོད་རེད། ད་དེ་ཚོ་གང་ག་གྲོངས་ཚར་བ་རེད། ད་ད་རིང་གི་ཉིན་མོ་ལ་དམངས་གཙོ་ལབ་ཀྱི་ཡོད་རེད། དམངས་གཙོ་ཌེ་མོ་ཀི་རེ་སི་ལབ་དེ་ཡོད་དུས་སྒང་ལ་ང་ཚོ་ཚང་མ་དམངས་གཙོ་གི་བརྒྱུད་ནས་ད་སོ་སོ་བསམ་བློ་བཏང་ནས་ཇུས་བཏང་དགོས་ཀྱི་ཡོད་རེད་ལབ་རེད། ཕྱོགས་གཅིག་ནས་སྤྱི་ཚོགས་ད་ག་ནང་བཞིན་མགྱོགས་པོ་མགྱོགས་པོ་རྒྱུག་ཤར་གློད་རྒྱུ་ནང་བཞིན་བྱས་ནས་འགྱུར་བ་ཐེབས་ཡོང་གི་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་སྤྱི་ཚོགས་རྙིང་པ་དེ་ལ་འཁོན་འཛིན་འཁྱེར་ནས་བསྡད་ནས་རྗེས་ལུས་ཐེབས་ཀྱི་ཡོད་རེད། ད་ག་རང་གིས་ང་ཚོ་འགྲིག་གི་ཡོད་མ་རེད། འདི་ཡིན་དུས་སྒང་ལ་ཨ་ནི་ང་ཚོ་གིས་བྱེད་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། དུས་དང་མཉམ་དུ་འགྲོ་ཡ། ཨ་ནི་བསམ་བློ་དེ་ལ་འགྱུར་བ་བཏང་ཡ་ཡོད་རེད་མ་གཏོགས། ང་ཚོ་འགྱུར་བ་བཏང་ཡ་མེད་རྒྱུ་མ་རེད་ད། རྐང་བཙུགས་ནས་སེམས་ཅན་ལབ་དུས་སྒང་ལ་སེམས་ཅན་ག་ཚོད་ཡོད་ན་ཡོད་མེད་ན་མེད་དེ་ནང་ལོགས་ནང་ནས་ང་ཚོ་སེམས་ཅན་མི་གི་མི་རིགས་ཆགས་རྒྱུ་དེ་ཨ་ནི་ཀླད་པ་དེ་གཞན་དང་མ་འདྲ་བ། སེམས་ཅན་གཟུགས་པོ་ག་ཚོད་ཆེན་པོ་ཡོད་ན་དེ་ག་ཚོད་ཀྱི་ཀླད་པ་ཆུང་ཆུང་ཡོད་ལབ་ད་ཡིན་ནའི་ང་ཚོ་མི་གི་པགས་ཚོད་ལ་གཞན་པ་སེམས་ཅན་གྱི་པགས་ཚོད་ལ་ང་ཚོ་གི་ཀླད་པ་དེ་ཨོ་ཙི་ཆེན་པོ་ཡོད་ལབ་ཡོད་རེད། ད་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་དེ་བེད་སྤྱོད་བཏང་གི་ཡོད་མ་རེད། བེད་སྤྱོད་བཏང་མི་དགོས་པ། ཨ་ནི་རྦད་ཁོ་ར་ཟ་ཆོག་ཆོག་ཉལ་ཆོག་ཆོག་བཏུང་ཆོག་ཆོག་འགྲོ་ཆོག་ཆོག་ཨ་ནི་དེ་སྒང་ལ་ད་འདོད་ཡིན་ནའི་ད་དེ་རིང་ཁ་སང་ཨ་ནི་ག་རེ་ཟ། ཐོབ་ཐང་དང་ཐོབ་ཐང་ལབ་དེ་སྒང་ལ་ཐོབ་ཐང་ལབ་དེ་ག་འདྲས་རེད་ལབ་པ་ཡིན་ན། དངོས་གནས་བྱས་ན་ཐོབ་ཐང་ལབ་དེ་ཚང་མ་ལ་གཅིག་པ་གི་འདྲ་མཉམ་ལབ་ནས་ཐོབ་ཐང་དེ་རག་གི་ཡོད་རེད། དེ་ཐོབ་ཐང་དེ་རག་གི་རག་གི་ལ་ད་དུང་ཡིན་ནའི་ཡང་ང་ལ་རག་གི་མི་འདུག་ཁོ་ལ་རག་གི་འདུག་ཁོ་ལ་རག་གི་འདུག་ང་ལ་རག་གི་མི་འདུག་དེ་འདྲས་རྐྱང་རྐྱང་བཤད་ནས་འགྲོ་བསྡད་དུས་སྒང་ལ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་མི་དེ་ཚོ་ཐོབ་ཐང་ལ་ཕོ་ཀ་སི་ཆགས་ཀྱི་ཡོད་རེད། ཨ་ནི་མེན་ཌེ་ཝེ་ལོབ་ཆགས་དགོས་ཡ་དེ་ལ་ང་ཚོ་གི་རྗེས་ལུས་ཐེབས་ཀྱི་ཡོད་རེད། མེད། དངོས་ཡོད་གནས་ཚུལ་ལ་ང་ཚོ་ཡར་རྒྱས་འགྲོ་དགོས་ས་ཅིག་ཡོད་རེད་བ། བསམ་བློ་ཡར་རྒྱས་བཏང་དགོས་ཡ། སོ་སོ་གི་མི་ཚེ་ལ་ལས་ཀ་བྱས་ནས་ཡར་རྒྱས་འགྲོ་དགོས་ཡ། དེ་ཚོ་ལ་ང་ཚོ་རྗེས་ལུས་ཐེབས། ཐོབ་ཐང་ལ་གཅིག་པོ་ཕོ་ཀ་སི་བྱ། པེ་ཤ་དེ་ག་བ་འགྲོ་གི་འདུག་ལས་བྱ། ལམ་ཁ་དེ་བ་ལ་མཐོང་སེ། དེ་འདྲའི་ཀབ་ནང་ལོགས་ལ་ཀབ་དེ་ག་བུ་ལོག་བྱས་དེ་བ་ལ་པེ་ཤ་བཞག་བྱས་ཨ་ནི་པེ་ཤ་ག་བ་ཡོད་རེད། འོ་དེ་ལ་ཨ་ནི་ངས་ཁྱོད་རང་ལ་པེ་ཤ་སྤྲད་དགོས་ལ་ཡིན་ད། འོ་དེ་འདྲ་བོ་བྱེད་དགོས་རེད། དེ་འདྲའི་བྱས་ཡོད་དུས་ང་ཚོ་པེ་ཤ་ག་བ་དུ་བསྐྲུན་བསྡད་ཡོད་རེད། མི་ཚེ་གི་དུས་ཚོད་ཏིག་ཏིག་ལ་ནི་རྫོགས་འགྲོ་གི་ཡོད་རེད་ད། ད་དེ་ནང་ལོགས་ལ་ང་ཚོ་པེ་ཤ་ག་བ་འདུག་ལྟ་བསྡད་ཀྱི་ཡོད་རེད། ཧ་ལས་པའི་གི་ཐབས་སྐྱོ་བོ་རེད། འོ་དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་དེ་འདྲ་ལ་མགོ་སྐོར་ཐེབས་རྒྱུ་མི་འདུག་ང་ཚོ་ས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 ོ་ལ་དུས་ཚོད་བཏང་དགོས་འདུག་ལབ་ནས། ད་དེ་དང་དེ་འདྲ་བོ་སྤུ་གུ་ལོ་ཆུང་བ་དེ་ཚོ་དངོས་གནས། བུ་ཆུང་ཁ་བཏགས་ཀྱི་བི་ཌི་ཡོ་200བཏོན་འདུག་270བཏོན་འདུག་170བཏོན་འདུག་དེ་འདྲའི་གི་དེ་ནང་ལོགས་ལ་མི་གནད་འགག་ཆེན་པོ་དེ་འདྲ་སླེབས་ཤག་ལབ་ནས་ཁོ་ཚོ་ལ་དངོས་གནས་རང་གིས་ཁྱོད་ཚོ་ཉན་གྱི་ཡོད་ལབ་པ་ཡིན་ན། Tibet.net། དོ་བདག་ཁོ་རང་འདི་ག་ས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་རང་ཅེ་ནལ་དེ་དང་དེ་འདྲ་བོ་དེ་ཚོ་ལ་ང་ཚོ་དོ་སྣང་བྱེད་དགོས་ཀྱི་ཡོད་རེད། ད་ཁ་ཤས་ཀྱིས་ང་ལ་ཐོབ་ཐང་རག་མ་སོང་། ཁོ་ལ་རག་མ་སོང་། རག་མ་སོང་ལབ་དཔེ་ལས་སླ་བོ་ཡོད་རེད། ངས་ཁྱེད་རང་ཚོ་ལ་སྒྲུང་ཆུང་ཆུང་ཅིག་བཤད་འོང་ལོ། སྒྲུང་ཆུང་ཆུང་ཅིག་ན་ནིང་ལོ་དེ་བ་རེད། ང་དེ་ག་ས་སྤྱི་ཁང་ལ་འགྲོ་ཡི་ར། སྤྱི་ཁང་ལ་ང་ལྕགས་སྤྲེལ་ལག་དེ་སྒང་ལ་ཅིག་བྱེད་ག་འགྲོ་རེད། འོ་དེ་དུས་སྒང་ལ་ང་ལ་མི་གཅིག་ཐུག་སོང་། མི་དེ་གིས་ང་ལ་ཟུར་ལ་སྐད་བཏང་ནས། ངས་ལྕགས་སྤྲེལ་ལག་དེ་གི་པེ་ཤ་སྔོན་མ་ནས་ཕུལ་ཚར་ཡིན། ང་ལ་ཨ་ད་ག་ས་ཡང་བསྐྱར་ཅིག་འགྲིག་མ་སོང་། ཨ་ནི་ག་ཅིག་ལབ་སོང་། ད་ག་ད་མ་ད་ཁོ་འགྲིག་མ་མེད་པའི་སྐད་ཆ་ཅིག་བཤད་ཀྱི་འདུག་ད་ང་ཡུ་ཊུབ་ནང་བཤད་ཀྱི་ཡོད་རེད། ད་ཁོ་ང་ལ་རེ་བ་རྒྱབ་པའི་སྐད་ཆ་རེད་ཤག་ང་དཔེ་སྙིང་རྗེ་སོང་། ངས་ཡ་ཡ་ལེ། ཁྱེད་རང་གི་ཀོན་ཊེག་ནམ་བར་ཡོད་ན་ང་ལ་སྤྲད་ད་ལེ། ཨ་ནི་ཁོ་གིས་ང་ལ་ཟུར་ལ་འབྲེལ་བ་བྱས་ཡོད་ས་ཡོད། ང་དྲན་གྱི་མི་འདུག་མེ་སེན་ཇར་ལ་འབྲེལ་བ་བྱས་ཡོད་ན་ག་པར་འབྲེལ་བ་བྱས་ན་བྱས་རེད། ཨ་ནི་གཞུག་ས་ངེད་ཀྱི་སྤྱི་ཁང་གི་ད་ལྟ་ལྕགས་སྤྲེལ་ལག་དེ་དུས་བཞག་ངས་ད་ཁོ་རང་གི་མིང་ལ་ག་རེ་ཟ། འཇིགས་མེད་སེང་གེ་རེད་ཅིག་ལབ་ཀྱི་འདུག་འཇིགས་མེད་སེང་གེ་རེད་ག་རེ། ཕོ་གསར་ལོ་ཆུང་ཆུང་ཞིག་འདུག་ཕོ་གསར་ལོ་ད་ཁ་ལོ་འབྲིང་འབྲིང་འདྲ་བོ་ཞིག་འདུག་ཨ། སྐྲ་སུ་ལི་འདྲ་བོ་ཞིག་འོ་དེ་ལ་ངེད་ཀྱིས་འབྲེལ་བ་བྱས་ནས་ཨ་ནི་ཁོ་མི་དེ་གིས་དེ་འདྲ་ལབ་ཀྱི་འདུག་ད་ཅི་ང་ཡང་ཡོད་དུས་སྒང་ལ་མི་ཞིག་འདུག་ཨ། འོ་དེ་གིས་དེ་འདྲ་ལབ་ཀྱི་འདུག་ལབ་དུས་སྒང་ལ། ཨ་ལེ་འོ་ཁོ་ད་ག་རེ་ཟ། སྔོན་མ་གི་སྔོན་མ་ཕུལ་ཚར་ཡིན་ལབ་ཀྱི་འདུག་སྔོན་མ་ཕུལ་ཚར་ཡིན་ན་འོ་དེ་གི་ཀོ་པི་འཁྱེར་ཤོག་རི་སིཊ་འཁྱེར་ཤོག་ལབ་ནས་ང་ཚོ་དེ་ལབ་ཡིན་ས། ད་ག་འདྲ་མ་ཨེ་འདྲ་འདྲ་བོ་ཞིག་རེད། འདི་ལབ་ཚར་དུས་སྒང་ལ་ཨ་ནི་ངས་མི་དེ་ལ་འབྲེལ་བ་བྱས་ཡིན། ཁྱེད་རང་སྔོན་མ་སྤྲད་ཡིན་པས་ལབ། སྤྲད་ཡིན་ས། རི་སིཊ་ཡོད་པས་ལབ། རི་སིཊ་མེད་ས། རི་སིཊ་མེད་ན་ཨ་ནི་ང་ཚོ་ག་འདྲ་བྱས་ནས་ལས་ཀ་ལས་ཐུབ་ཀྱི་རེད་པ་ལབ། ཡང་མིན་ན་རི་སིཊ་དགོས་རེད། ཡང་མིན་ན་ཁྱེད་རང་གི་དེབ་ལ་ཨ་འདྲ་དམ་ཕྲུག་དགོས་ཀྱི་ཡོད་རེད་པ་ལབ། དེ་འདྲས་མེད་ནས་ཨ་ནི་ཁྱེད་རང་གིས་ངས་སྤྲད་ཡིན་ད་ངས་སྤྲད་ཡིན་ལབ་ནས་ཨ་འདྲ་བྱས་ནས་སྐྱོན་ཆ་ལབ་པ་ཡིན་ན། འདི་བྱས་ནས་ལབ་ཀྱི་ཡོད་རེད་ལབ། ཁྱེད་རང་གི་ངོས་ནས་ཁྱེད་རང་ག་རེ་བྱེད་ཐུབ་ཀྱི་འདུག་འདི་ལྟ། མི་ཕར་ཕྱོགས་ཀྱིས་བྱེད་ཀྱི་མི་འདུག་མ་ལབ། མི་ཕར་ཕྱོགས་ཀྱིས་བྱེད་ན་ཅི་མ་བྱེད་ན་མ་བྱེད་ཁྱད་པར་འགྲོ་གི་མ་རེད། ངས་ཁ་སང་ཁྱེད་རང་ཚོ་ལབ་སོང་བ། ངས་ཀྱི་དེ་བ་ལ་ཁྲིམས་ལ་སྐད་བཞག་ཡག་དགོས་ཡ་ཚོ་ཁྲིམས་ལ་སྐད་བཞག་ཡོད། ཁོ་རང་ཚོ་གིས་བྱེད་ན་ཅི་མ་བྱེད་ན་མ་བྱེད་ངས་བྱེད་ཡོད་རེད་ད། སང་ཉིན་གནངས་ཉིན་ཅིག་བྱས་ཡིན་པས་ལབ་ན་ཡ་བྱས་ཡིན་ལབ་འདི། ཚེས་གྲངས་འདི་འདྲ་འདི་འདྲ་ལ་སྤྲད་ཡིན་ན་འདི་འདི་འདྲ་འདི་འདྲ་ལ་སྤྲད་ཡིན་ལབ་ལབ་ཡ་ཡོད་རེད། འོ་དེ་འདྲའི་གི་ལབ་ཡ་ཅིག་ཡོད་པ་ཡིན་ན་ཨ་ནི་ཁྲིམས་ལ་གཏུག་ན་གཏུག་རིན་ཆོག་པ་རེད། ཨ་ནི་སྤྱི་ཚོགས་ནང་ལ་བཤད་པ་ཡིན་ན་བཤད་རིན་ཆོག་པ་རེད། དེ་འདྲའི་མེད་པ་ཡིན་ན་ཨ་ནི་རྙོག་དྲ་རྐྱང་རྐྱང་རྙོག་དྲ་རྐྱང་རྐྱང་བཤད་ནས་ད་དངོས་གནས། ག་ལབ་དགོས་རེད། འཇིག་རྟེན་འདི་འཁོར་བ་ནང་ལོགས་ལ་སླེབས་ནས་ཨ་ནི་ཁྱེད་རང་ག་ལབ་དགོས་རེད། མི་དང་མི་ཆགས་ནས་ཕར་ཡག་པོ་ཅིག་བྱེད་ཐུབ་ཡས་ཀྱི་ཀོན་ཊི་བིའུཊ་བྱེད་ཡ་ལ་ཨ་ནི་ང་ཚོ་བཤད་སྲིད་ཡོད། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ནི། ཨ་ནི་ཕན་ཡས་ཐོགས་ཐུབ་ཀྱི་ཡོད་མ་རེད། གནོད་རྐྱང་རྐྱང་སྐྱེལ་བ་ཡིན་ན་ཕན་ཐོགས་ཀྱི་འདུག་གས་ལབ་ཡ་སྐད་ཆ་ཅིག་ཆགས་ཀྱི་འདུག་ཨ། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་དུས་སྒང་ལ་ང་ཚོ་དེ་ཚོ་གང་ག་ལ་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། ཨོ་ཁེ། ངས་འོ་དེ་སྒྲུང་ཅིག་ལབ་ཡ། འདི་དང་མཉམ་དུ་ཁྱེད་རང་ཚོ་ད་ཅེ་ནལ་ནང་ལོགས་ལ་ཨ་ནི་ཅེ་ནལ་འདི་ལ་དཔེ་ཡག་པོ་སྟོན་གྱི་འདུག་ལབ་ནི། ཅེ་ནལ་འདི་དང་འདི་ལབ་ནི་ཁྱེད་རང་ཚོ་གི་འགྲན་བསྡུར་གྱི་རྣམ་པ་བྱེད་ཀྱི་འདུག་བ། ཁ་སང་ངས་ཨ་ཅག་རྒྱ་རི་སྒྲོལ་མ་གི་བི་ཌི་ཡོ་ཆུང་ཆུང་ཞིག་ངས་ཁྱོད་རང་ཚོ་ལ་པི་ལེ་བྱས་སོང་བ། དེ་ནང་ལོགས་ལ་ཨ་ཅག་རྒྱ་རི་སྒྲོལ་མ་ག་རེ་ལབ་ཀྱི་འདུག་དོ་བདག་ཁོ་རང་གིས་ག་རེ་བཤད་ཀྱི་འདུག་དེ་ཁོ་རང་རྩ་ནས་ཉན་ཐུབ་ནས་ང་རང་ཚོ་གིས་དེ་ལ་བསམ་བློ་ཅིག་བཏང་ཐུབ་ན། ཨ་ནི་ཡག་པོ་འདུག་བ། དེ་མེད་ན་ཅིག་བཤད་བསྡད་པ་དེ་ལས་འགྲིག་གི་མི་འདུག་དེ་སྒང་ལ་བཤད་པ་སྒང་ལ་བཤད་པ་བཤད་པ་སྒང་ལ་བཤད་པ་བརྒྱབ་པ་ཡིན་ན་དེ་འདྲའི་བཤད་པ་བརྒྱབ་ན་བཤད་པ་རྫོགས་ཡ་ཡོད་མ་རེད། ལ་ཡ་ལ་ང་ཚོ་འབའ་ར་སྒང་གི་མི་ལབ་ཡོད་རེད་དེ། འབའ་ར་སྒང་གི་མི་དེ་ཅིག་བཤད་ནས་ཨེ་པི་སོ་ཌི་ཉི་མ་རེ་རེ་ལ་ཨེ་པི་སོ་ཌི་བཟོ་ནས་མི་མང་གང་ག་རེ་རེ་གཉིས་གཉིས་བང་བསྒྲིགས་བསྡད་ནས་ལའིན་ལ་བང་བསྒྲིགས་བསྡད་ནས་བཤད་པ་ཡིན་ན་བཤད་ནས་རྫོགས་ཡ་ཡོད་མ་རེད། ཡིན་ནའི་ང་ཚོ་གི་སྤྱི་ཚོགས་ལ་བདག་པོ་རྒྱག་དགོས་བཟོ་ཐབས་བྱེད་དགོས་ལབ་ཡ་གི་དུས་ཚོད་ཅིག་ཡོད་རེད་བ། ཕྱོགས་གཅིག་ནས་རྫོགས་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་ང་ཚོ་དེ་ཅ་ཅ་ཉན་ཉན་མང་པོ་བཤད་པ་ལས་དེ་ལས་ང་ཚོ་ག་འདྲ་བཟོ་ཐབས་བྱེད་མཁན་གྱི་ཨའི་ཌི་ཡ་སི་ཁྱེར་འོང་ག་ལབ་ཡ་དེ་འོ་དེ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བཞིན་འགྲིག་གི་མི་འདུག་རྐྱང་རྐྱང་བཤད་པ་ཡིན་ན་འགྲིག་གི་མེད་པ་ད་ཚང་མ་ལ་བཤད་ཡོད་རེད། ཨ་ནི་མང་ཆེ་ཞིག་ད་ར་ཀོ་ལི་ཕའི་ཌི་འགྲིག་གི་མི་འདུག་ཀོ་ལི་ཕའི་ཌི་ཡོད་རེད་ད། ཌིས་ཀོ་ལི་ཕའི་ཌི་དང་ཀོ་ལི་ཕའི་ཌི་ལབ་ཀྱི་ཡོད་རེད། དེ་ཁོ་གི་རྙོག་དྲ་བཤད་པ་དེ་བཤད་རིན་ཆོག་ཤག་དང་ཆོག་མི་འདུག་ལབ་ཀྱི་ཡོད། དེ་འདྲས་བྱས་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་རྙོག་དྲ་བཤད་རིན་ཆོག་འདུག་ཆོག་མི་འདུག་ལབ་ཡ་དེ་འདྲས་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་ངེད་ཀྱི་སྒྲུང་བཤད་ཀྱི་རེད། མི་དེ་ལ་ཨ་ནི་རི་སིཊ་ཡོད་པས་ལབ་ན་རི་སིཊ་མེད། དེབ་ནང་ལ་དམ་ཕྲུག་ཡས་མི་འདུག་ལབ་དུས་སྒང་ལ་ཁྱེད་རང་ལ་པེ་ཤག་སྦ་གི་ནི་སོ་སོ་སྦ་གི་ནི་པེ་ཤག་འདུག་སྤྲད་པ་རེད། སྤྲད་ནི་དེབ་ལ་དམ་ཕྲུག་ཞུ་ག་ཕྱིན་པ་རེད་དེ། པེ་ཤག་གཅིག་པུ་སྤྲད་ནི་དེབ་དེ་བད་ཁོ་རང་མིག་ཁོ་རང་མ་བལྟས་ནས་འདྲས་བྱས་ནས་ཡོང་ནི་དམ་ཕྲུག་ཁོ་རང་མི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས། ད་ག་རང་ལ་པེ་ཤག་སྤྲད་ཚར་བ་ཅིག་ལ་ཁྱེད་རང་གི་ད་རིང་གི་དམ་ཕྲུག་ག་པར། ཨ་ནི་ཚེས་གྲངས་ག་པར་འདུག་ཏག་ཏག་ཏག་ཨ་ནི་ཏག་ཏག་ཚང་འདུག་བསམ་ན་པེ་ཀིང་བྱེད། ཨ་ནི་བེག་ནང་བླུགས་ནང་ལོགས་སླེབས། ཨ་ནི་མཇུག་མ་དེ་ལ་ངས་པེ་ཤག་སྤྲད་ཡིན་པ་དེ་དམ་ཕྲུག་འདུག་བ། ཚེས་གྲངས་སྐོར་འདུག་བ། དེ་ང་ལ་རི་སིཊ་ཡོད་བ་ལབ་ན་ཨ་ནི་ལབ་རིན་ཆོག་ཡོད་རེད། ཡིན་ནོ། གཞན་མེད་ན་དེ་འདྲའི་རྙོག་དྲ་བཤད་བསྡད་པ་ཡིན་ན་རྙོག་དྲ་བཤད་རྫོགས་ཡ་ཡོད་མ་རེད། མི་མང་གང་ཆེན་མི་འདུག་ང་ད་དངོས་གནས་ཧ་ལས་ཀྱི་འདུག་སྤྱི་ཚོགས་ནང་ལ་མི་ཁ་ཤས་འདྲི་འདུག་ད་ང་ཚོ་སྔོན་མ་སྔོན་མ་ཀ་བ་སྔོན་མ་གི་སྤྱི་ཚོགས་རྙིང་པ་གི་པཱ་ལགས་ཨ་མ་ལགས་དེ་ཚོ་ཡིན་པ་ཡིན་ན་ངས་པེ་ཤག་སྤྲད་ཡིན་དེ་ཁོང་གིས་ང་ལ་དེ་དམ་ཕྲུག་སྤྲད་མ་སོང་། ཁོ་ང་ལ་རྒྱུག་ད་ག་རང་ལབ་སོང་ལབ་ན་ཡིད་ཆེས་ཡ་རེད། ད་སྙིང་རྗེ་སྤྱི་ཚོགས་རྙིང་པ་ལ་རེད། མི་ཁ་ཤས་སློབ་སྦྱོང་ཤེས་ཀྱི་ཡོད་མ་རེད་ལབ་ན་ཡི་གེ་གང་གཅིག་མ་བིན་བྱས་ཡིན་ས་རེད་ལབ་ཡ་ཅག་ད་ལྟ་གི་འཛམ་བུ་གླིང་ལ་ད་རིང་གི་ཉིན་མོ་ལ་དེ་འདྲ་བཤད་པ་ཡིན་ན་སྣང་བ་འགྲིག་རེད་པས། སྣང་བ་འགྲིག་མ་རེད་བ། འདི་བྱས་ནས་མི་ཕར་ཕྱོགས་འདི་ག་འདྲས་ཡོད་ན་ཡོད། ཁོ་ཡག་པོ་ཡོད་ན་ཡོད། སྡུག་ཅག་ཡོད་ན་ཡོད། ལས་ཀ་ལས་མཁན་འདི་རེད་བ། སོ་སོ་ཡག་པོ་ཆགས་དགོས་ཀྱི་རེད། སོ་སོ་ཡག་པོ་ལབ་དུས་སྒང་ལ་སེམས་ཡག་པོ་ལབ་དགོས་མ་རེད་ད། སོ་སོ་དོན་སྙིང་པོ་དང་ཏག་ཏག་འགྲོ་དགོས་མཁན་ཅིག་ཆགས་དགོས་རེད། ཨོ་ང་དེབ་ཀྱི་ལག་དེབ་དཔྱ་ཁྲལ་ལག་དེབ་ཕུལ་ག་ལེན་ཡོང་རེད། དཔྱ་ཁྲལ་ལག་དེབ་ཕུལ་ཚར་རྗེས་ལ་ངས་པེ་ཤག་དེ་100་དང་སམ་ཐིང་ཕུལ་སོང་། ད་ང་ལ་དེ་དམ་ཕྲུག་རག་སོང་ཨ། ཚེས་གྲངས་དང་སྐོར་འདུག་ཨ། ད་འདི་ལ་ནི་ཨ་ནི་འདུག་སེ་བདག་པོ་རྒྱག་ནས་ཡོང་དགོས་རེད། སོ་སོ་གི་ངོས་ནས་འཐུས་ཤོར་ཤོར་ཨ་ནི་ཕ་གི་ལ་ཕ་གི་དཔྱ་ཁྲལ་ལག་དེབ་སྡུག་བསྔལ་དེ་སྙིང་རྗེ་མི་གཅིག་གིས། ཁྱེད་རང་སླེབས་སོང་ལབ་ནས་ཁྱེད་རང་ལ་དྲན་པ་གསོས་ཀྱི་མ་རེད། ག་དུས་སླེབས་སོང་ལབ་ན་ཧ་གོ་མ་སོང་། ཨན་ལེས་ཁྱེད་རང་གིས་ཅིག་ཁྱད་མཚར་ཅིག་བྱས་ཡོད་ན་མ་གཏོགས། ད་ཁྱེད་རང་ཕ་གི་ལ་སླེབས་ན། ཨ་ནི་ཕ་གི་ལ་སྨན་ཁང་ལ་སྐྱེལ་དགོས་ཡ་གི་སྐད་ཆ་ཅིག་ཆགས་ན་མ་གཏོགས། ཨ་ནི་ཨོ་ཡིན་པ་ཡིན་པ་མི་ཅིག་ན་སོང་བ་ལབ་ནས་ལམ་སང་ཧ་གོ་གི་རེད་མ་གཏོགས། གཞན་མི་དང་མི་རེད། མི་གང་ག་བང་བསྒྲིགས་བསྡད་ཡོད་རེད། གཅིག་པ་གཅིག་པ་འདྲ་བོ་མཐོང་གི་ཡོད་རེད། གང་ག་དཔྱ་ཁྲལ་ལག་དེབ་སྡུག་གི་རྐྱང་རྐྱང་སླེབས་ཀྱི་ཡོད་རེད། སུ་ཡིན་སུ་མིན་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་ཚོ་གིས་སོ་སོ་གི་ངོས་ནས་ང་གཅིག་པུ་མིན་ད། ང་དང་ང་འདྲ་བོ་མང་པོ་ཅིག་བང་བསྒྲིགས་བསྡད་འདུག་ཨ། གང་ག་དཔྱ་ཁྲལ་ལག་དེབ་སྡུག་ག་སླེབས་པ་རེད། ང་པེ་ཤག་སྤྲད་ག་པེ་ཤག་ཕུལ་ག་སླེབས་པ་རེད་དེ། པེ་ཤག་ཕུལ་ཚར་བའི་རྗེས་ལ་ངེད་ཀྱི་ཚུར་སྒང་ལ་སོ་སོ་གི་དེབ་སྒང་ལ་ངེད་ཀྱི་དམ་ཕྲུག་བཀོད་འདུག་མི་འདུག་ང་རང་གི་ལས་ཀ་ནས་འཐུས་ཤོར་ཤོར་འདུག་མི་འདུག་ང་ད་རིང་འདི་ནས་མར་དཔྱ་ཁྲལ་ལག་དེབ་སྡུག་ག་སླེབས་པ་རེད་དེ། དེ་ནས་མར་ཐོན་ནས་ནང་ལ་སླེབས་སླེབས་བར་དུ་དེ་བུ་ལ་ང་གི་ལས་ཀ་བྱེད་ག་ཡོང་རྒྱུ་དེ་ལས་ཀ་དེ་སྤུས་དག་པོ་ཡག་པོ་བྱས་འདུག་མི་འདུག་སྤུས་དག་པོ། སྤུས་དག་པོ་ཡག་པོ་བྱས་འདུག་མི་འདུག་འདི་སྒང་དོ་སྣང་བྱེད་ཡ་གལ་ཆེན་པོ་རེད། དེ་འདྲ་བྱས་ན་མི་ལ་ཡ་ལ་རྐྱང་རྐྱང་ཚུགས་བསྡད་པ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད། སྔ་ཕྱི་ཅིག་རེད་མ་གཏོགས་ལས་རྒྱུ་འབྲས་ལབ་དེ་ཡོད་རེད་ད། ཁ་གི་ད་ག་ཚོད་བཤད་ཡིན་ལབ་ན་མི་གཅིག་གི་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད་ད། མི་གཅིག་གི་མིང་ཆད་རག་གི་ཡོད་རེད། དང་བླངས་དོན་ནི་རྐུབ་བཀྱག་སྒང་ལ་ལང་ཀ་སླེབས་ཀྱི་ཡོད་རེད། དེ་འདྲའི་གི་མི་ལ་ཨ་ནི་ཁྱེད་རང་ཚོ་གི་ཁ་མ་རྒྱབ་མཛུབ་གུ་བཙུགས་བྱས་པ་ཡིན་ན་སྙིང་རྗེ་གི་རེད་བ། སྙིང་རྗེ་ད་ཁྱེད་རང་ཚོ་ལ་སྙིང་ཡོད་ན་སྙིང་རྗེ་གི་རེད་བ། གཞན་མེད་ན་ལས་རྒྱུ་འབྲས་ལབ་ནི་ཡོད་རེད་ད། དེ་ག་གཅིག་པུ་ཚད་གི་མ་རེད། སོ་སོ་ལ་ལས་ཀ་ག་རེ་བྱས་སོང་ནས་ལམ་འགྲོ་འགྱུར་གི་མི་འདུག་བ། མི་ལ་དོན་དག་མེད་ས་ལ་ཁ་མ་རྒྱག་རྒྱག་ཉེས་ཀྱི་ཨ་ནི་ལམ་འགྲོ་འགྱུར་གི་ཡོད་མ་རེད། དེ་བྱས་ནས་མི་ཁ་ཤས་ཀྱི་ཁ་ནས་སྐད་ཆ་ཡག་པོ་ཐོན་གི་ཁོ་རང་མི་འདུག་བ། ག་ལབ་ན། མི་ལ་སེམས་པ་ནག་པོ་རྐྱང་རྐྱང་བྱེད་བྱེད་ཉེས། མི་ལ་སྡུག་རུས་ངན་ཚད་བཤད་བཤད་ཉེས་ཀྱི་ད། སོ་སོ་གི་སྒང་ལ་སྐད་ཆ་ཅིག་བཤད་པ་ཡིན་ནའི་སྐད་ཆ་ཚིག་ཡག་ག་ཅིག་ཐོན་གི་ཡོད་མ་རེད། ག་ལ་དེ་ག་རེ་ཆགས་པ་ལབ་ན་གྱོང་ལབ་ནས་ལས་སྦྱོར། གྱོང་འགྲོ་གི་ཡོད་རེད། དེ་བྱས་ནས་ང་ཚོ་ཆུང་ཆུང་སྒང་ནས་སྒྲིག་འཛུགས་ལབ་ཞིག་འདུག་ཨ། སློབ་གྲྭ་གི་སྒྲིག་འཛུགས། ཨ་ནི་ནང་ལོགས་ལ་ཕ་མ་གི་སྤུ་གུ་ལ་སྒྲིག་འཛུགས་བསླབ་ལབ་ཡ་ཅིག་དེ་སྒྲིག་འཛུགས་དེ་བསླབ་དགོས་ཡ་གི་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། ང་ཚོ་སློབ་གྲྭ་ལ་འགྲོ་བ་ཡིན་ནའི་ང་ཚོ་གི་སློབ་གྲྭ་གི་སྒྲིག་ཆས་དེ་ཚོ་ག་ས་ཊའི་དམར་པོ། ཨ་ནི་སུ་ཊར་ལྗང་གུ། ཇ་མ་དེ་ཨ་ནི་པུས་མོ་དང་པུས་མོ་གི་ག་ས་ཉབ་རིས་ཀྱི་པ་ར་ཙི་བར་དོ་ལབ་ཡ་དེ་རྐང་བཙུགས་ནས་ག་རེ་བྱས་ནས་ལབ་ཀྱི་ཡོད་རེད། གང་ག་གཅིག་པ་མཐོང་སོང་ན་དབྱེ་འབྱེད་ཡོང་གི་མ་རེད། ཧ་གོ་སོང་། གང་ག་གཅིག་པ་མཐོང་སོང་ན་གང་ག་གཅིག་པ་གི་འདུ་ཤེས་ལ་སླེབས་འགྲོ་གི་རེད། ཧ་གོ་སོང་། ཨ་ནི་ག་ལབ་དགོས་རེད། སློབ་གྲྭ་ལ་འགྲོ་ཡ་ལབ་ཡ་དེ་ཨ་ནི་ཡང་ང་ད་རིང་ག་རེ་གོན་དགོས་འདུག་ལབ་ནས་བསམ་བློ་བཏང་བསྡད་དགོས་མོ་མོ་བ་བྱས། འདི་ད་ཡིན་ག་རོ་ཨ་ལས་ཇོ། སློབ་གྲྭ་གི་སྒྲིག་ཆས་ཆ་གཉིས་ཙམ་ཡོད་དེ། གཅིག་བཙོག་པ་ཆགས་པའི་སྐབས་ལ་གཞན་པ་གཙང་མ་དེ་གོན་ཡ་རེད། གཙང་མ་བཙོག་པ་དེ་བཀྲུས་ཤོག་པ་ར་ལ་གཙང་མ་དེ་གོན་ཡ་རེད་ལབ་ནས་ད་ག་རང་འགྲོ་བསྡད་རེད། དེ་བྱས་ནས་ང་ཚོ་ཞེ་དྲག་ཞེ་དྲག་ཨེ་ཕར་ཊི་བླུག་དགོས་ཀྱི་ཡོད་མ་རེད་དེ། རང་དབང་མེད་པའི་གི་ཆགས་དགོས། ད་རིང་དགོང་དག་ཆགས་སོང་ད་སང་ཉིན་ཞོགས་ཀས་ཆགས་སོང་ན་ཉི་མ་ཤར་གི་རེད་ལབ་འདྲ་བོ་ཅིག་དེ་འདྲའི་གི་ང་ཚོ་ལ་སྒྲིག་འཛུགས་ཅིག་སོ་སོ་ལ་བྱུང་ནས་སླེབས་ཡོད་ན་ཨ་ནི། བཟང་སྤྱོད་འདྲ་བོ་ཅིག་ང་རང་ཚོ་ལ་འདུག་སེ་བྱས་ནས་སླེབས་ཡོད་ན་དེ་ཡིན་ག་རེད་བ་ལབ་ཡ་ཅིག་ཆགས་འགྲོ་གི་རེད་བ། གཞན་མེད་ན། ཨ་ནི་དེ་ཕ་མ་གི་སྤུ་གུ་ལ་སྒྲིག་འཛུགས་མ་བསླབ། ནང་ལ་སྒྲིག་འཛུགས་མ་བསླབ། སློབ་གྲྭ་ལ་འགྲོ་དུས་སྒང་ལ་སྒྲིག་འཛུགས་མ་འཁྱེར་བྱེད་དུས་སྒང་ལ། ཨ་ནི་ང་ཚོ་སློབ་གྲྭ་དེ་བ་ལ་དགེ་རྒན་གྱིས་ཨ་ནི་བུ་མོ་ཁ་ཤས་ཤིག་ཟུར་ལ་བླང་གི་འདུག་བ། ཁྱོད་རང་ཇ་མ་འཐུང་དྲགས་ཤག་ཁྱོད་རང་ཇ་མོ་ཇ་དེ་འཐུང་དྲགས་ཤག་བླང་གི་འདུག་བ། མོ་ཇ་དེ་གང་ག་ཕ་གིའི་ཉབ་རི་བར་དུ་ཡར་འཐེན་དགོས་ཀྱི་ཡོད། ཇ་མ་དེའི་བར་ལ་དགོས་ཀྱི་ཡོད། ཁྱོད་རང་གི་སྟོད་ཐུང་འདི་དཀར་པོ་མི་འདུག་སེར་པོ་འདུག་ལབ་འགྲོ། ག་ལ་སྤུ་གུ་ཁ་ཤས་ཏོག་ཙམ་ཡུ་ནིག་འདུག་དོན་ཡ་ཅིག་ཐབས་ཤེས་བྱེད་ཀྱི་འདུག་བ། དེ་འདྲས་ཡིན་དུས་གང་ལ་ཨ་ནི་དགེ་རྒན་གྱིས་ཟུར་ལ་བླངས་ནས་ཁྱེད་རང་གི་སྒྲིག་ཆས་ཀྱི་ཨ་ནི་སྒྲིག་འཛུགས་བ་ལ་བབ་ཀྱི་མི་འདུག་ལབ་ནས་ཕར་ཟུར་ལ་བླངས་ཡ་འགྲོ། དེ་གང་ག་བྱེད་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་ཨ་ནི་ག་ལབ་དགོས་རེད། གཞན་དང་མ་འདྲ་བ་བྱེད་ཀྱི་དུས་གང་ལ་ཨ་ནི་དཀའ་ངལ་དེ་དང་དེ་ལ་འཕྲད་ཀྱི་ཡོད་རེད། དེ་བྱས་ནས་ཕྱོགས་གཅིག་ནས་སོ་སོ་གི་བསམ་བློ་མ་འདྲ་གཞན་དང་མ་འདྲ་བ་ཅིག་བཏང་དགོས་ཀྱི་ཡོད་རེད། འདྲ་འདྲ་གི་ནས་མ་འདྲ་བ་ཅིག་ཐོན་དགོས་ཀྱི་ཡོད་རེད། དེ་ག་པར་ཐོན་དགོས་ཀྱི་ཡོད་རེད་ལབ་དུས་གང་ལ་དེ་སོ་སོ་གི་རིག་པ་བསྒྲིམས་ནས། ད་གཞན་པ་གི་གང་ག་གི་ཨེ་འདྲས་འདྲ་བོ་ཅིག་ལ་བསྡད་ཀྱི་འདུག་ན་དེ་ལས་ཡག་ཙམ་ཐོན་ནས་ཨ་ནི་གཞན་དང་མ་འདྲ་བ་གི་ཀླད་པ་སྒྲིམ་ཡ་ཡོད། ཨ་ནི་དེ་མང་མོས་ལ་ཕན་གྱི་ཡོད། སྤྱི་པ་ལ་ཕན་གྱི་ཡོད་ལབ་ན་ཨ་ནི་འདྲ་འདྲ་གི་ནས་མ་འདྲ་ཐོན་ཤོག་ཨ་ལབ་དེ་འོ་དེ་ལབ་པ་རེད། དེ་མ་གཏོགས་མི་དེ་སོ་སོ་གི་ག་ལབ་དགོས་རེད། སྒྲིག་འཛུགས་ཅིག་མ་འཁྱེར། སྒྲིག་འཛུགས་ཅིག་མ་ཟིན། ཨ་ནི་ར་ལངས་བྱ་ལངས་གང་བྱུང་མ་བྱུང་བྱས། ཨ་ནི་སྤྱི་ཚོགས་ནང་ལ་ང་ལ་ལབ་མཁན་ཅི་ཡང་མི་འདུག་ལབ་ནས་ཁ་ཤས་ལ་རྐང་བཙུགས་ལག་པ་ཡང་འཐམ་གྱི་ཡོད་མ་རེད། ཁ་ལ་བཙོག་སྟེང་བཙོག་དྲགས་ནས། པད་ཁོ་རང་ཚོར་སྟེང་ཚོར་དྲགས་ནས་ལག་པ་ཡང་འཐམ་གྱི་ཡོད་མ་རེད། ད་དེ་འདྲའི་འདྲ་བོ་གི་བཙོག་པ་གད་སྙིགས་འདྲ་བོ་དེ་ཚོ་ལ་ཁ་ཤས་ཀྱིས་ཡང་སྙིང་རྗེ་བྱས་ནས་སྙིང་རྗེ་ལབ་ནས་ལག་པ་ཟིན། ཨ་ནི་སྐད་ཆ་འདི་གི་སྒང་ལ་ཡང་འགྲེལ་བཤད་བརྒྱབ། ཨ་ནི་བྱམས་པ་སྒོམ་བྱས་ནས་འདི་གི་དེ་མི་ཅིག་རེད་ད། ང་ཚོ་དེ་གཅིག་པ་རེད་ད། ཁོ་གི་དཀའ་ངལ་དེ་འདྲ་ཅིག་འདུག་ཨ་ལབ་ནས་ང་ཚོ་གི་བཤད་རོགས་བྱས་ནས་ང་ཚོ་གི་འདི་ལ་ང་རང་ཚོ་གི་ཁོ་འགྲིག་མི་འདུག་ནས་ཁྱེད་རང་དེ་ལ་ནོར་འདུག་ལབ་ནས་ལབ་དུས་སྒང་ལ་ཡང་ཁ་ཤས་ཀྱིས་སྤྱོད་པ་བཙོག་ནས་ཨ་མ་རེད་ང་དྲང་པོ་ཡིན་ལབ་ནས་ཨ་ནི་པད་ཁོ་རང་ཨུ་ཚུགས་རྒྱག་གི་འདུག་ཨ། འོ་དེ་ཚོ་དེ་ཧ་གོ་དགོས་རེད་ད། སྤྱི་ཚོགས་ནང་ལ་ཁྱེད་རང་ཚོ་འདི་གྲངས་ཀྱི་དེ་ཚོ་ལ་མང་ཆེ་ཅིག་ལ་ཡ་བྱེད་མཁན་ཡོད་མ་རེད། ཁ་ཅིག་གིས་ཡ་བྱེད་ནི་བྱམས་པ་སྒོམ་སྙིང་རྗེ་སྒོམ་བྱས་ནས་དེ་ང་ཚོ་སྤྱི་ཚོགས་ནང་གི་མི་ཅིག་རེད། དེ་སྤྱི་ཚོགས་ནང་གི་བེ་ཏྲག་ཅིག་རེད་ལ་མཉམ་དུ་ཁྲིད་ཡོང་གི་ཡོང་གི་ལ། ཡང་དེ་རོགས་པ་བྱེད་མཁན་དེ་ལ་ཨ་ནི་རོགས་པ་བྱེད་རིན་བྱས་ནི་ལ་ནི་ལབ་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་ཤས་ནི་མི་པད་ཁོ་རང་རོགས་པ་བྱེད་ཡིན་གྱི་རྣམ་པ་ལ་སྐད་ཆ་གནས་སྟངས་ཅིག་མགོ་ཚོས་ཀྱི་ཡོད་མ་རེད། རོགས་པ་བྱེད་ག་ཡོང་ཡིན་ལ་ག་རེ་བྱེད་ལབ་ན་སྙིང་རྗེ་ཁོ་ལ་ཁོ་མང་པོ་ཅིག་གིས་གནོད་པ་རྒྱག་གི་འདུག་ལབ་ཡ་ཆོག་ཁོ་མང་པོ་ཅིག་གིས་གནོད་པ་ག་རེ་བྱེད་ནི་རྒྱག་གི་འདུག་དེ་མགོ་ཚོས་ཀྱི་ཡོད་རེད། མི་གཅིག་དང་མི་10་ལངས་འདུག་ལབ་ནི་མ་རེད་ད། ང་གཅིག་ལ་ངན་པ་ལབ་སོང་ངན་པ་ལབ་འདྲེ་བྱེད་མཁན་དེ་ག་རེ་རྩ་དར་པ་དར་ཨ་ནུ་ཐང་དང་དེ་ག་རེ་གཏོར་མ་གཏམ་ཚེ་ལུང་རྟོགས་དང་དེ་ཚོ་གི་བརྙས་བཅོས་བཤད་ཀྱི་འདུག་ལབ་ནི་ཁྱེད་ཚོ་ང་ལ་རྒྱབ་སྐྱོར་ལངས་ཡ་གཅིག་པོ་མ་རེད། ཁྱེད་ཚོ་ངེད་ཀྱི་བཤད་བསྡད་སྐད་ཆ་དེ་ལ་དོན་དག་བཟོ་གི་འདུག་བཟོ་གི་མི་འདུག་ཁོ་ཚོ་གི་བཤད་བསྡད་དེ་ལ་དོན་དག་བཟོ་གི་འདུག་བཟོ་གི་མི་འདུག་དེ་གང་ག་མགོ་ཚོས་ནི་ཨ་ནི་ལས་ཡ་རེད། ཨོ་ང་ཡི་གཏོར་མ་ལ་དགའ་གི་མི་འདུག་ང་ཡི་ལུང་རྟོགས་ལ་དགའ་གི་མི་འདུག་ད་ང་ཆོས་སྐྱིད་ལ་རྒྱབ་སྐྱོར་བྱེད་ཀྱི་ལབ་ནི་སླེབས་པ་ཡིན་ན་ཕན་ཐོགས་མ་རེད། ཧ་གོ་སོང་། འོང་འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ལ་ཕན་པ་བཤད་ཀྱི་འདུག་གནོད་པ་བཤད་ཀྱི་འདུག་དེ་ཚོ་མགོ་ཚོས་ནི་སླེབས་པ་ཡིན་ན་ཨ་ནི་སླེབས་པ་རེད། ཨ་ནི་ང་དང་ང་འདྲ་བོ་དེ་ཚོ་ངས་ཉི་མ་དང་པོ་ནས་རྐང་བཙུགས་ནས་ངེད་ཀྱི་ལའིཀ་བིའུ་སབ་སི་ཀ་རའིབ་སབ་སི་ཀ་རིབ་ཤན་ལབ་ཡ་འདྲ་བོ་དེ་འདྲ་མེད་ན་བཟོ་མི་འོང་ན་བསམ་ནས་ངེད་ཀྱི་ལུང་རྟོགས་ལ་རེ་བ་བརྒྱབ་པ་རེད། གཏོར་མ་ལ་རེ་བ་བརྒྱབ་པ་རེད། གཏམ་ཚེ་ལ་རེ་བ་བརྒྱབ་པ་རེད། ཁོང་ཚོ་གིས་ངའི་སྐད་ཆ་ལ་མཐོང་ཆུང་བྱས་ནས་ག་ལ་ན་ཁོང་ཚོ་ལ་ལའིཀ་བིའུ་སབ་སི་ཀ་རའིབ་ཤེར་བིའུ་ཡོད་ལ་རེ་ངོམ་ནས་ཁོ་རང་ཚོ་ག་རེ་བཤད་བཤད་རེད་བསམ་ནས་ཁོ་རང་ཚོ་གིས་ངའི་སྐད་ཆ་དེ་བདག་པོ་ཡག་པོ་བྱས་ནས་མ་བརྒྱབ་པ་བྱས་དེ་ལ་ཕིན་ཅི་ཀོ་ལོ་ཅིག་བྱས། ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ནག་པོ་ཅིག་འཁྲབ་ནས་སྤྱི་ཚོགས་དེ་ད་གཏང་ག་ལས་དུས་གང་ལ་ང་ཡང་ནད་མ་ཁྱོ་ངས་ཀྱི་སྤྱི་ཚོགས་དྲ་རྒྱ་ནས་བཤད་དེ་ད་དུང་ཡིན་ནའི་ངས་ཀྱི་ཡུ་ཊུབ་ཆེ་ནལ་བཟོ་ཡ་ཤེས་ཀྱི་མེད། དྲང་པོ་བཤད་ན་བཟོ་ཡ་ཤེས་ཀྱི་མེད། བཟོ་ཡ་གི་བསམ་ཚུལ་ཡང་མེད། ཡིན་ནའི་ཟུར་ལ་ང་ལ་སྤུ་གུ་ཅིག་གི་སྙིང་རྗེ་ཨ་ཅག་ཁྱེད་རང་གི་བཤད་དེ་ཡ་དེ་ང་ཚོ་སྤྱི་ཚོགས་ལ་ཕན་པའི་ཅིག་རེད། ངས་དེ་འདྲས་ཅིག་བཟོས་ཡོད། ཨ་ཅག་ཁྱོད་རང་ལ་ཕན་ན་ཉག་ལབ་ནས་ང་ལ་བཙན་བྱོལ་བོད་དྲ་ལ་ནས་བཟོས་ནས་སྤྲད་པ་རེད། ད་བཙན་བྱོལ་བོད་དྲ་ལ་ནས་བཟོས་ནས་སྤྲད་རྒྱུ་དེ་གང་ལ་ངས་ཀྱི་བཤད་ཀྱི་ཡོད་རེད་བཤད་ཀྱི་ཡོད་རེད་བཤད་ཀྱི་ཡོད་རེད། མི་གཅིག་གི་དུས་ཚོད་བཏང་གི་ཡོད་རེད་ད་མི་མང་། ད་ད་རིང་གི་ཉིན་མོ་ལ་ཊི་བེ་ཊན་བཙན་བྱོལ་བོད་དྲ་ལབ་ནས་ཡོད་རེད། ཨ་ནི་ཊི་བེ་ཊན་ཊོག་ལབ་ནས་ཡོད་རེད། ཁོ་རང་ཚོ་གཉིས་ཀྱིས་བླུག་གི་ཡོད་རེད། ད་ཁོ་རང་ཚོ་གཉིས་སུ་ཡིན་སུ་མིན་ང་ཧ་གོ་གི་ཡོད་མ་རེད། ད་འདི་ཨ་ནི་ཧ་གོ་དགོས་ཡ་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་ཕན་ན་འགྲིག་གི་ཡོད་རེད། མི་ཁ་ཤས་ཀྱིས་རོགས་པ་འདུག་སེ་བྱེད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་ཁ་སང་ང་འདི་མིང་འདི་བོད་མི་འགྲོ་སོང་ཡང་ངས་ཁྱེད་རང་ལ་སྐྱོན་འཛུགས་མེད་དེ་ཡིན་ན་ཡང་། ཁྱེད་རང་རང་ལ་ནམ་ཞག་རྒྱུན་དུ་ནི་ཁྱེད་རང་གི as a viewers ཁྱེད་རང་གི་ཉན་ཨ་འདྲ་བྱས་ཡོང་དུས་གང་ལ་ང་ཁྱེད་རང་ལ་དཔེ་ཐུགས་རྗེ་ཆེ་ཡིན། ཡིན་ན་ཡང་ཁྱེད་རང་གི་ཁ་སང་གཅིག་ག་བ་རེད་ཅིག་ལ་མཆན་ག་རེ་རྒྱབ་ཤག་ལབ་ན་ཨ་ཅག་ཆོས་སྐྱིད་doesn't like ads ཁྱེད་རང་ཨེཌ་མར་ཕབ་དགོས་ཡོད། ང་དཔེ་ཌིས་ཊརབ་ཆགས་ཀྱི་འདུག་ལབ་དེ་འདྲའི་ཌི་མཱན་ཌི་བྱས་དེ་ཡག་པོ་མ་རེད། ག་རེ་ལབ་ན་མི་གཅིག་གིས་སྤྱི་ཚོགས་ལ་ཕན་ན་བསམ་ནས་སྡིངས་ཆ་ཅིག་བཟོ་གི་ཡོད་རེད། ཁོ་ཁོ་རང་གི་ཆེ་ནལ་ལ་བཟོ་གི་ཡོད་མ་རེད། དངོས་གནས་ང་ཚོ་སྤྱི་པའི་གི་ཆེད་དུ་གོ་རོགས་བྱས་ན་བསམ་ནས་མི་ཌི་ཡམ་ཆ་ནས་ཝོ་ཡིས་ཅིག་ཐོན་གྱི་ཡོད་རེད་བ། ད་འདི་ཅིག་བཟོ་རོགས་བྱས་པ་དེ་ལ་ཁྱེད་རང་གིས་ང་འདི་དགོས་ད་འདི་མི་དགོས་ང་འདི་ཟ་གི་ཡིན་ད་འདི་ཟ་གི་མེད་ལབ་ནས་ལབ་པ་ཡིན་ན་ཨ་ནི་འདི་ཏོག་ཙམ་ག་ལབ་དགོས་རེད། བཟང་སྤྱོད་དགེ་གི་ཡོད་རེད། ཨ་ནི་མ་རྩ་ནས་time is money ལབ་ཡོད་རེད། time is money ལབ་ཚར་དུས་གང་ལ་མི་སུ་དང་སུ་ལ་ཡིན་པ་ཡིན་ནའི་ག་ལབ་དགོས་རེད། དུས་ཚོད་ཅིག་བཏང་ཚར་བ་རྗེས་ལ་དངུལ་ཅིག་བབས་དགོས་ཀྱི་ཡོད་རེད། ཡོང་འབབ་ཅིག་བབས་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཚར་བ་རྗེས་ལ་ང་གིས་ད་ཁྱེད་རང་ཚོ་ལ་ཨེཌ་མེད་པ་བྱས་ནས་ངེད་ཀྱིས་བི་ཌི་ཡོ་བཟོས་ནས་སྤྲད་པ་འདི་ངེད་ཀྱི་སྤྱི་ཚོགས་ལ་དངོས་གནས་རང་གི་མཆོད་པ་རང་ཕུལ་བ་རེད། རེད་བ། བཞེས་ཐུབ་མ་ཐུབ་དེ་ཁྱེད་རང་ཚོ་སྒང་ལ་རེད། ངེད་ཀྱིས་ནི་དངོས་གནས་མཆོད་པ་རང་ཕུལ་བ་རེད། ཡིན་ནའི་འགའ་ཤས་ཅིག་གིས་ད་ངེད་ཀྱི་ཆེ་ནལ་ལ་ཁོང་ཚོ་གིས་ཨེཌ་བླུག་གི་འདུག་ལབ་པ་ཡིན་ན་ཁོང་ཚོ་ལ་ཁ་མ་བཏང་རོགས་གྱིས། ག་རེ་བྱས་ནས་ལབ་པ་ཡིན་ན་ཁོ་རང་ཚོ་ལ་ཨིན་ཊར་ནེཊ་ནང་ལ་ཌའུན་ལོཌ་བྱེད། ཨབ་ལོཌ་བྱེད། ཆེ་ནལ་ལ་ཡི་གེ་དེ་ཚོ་ཊའིབ་རྒྱབ། ཨ་ནི་ཉིན་ལྟར་རེ་བཞིན་ཨ་ཅག་ཆོས་སྐྱིད་ལའིབ་འགྲོ་གི་འདུག་ལབ་ནས་སྒུག་ནས་ཨ་ནི་དེ་ཡང་བསྐྱར་གླེང་ཡང་དེ་ཕར་བླུག་བྱས་ལ་ཁོ་རང་ཚོ་ལ་ནང་ལ་ནང་མི་ཡོད་རེད། ད་ནང་མི་ལ་དུས་ཚོད་བཏང་ཆོག་གི་རེད། ངས་ཀྱི་སྤྱི་ཚོགས་ལ་བཤད་ཀྱི་འདུག་ལབ་ཡ་སྐད་དེ་གཅིག་པོ་དོན་དག་ལ་ཁོ་ཚོ་སྐད་སྐྱོ་མ་རེད་བ། དེ་བྱས་ནས་ཁོ་རང་ཚོ་གི་དེ་སྒང་ནས་ཨེཌ་བཞག་གི་འདུག་ན་རེད། ག་རེ་བྱེད་ཀྱི་འདུག་ན་རེད། དེ་ཚོ་ལ་སྙིང་རྗེ་སྒོམ། སྙིང་རྗེ་ཡག་པོ་ཅིག་ལས་ཀ་བྱེད་ཀྱི་འདུག་བ་ལབ་ནས། དེ་འདྲའི་བྱས་ནས་ཁྱེད་རང་ཚོ་གི་སྐྱོན་འཛུགས་བྱས་བསྡད་པ་ཡིན་ན་ཨ་ནི་ཕན་ཐོགས་ཀྱི་ཡོད་མ་རེད། ཨ་ནི་སཔོར་ཊི་ཡོད་ལབ་ཀྱི་ལབ་ཀྱི་ལ་ཡང་འདི་ཆེ་ནལ་འདི་བཟོ་མཁན་འདི་སུ་རེད། དེ་ཨེཌ་སི་མ་ཕབ་དགོས་ཡོད་ལ་ཨེཌ་སི་བཞག་ན་བཞག་ཨེཌ་སི་ཕབ་ན་ཕབ། དེ་ཁོ་རང་ཚོ་ལས་ཀ་རེད། ད་ཁྱེད་རང་ཚོ་གི་དངོས་གནས་ཨེཌ་སི་མེད་པའི་གི་སྒང་ནས་ལྟ་གི་ཡིན་ལབ་ན་ཕེ་སི་བུག་ལ་ལྟ། ལའིབ་ཡོང་ནས་ལྟ་ན་ལྟ་རོ། ཡིན་ན་ཡང་ཕེ་སི་བུག་ལ་དེ་རིང་ཁ་སང་ང་ཚོ་ལའིབ་འགྲོ་དུས་སྒང་ལ་ཨེཌ་སི་ཡོད་མ་རེད་མ་གཏོགས། ལའིབ་འགྲོ་ཚར་ནས་ཕྱིས་སུ་བལྟ་བ་ཡིན་ན་དེ་ཀྱི་མ་ཀྱི་མ་ལ་ག་རེ་ཟེར་ཨེཌ་སི་སླེབས་ཀྱི་འདུག་བསམ་སོང་། ངའི་སྒང་ལ་སླེབས་ཀྱི་ཡོད་ན་མེད་ན་ངས་ཧ་གོ་མ་སོང་། ཁ་ཤས་ཅིག་སྒང་སླེབས་ཀྱི་འདུག་བ། འདི་ཚོ་དེ་ཨ་ནི་ཕེ་སི་བུག་གི་ཆེ་བོ། ད་ཕེ་སི་བུག་ལབ་ན་ཀམ་པ་ནི་ཆེན་པོ་ག་ཚོད་རེད། ཁོང་ཚོ་གིས་འདི་ཨེཌ་སི་ཚོ་གློད་ཀྱི་ཡོད་མ་རེད། ད་ང་རང་ཚོ་མི་རེ་རེ་གཉིས་གཉིས་ཆུང་ཆུང་ཅིག་གིས་ཨ་ནི་དེ་འདྲའི་ག་རེ་ཟེར་ཡུ་ཊུབ་གི་ཆེ་ནལ་ཕྱེ་ནས་ཡོང་རྒྱུ་དེ་སྒང་ལ་ཁྱེད་རང་ཨེཌ་སི་བཞག་ནས་ལབ་པ་ཡིན་ན་ཁོ་ཡི་ཟ་དགོས་རེད་བ། བཏུང་དགོས་རེད་བ། རེད་བ། ཁོ་ཡི་ཟ་དགོས་རེད་བཏུང་དགོས་རེད། ད་ཕ་ཞུ་རྗེས་ཀྱི་སྐད་ཆ་རེད། ཞུ་ཅིག་ཟ་ཡ་དང་བཏུང་ཡ་ཡོད་ན་ད་ཟ་ཡ་རེད། གཞན་མེད་ན་ཁོ་ཡིན་ནས་ཨིན་ཊར་ནེཊ་གི་བིལ་སྤྲད་དགོས་རེད་བ། ཌེ་ཊ་གི་བིལ་སྤྲད་དགོས་རེད་བ། མར་ཌའུན་ལོཌ་བྱེད་དགོས་ཀྱི་རེད། ཡ་གི་ཨབ་ལོཌ་བྱེད་དགོས་ཀྱི་རེད། དེ་ཚོ་གང་ག་ལ་ཁོ་གིས་དཔལ་འབྱོར་ཅིག་བཏང་དགོས་ཀྱི་རེད་བ། དཔལ་འབྱོར་མ་བཏང་བ་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་དེ་འདྲ་བཤད་པ་ཡིན་ནའི་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་ངས་འོ་དེ་ལབ་ཀྱི་ཡོད། ད་ཁ་ཅིག་ནི་འགའ་ཤས་ཀྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཕན་ཡ་མེད་པ་ལ་དུས་ག་ཚོད་ཨ་ནི་ཌེ་ཊ་དེ་བེད་སྤྱོད་བཏང་། ཨ་ནི་ག་རེ་ཟ་སོ་སོ་གི་རྩ་ནས་ཨ་ན་པེ་ཤ་ཁ་ཤས་ཅིག་གི་འགྲོ་སོང་ཅིག་བཏང་ནས་ཌེ་ཊ་ཅིག་བླུགས་ནས་བི་ཌི་ཡོ་བཟོས། ཨ་ནི་མི་མང་མང་པོ་ཅིག་རྩ་ནས་ལའིཀ་བིའུ་སབ་སི་ཀ་རའིབ་ཁྱེར་ནས་མི་མང་ལ་མགོ་སྐོར་རྐྱང་རྐྱང་བཏང་བསྡད་ཀྱི་འདུག་ན། Now it's time, you know, to understand. ད་དེ་སི་ཀེམ་རེད་འདུག་ད་རེད་མི་འདུག་སི་ཀེམ་འདུག་ད། དེང་སང་ང་ཚོ་སྤྱི་ཚོགས་ལ་སི་ཀེམ་འདུག་ད། པེ་ཤ་ཨེ་འདྲ་ཅིག་བཙོང་གི་འདུག་ད་ལས་བྱ། ཁྱེད་རང་ཚོ་ལྟ་ག་ཡོང་དུས་སྒང་ལ་ཁོས་པེ་ཤ་བཅོམ་ཚར། ཁྱེད་རང་ཚོ་རེད། དེ་འདྲའི་རྐྱང་རྐྱང་བཤད་བསྡད་མཁན་དེ་ཚོ་ཁོ་རང་ཚོ་རང་རང་གཉིས་གཉིས་སི་ཀེམ་རེད། བོད་པ་གི་མིང་ཁྱེར། བོད་པའི་གི་རིག་གཞུང་འཛིན་གྱི་ཡིན་ལབ་ནས་སྡིངས་ཆ་སྒང་ལ་གཞས་འཁྲབ་སྟོན་བྱེད་མཁན་གཅིག་པོ་མ་རེད་ད། དེ་སྤྱི་ཚོགས་ནང་ལོགས་ལ། ཡུ་ཊུབ་གི་ཆེ་ནལ་ཁྱེར་ནས་ཨ་ནི་སི་ཀེམ་འདུག་ད། ཅི་ཅི་ཅིག་བཅོམ་འདུག་ད། ཅི་ཅི་ཅིག་བརྡུང་འདུག་ད་ལབ་དེ། དེ་ནིའུ་སི་གི་ལས་ཀ་རེད། ནིའུ་སི་གི་བྱེད་ཀྱི་རེད། བྱེད་ཀྱི་བྱེད་ཀྱི་ལ་ཁོ་རང་ཚོ་དཀྱིལ་མ་ལ་དེ་དོན་ནས་ཡོང་ནས་བཤད་ནས་འགྲོ་བསྡད་མཁན་དེ་ཚོ་ཁོ་རང་ཚོ་ལ་དངོས་གནས་ཀྱི་ཊེ་ལེན་ཊི་ཡོད་མ་རེད། ཁི་རི་ཨེ་ཊི་བི་ཊི་ཡོད་མ་རེད། དེའི་རྐྱེན་གྱིས་ཁོ་རང་ཚོ་མི་གི་སྐད་ཆ་རྐྱང་རྐྱང་ཁྱེར་ནས་ཡོང་ནས་ཝའི་རལ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་ཨ། It's not nice. ང་རང་ཚོ་སྦ་ར་སྒང་གི་མི་རེད། དེ་ལ་ང་རང་ཝའི་རལ་འགྲོ་དགོས་ཡ་ག་རེ་ཡོད་རེད་ཡ། དེ་འདྲའི་ཡིན་གྱི་ཡིན་གྱི་ལ་དེ་འདྲའི་གི་གནས་སྟངས་སྒང་ལ་ཝའི་རལ་བཟོ་ཡ་གི་གནས་སྟངས་འདྲ་བོ་ཅིག་བཤད་བྱས་ནས་སི་ཀེམ་ཞེ་པོ་ཅིག་ཨིན་ཕོར་མེ་ཤན་མར་སྤུངས་ཡིན་མདོག་མདོག་བྱེད་དུས་སྒང་ལ་འདི་ད་འདི་འདྲ་བོ་སྡིངས་ཆ་དེ་ཚོ་ད་རིང་གི་ཉིན་མོ་ལ་བསྡད་བཞག་པའི་ལོ་འདི་ག་གི་མང་པོ་ནང་ལ་justice for this, justice for that ཅི་ཅི་ཅི་གི་ཁྱོ་ག་དང་སྐྱེ་དམན་འཁྲུག་ཤག་གཉེན་ཉེ་ཉེ་བོའི་ཕྲེན་ཌི་དང་གརལ་ཕྲེན་ཌི་འཁྲུག་ཤག་ཅི་ཅི་ཅིག་སེག་ཤུ་ཨལ་ཧ་རེ་སི་ཆགས་ཤག་གཉེན་ཉེ་ཀོ་ཀོ་སྤྱི་མཐུན་ཚོགས་པ་གི་པེ་ཤ་ཟ་ཤག་ལས་འགྲོ་དེ་ཚོ་ད་ཁ་མང་པོ་བཀྱག་ཚར་བ། ད་ད་རིང་གི་ཉིན་མོ་ལ་སྡིངས་ཆ་བཟོ་དགོས་རེད། སྡིངས་ཆ་དཀྲུག་དགོས་རེད། ད་འདི་པི་ལེཊ་ཕོམ་འདི་བཟོ་མ་ཐུབ་ན་འདི་ད་འདི་འདྲ་བོ་པི་ལེཊ་ཕོམ་གང་ག་ག་རེ་ལབ་ན་ཕི་ལེཊ་ཕོམ་རེད། ཕི་ལེཊ་ཕོམ། པི་ལེཊ་ཕོམ་ལབ་ན་ག་ཅན་ཅིག་པི་ལེཊ་ཕོམ་མཐོ་པོ་ཡོད་པའི་གནས་ཚད་རེད་བ། ཕི་ལེཊ་ཕོམ་ལབ་ན་ཕུ་ཆ་གི་ཅག་འོ་དེ་ཚོ་རེད། སོ་སོ་ལ་ཡ་ཊེ་ལེན་ཊི་མེད། སོ་སོ་གི་ཁི་རི་ཨེ་ཊི་བི་ཊི་མེད། ཊེ་ལེན་ཊི་མེད། ཨ་ནི་མི་མང་གི་ཁ་ནང་ལོགས་ལ་མའིག་བླུགས་བླུགས་ནས་ཨིན་པུཊ་བླུགས་རྒྱུ་དེ་ཚོ་ཨ་ནི་ཞེ་པོ་ཅིག་ངས་ཅ་ནལ་རྫིག་པོ་ཡིན་ལབ་འགྲོ་དེ་ངས་དེ་ཚོ་མེད། སོ་སོ་ཡི་ལྐུགས་པ་མི་མང་ལ་ཡ་ལྐུགས་པ་རེད་བ། འདི་པེ་ཤ་ཨ་ན་སུ་ཀ་ཁ་ཤས་ཅིག་གི་དོན་དག་ལ། ཧ་ལས་པ་ཚབས་ཆེན་པོ་རེད་བ། ཨ་ནི་ཁ་ཤས་ཀྱིས་དོ་སྣང་ཡང་ཡོང་གི་ཡོད་མ་རེད། ཁྱོད་རང་ཚོ་དེ་འདྲ་རྐྱང་རྐྱང་ཏག་ཏག་ཉིད་ཀྱིས་ཕ་གིའི་tibet.net་ནང་ལོགས་ལ་སྤུ་གུ་སློབ་གྲྭ་འགྲོ་མཁན་ཡོད་ན་སློབ་སྦྱོང་འདི་དང་འདི་བྱེད་མཁན་ཡོད་ན་ང་ཚོ་དེ་འདྲས་དེ་འདྲས་ཀྱི་ཨ་ནི་ག་རེ་ཟ་གྷི་རེན་ཊི་ཡོད། དེ་འདྲས་དེ་འདྲས་ཀྱི་ཨ་ནི་ང་ཚོ་གི་སློབ་སྦྱོང་སྦྱང་མཁན་དེ་ཚོ་ལ་དཔལ་འབྱོར་དེ་འདྲས་དེ་འདྲས་ཀྱི་ང་ཚོ་གི་ཆ་རྐྱེན་ཡོད། ཨ་ནི་དགེ་རྒན་གྱི་དགེ་རྒན་དེ་འདྲས་ཨིན་ཇི་དགེ་རྒན་དགོས་འདུག་བོད་ཡིག་དགེ་རྒན་དགོས་འདུག་ལབ་ནས་ཕ་གི་ལ་ཨེཌ་འདི་ག་བཞག་ཡོད། དེ་མཐོང་གི་ཡོད་མ་རེད། ག་རེ་བྱས་ནས་མཐོང་གི་ཡོད་མ་རེད་ལབ་ན་ཁྱོད་ཚོ་རེད་བ། དེ་ལའིཀ་བིའུ་སབ་སི་ཀ་རའིབ་གི་ཨ་ནི་སབ་སི་ཀི་རིབ་ཤན་མང་པོ་ཡོད་རྒྱུ། ཡུ་ཊུབ་ཆེ་ནལ་དེ་བ་ལ་བུ་བུ་མོ་འཁྲུག་པ་རྒྱབ་ས། བུ་མོ་བུ་མོ་གི་གཅིག་ལ་རྐང་པ་ཟིན་ནས་འཐེན་ཡ། སྐྲ་ཟིན་ནས་འཐེན་ཡ་དེ་འདྲས་ཀྱི་སྒང་ལ་ཁྱོད་ཚོ་དེ་ལ་འཐོམ་བསྡད་ཀྱི་ཡོད་རེད། ཕ་གི་མཐོང་གི་ཡོད་མ་རེད། ཨ་ནི་འདི་དང་འདི་འདྲ་བོ་ཆེ་ནལ་བཟོ་མཁན་དེ་ཚོ་ག་འདྲ་ཡོད་ལབ་ན་མི་གི་ཆེ་ནལ་ཅིག་ལྟ་གི་མ་རེད་ད། སོ་སོ་ཆེ་ནལ་གཅིག་པོ་ལྟ་ནས་དཔེ་བཤད་པ་རྒྱག་གི་རེད། ཨ་ནི་ག་འདི་ཀོན་ཊེན་ཊི་ཟིན་ནས་སྤྱི་ཚོགས་ལ་ལྟ་ལྟ་ལྟ་འོ་བསམ་ན་འོ་འདི་འདི་མི་གི་མང་ཤོས་ག་བ་ལྟ་གི་འདུག་བསམ་ན་འོ་འདི་འདི་ཡར་གླེང་། ཨ་ནི་འདི་མི་འདི་གི་མགོ་དེ་དེ་ཟུར་ལ་སྦྱར། ཨ་ནི་སོ་སོ་དེ་ཟུར་ལ་ཐོན་ནས་ཨ་ནི་པར་འདྲ་བོ་ཅིག་བླུག་གི་རེད། ཨ་འདྲ་རོ་ཅིག་བླུག་རེད། ཨ་ནི་ཁྱེད་རང་ཚོ་ལ་དེ་ལ་ཝའི་རལ་བཟོ་ཤོག་ཨ་ནི་མཚམས་མཚམས་ན་མ་ན་ན་ན་སོང་ལབ་འགྲོ། ན་འཛིན་ལྟ་བས་བྱ་ན་འཛིན་ལྟ་བས་ལབ་རེད་དེ་ལ། དེ་མ་ན་ན་ན་སོང་ལབ་ནི་ད་འདི་དངོས་གནས་ཌ་ར་མ་རེད། དེ་འདྲ་འགྲོ་ན་མ་ན་ན་ན་སོང་ལབ་འགྲོ། ཨ་ནི་ཅི་ཅི་ཅི་མི་སྐྱོ་བོ་ལ་ཉམ་ཐག་ལ་རོགས་པ་བྱེད་ཡིན་ལ་ཌོ་ནེ་ཤན་འདོན་ས་འགྲོ། ཨ་ནི་དེ་མི་དེ་ལ་སྐྱོ་རིགས་སྐྱོ་ཚད་དང་སྡུག་རིགས་སྡུག་ཚད་དང་ཨ་ནི་ཆུང་རིགས་ཆུང་ཚད་བཟོས་ནས་ཨ་ནི་པད་ཁོ་ར་སྙིང་རྗེ་དེ་འདྲ་ལ་ང་ཚོ་རོགས་པ་མ་བྱེད་ན་སུས་བྱེད། ད་ང་ཚོ་དཔལ་འབྱོར་སྡུག་གི་ཡོད་ད། ཨ་མི་མང་ཞལ་འདེབས་རྒྱག་ཤོག་ལབ་བྱ། འོ་དེ་འདྲ་འདྲ་བོ་ལབ་ནས་ཨ་ནི་པད་ཁོ་རང་མཐོང་ཆུང་། ང་ཚོ་སྤྱི་ཚོགས་ལ་མཐོང་ཆུང་། མི་བིའུ་ཝར་སི་ལྟ་མཁན་ལ་མཐོང་ཆུང་། མི་དོ་བདག་ཁོ་རང་ནད་པ་དངོས་གནས་ཡོད་ན་རེད་མེད་ན་རེད་དེ་ལ་མཐོང་ཆུང་། དེ་འདྲའི་བྱས་ནས་མཐོང་ཆུང་སྒང་ལ་མཐོང་ཆུང་། མཐོང་ཆུང་སྒང་ལ་མཐོང་ཆུང་བྱས་ཡོད་དུས་སྒང་ལ་ཨ་ནི་ང་ཚོ་མི་མང་དེ་བ་དེ་བ་ལ་མགོ་འཐོམ། ཨ་ཕ་གི་tibet.net་ནང་ལོགས་ལ་སྤུ་གུ་ལྔ་ལ་ཕྱི་རྒྱལ་ལ་སློབ་སྦྱོང་སྦྱང་ག་འགྲོ་ཡ་གི་གྷི་རེན་ཊི་འདུག་ལབ་དུས་སྒང་ལ་མཐོང་གི་ཡོད་མ་རེད། ང་ཚོ་གི་དེ་ནས་མ་ལབ་ལབ་ལབ་ན་ཡ་མོ་ག་ཅི་ད་ངས་ལྟ་གི་མེད་ལབ་གི་བྱ། མོ་ག་ཅི་ད་ང་མགོ་སྐོར་ཚ་གི་མི་འདུག་ལབ་བྱ། ང་ནི་བོད་སྐད་རྒྱག་གི་ཡོད། ང་ནི་མི་ཆིང་ང་ཆོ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 ང་ལབ་ནས་རྒྱ་སྐད་རྒྱག་གི་མེད་རེད་བ། ཨ་ནི་བོད་སྐད་བོད་པ་ཆགས་ནས་བོད་སྐད་གོ་གི་མི་འདུག་ལབ་ན་ཨ་ནི་ད་ག་རེད། ད་སྤྱི་ཚོགས་འདི་ལ་ང་ཚོ་གི་མཛུབ་བཙུགས་ཡ་ལྷག་འདུག་བས་ལབ་ཅིག་སྐད་ཆ་གནས་སྟངས་འདུག་སླེབས་འོར་ཨོ་སེ། དེ་ཡིན་དུས་སྒང་ལ་ང་ཚོ་དེ་འདྲའི་སྤྱོད་པ་བྱེད་རྒྱུ་མི་འདུག་དེ་ཕྱིར་ང་ཚོ་བཟང་སྤྱོད་འདི་སྤེལ་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནས་འོ་འདི་འདུག་འདུག་ཤེས་འོར། མི་མང་དྲི་བ་ཡོད་པས། དེ་ལ་མི་ལྟ་མཁན་རྐྱང་རྐྱང་རེད་ཤག་ཁ་ཤས་ཀྱིས་ནི་མི་ཨེ་འདྲ་འདྲ་བོ་བྱས་ཤག་རོ། དེ་མ་གཏོགས་གཞན་པ་མི་འདུག་ཨ་ནི་ངེད་ཀྱི་ད་ཅི་ལ་སི་བ་ལེ་ལ་ངེད་དེ་ལ་ད་ག་རང་ཡིན། ཁྱེད་རང་སུ་དང་སུ་ཡིན་པ་ཡིན་ན་ཡང་མི་འདས། འདུག་ས་མཚམས་མཚམས་demanding attitude་ཅིག་འདུག་ཨ། དེ་ཡག་པོ་རྩ་བ་ཉིད་ནས་མི་འདུག་ང་I remember this name ལ་སི་བ་ལེ་ལ་དེ་ཁྱེད་རང་ངེད་ཀྱི་མོས་མཐུན་ལྟ་མཁན་མི་ཅིག་རེད། ང་ལ་རྒྱབ་སྐྱོར་ཚད་མཐོ་པོ་བྱེད་མཁན་གྲངས་ཀྱི་གཅིག་རེད། ཡིན་ནའི་ངས་ཁྱེད་རང་ལ་ད་དུང་ཡིན་ན་ཡང་ག་རེ་ལབ་ཀྱི་ཡོད་ལབ་ན། རྒྱབ་སྐྱོར་མི་འདས། ང་མོ་ལ་རྣ་བ་འགྲོ་སོང་། ང་མོ་ལ་དཀའ་སྙིང་རྗེ་མོ་མང་པོ་མྱངས་ཤག་ལབ་ནས་རྒྱབ་སྐྱོར་གཅིག་པོ་མ་ལྟ། མོ་གི་བཤད་བསྡད་ཡ་དེ་ཁྱེད་རང་ལ་ཕན་དགོས་གོ། ཧའུ་སེ། ཨ་ནི་གཅིག་པོ་རྒྱབ་སྐྱོར་ལབ་ན་རེད། ད་འདི་རྒྱབ་སྐྱོར་ལབ་དེ་ཐ་སྙད་ཅིག་རེད་མ་གཏོགས་དངོས་གནས་བྱས་ན་རྒྱབ་སྐྱོར་རང་མ་རེད། སོ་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 ལ་རྒྱབ་སྐྱོར་རེད། དངོས་གནས་བྱས་ན་དེ་ཁྱེད་རང་ལ་ཕན་གྱི་འདུག་ན་ཁྱེད་རང་ལ་ཕན་པ་རེད་བ། དེ་སོ་སོ་སོ་ལ་རྒྱབ་སྐྱོར་བྱས་པ་རེད། སོ་སོ་སོ་ཡར་ལངས་པ་རེད་བ། ཨ་ནི་ང་ཚོ་གི་ངས་ཀྱི་བཤད་བསྡད་ཡ་དེ་ངས་ག་རེ་ལབ་གོ་ལབ་ན་people rise up་ལབ་གོ། མི་མང་རྣམ་པ་ཚོ་གཉིད་ཉལ་བསྡད་ཡོད་ན་གཉིད་སད་ཤོག་ཨ་ནི་མ་བསྡད་བསྡད་ཡོད་ན་ལྷོད་ཤིག་ཤིག་ཕྱིན་བསྡད་བསྡད་ཀྱི་ལྷག་མི་འདུག་ཡར་བཞེངས་ཤོག་ལབ་གོ། ཨོ་ཁེ། འདི་ལབ་དུས་སྒང་ལ་ཨ་ནི་ཁྱེད་རང་ལ་ཕན་གྱི་འདུག་ཨ། ང་ལ་ཕན་ཡག་གི་སྐད་ཆ་བཤད་ཀྱི་མི་འདུག་ཨ་ངས་ཀྱི། རེད་བ། དེ་ཡིན་དུས་སྒང་ལ་དེ་ཚོ་གང་ག་སྐད་ཆ་དེ་ཚོ་གོ་བརྡ་འཕྲོད་དགོས་གོ། དེ་འདྲའི་གོ་བརྡ་མ་འཕྲོད་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གི་སྡུག་ཅག་རེད། གཉིས་ཀྱི་སྡུག་ཅག་རེད། འདི་དེ་འདྲ་དེ་འདྲ་ལབ་བསྡད་མཁན་དེ་ང་ཚོ་སྔོན་མ་ནས་ཡོད་རེད། ད་ག་རང་ཨ་ད། དགག་བཞག་གཏམ་གྱི་ཐོག་མཐའ་ལ་ནི་ཆུ་བཞི་སྒང་དྲུག་གི་མིང་གིས་ནི་དེབ་ཅིག་བཀྲམ་གྱི་འདུག་ལབ་ཡིན་པ། དེབ་དམར་མོ་མཐུག་པོ་འདུག་ག་ཅིག་བཀྲམ་གྱི་འདུག་ལབ་ཡིན་པ། དེ་ནང་ལོགས་ལ་དེ་འདྲ་རྐྱང་རྐྱང་བཤད་བསྡད་རེད། ང་ཚོ་བོད་རིགས་ག་རེ་བོད་མི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་མཁན་ལས་བྱེད་དེ་ཚོ་ག་རེ་ཟ། ཟམ་གདོང་རིན་པོ་ཆེ་འགྲིག་མི་འདུག་རྒྱལ་བ་རིན་པོ་ཆེ་འགྲིག་མི་འདུག་མི་སྒེར་བ་ལ་ག་རེ། ལས་བྱེད་པ་མིང་ཁ་ཤས་ཅིག་བཏོན་ནས་ཨ་ནི་དེ་ཚོ་གང་ག་རྒྱ་མི་སོ་པ་རེད། དེ་འདྲ་རྐྱང་རྐྱང་ལབ་བསྡད་ཡོད་རེད། ད་དེ་དངོས་གནས་བོད་མི་མང་གང་ག་གི་འགན་འཁྱེར་ནས་གཉའ་སྒང་ལ་འགན་འཁྱེར་ནས་དེ་འདྲ་བྱས་ནས་དོ་པོ་དེ་ཡར་བཀྱགས་ནས་དངོས་གནས་དེ་འདྲ་བྱས་ནས་དཀའ་ལས་བརྒྱབ་ནས་འགྲོ་བསྡད་མཁན་དེ་ལ། བོད་ག་ས། རྒྱ་མི་ལ་འབྲེལ་བ་བྱས་ནས་བོད་པ་བཙོང་གི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ད་དང་པོ་ད་རིང་བར་དུ་ང་ཚོ་ཟ་ཆོག་ཆོག་བཏུང་ཆོག་ཆོག་ཕྱི་རྒྱལ་ཡོ་རོབ་ཁ་ལ་འགྲོ་ཆོག་ཆོག་ཡིན་མདོག་ཁ་པོ་ཚང་མ་རྒྱགས་པ་རིག་རིག་དཀར་པོ་སྙིང་རྗེ་པོ་རྐྱང་རྐྱང་རེད་ཤག་དེ་འདྲས་ཡིན་གྱི་ཡིན་གྱི་ལ་ད་ལྟ་ཡིན་ནའི་ཕ་གི་དེ་ཚོ་གི་དཀའ་ལས་བརྒྱབ་མེད་ན་ང་ཚོ་དེ་ལ་ག་འདྲས་སླེབས་རེད་ལབ་ཀྱི་ཡོད། ཁོ་ཚོ་གི་དཀའ་ལས་བརྒྱབ་པའི་གི་འབྲས་བུ་ལ་བརྟེན་ནས་ང་ཚོ་དེ་འདྲས་སླེབས་རེད་བ། ད་དེ་འདྲས་འགྲིག་གི་མི་འདུག་ལབ་ནི་དེ་འདྲས་དགག་བཞག་གཏམ་གྱི་ཐོག་མཐའ་གི་ནང་ལོགས་ལ་དེབ་དེ་བྲིས་འདུག་ལབ་ནི་དེ་ལ་དཔའ་བའི་གི་ལན་ཅིག་དོན་དོན་རྡོ་རྗེ་གྲགས་རིག་འདུག་ད་ལབ་ནི་ངས་མི་མང་ལ་ལབ་དགོས་དེ་འདི་རེད། དེ་ཕྱིན་ནས་དང་པོ་ད་རིང་འདིར་ཡུ་ཊུབ་ནང་ལོགས་ལ་ཁོ་སྡུག་ཅག་རེད། ཁོ་རྫུན་མ་བཤད་ཀྱི་འདུག་རྫུན་མ་བཤད་སོ་སོ་ལ་དྲང་བདེན་ཅི་མེད་ལ་རྫུན་མ་བཤད་ཀྱི་འདུག་རྫུན་མ་བཤད་ཀྱི་འདུག་རྫུན་མ་བཤད་ཀྱི་འདུག་རྐྱང་རྐྱང་ལབ་ན། ཕ་གི་མི་དེ་ལ་དོན་དག་མེད་ས་ལ་ནག་པོ་བཟོས་བཞག་དུས་གང་ལ་དེ་འདྲས་བཤད་མཁན་དེ་ངེད་ཀྱི་ལབ་ཡག་དེ་ད་རིང་གི་གནས་སྟངས་ལ་གཅིག་པོ་མ་རེད། ཀ་བ་སྔོན་མ་དེ་སྤྱི་ཚོགས་རྙིང་པ་ནང་ལོགས་ལ་འདུག་དེ་ཡོད་དགོས་ཡག་གི་རྒྱུ་མཚན་ག་ས་པུ་རུཕ་དེ་དེ་ག་ས་དགག་བཞག་གཏམ་གྱི་ཐོག་མཐའ་ལ་ངས་དེབ་དམར་མོ་དེ་ནང་ལ་འདུག་དེ་ལ་ལན་འདེབས་པའི་རྒྱག་ཤག་དེ་འདྲའི་རྡོ་རྗེ་གྲགས་རིག་ལ་ནི། ད་དེ་འདྲའི་བྱས་ནས་ང་ཚོ་གི་དེ་འདྲའི་བྱས་ནས་འགྲོ་ཨ་ནི་སྐད་ཟེར་གཏུག་མ་གཏུག་ཨ་ནི་སྒྲིག་འཛུགས་ཟེར་མཁན་ཅིག་ཡོད་རེད་བ། ད་ག་པར་འགྲོ་ནས་ང་ཚོ་སྒྲིག་འཛུགས་ཟེར་མཁན་ཅིག་ཡོད་རེད་བ། ཨ་རི་ལ་ཨ་རི་གི་སྒྲིག་འཛུགས་ཡོད་རེད་རེད་བ། ཁོ་རང་ཚོ་གི་ཁྲིམས་ཡོད་རེད། ང་རང་ཚོ་བོད་མི་སྒྲིག་འཛུགས་དེ་ཨ་ནི་བཙན་བྱོལ་གི་ཨ་ནི་ག་ལབ་དགོས་རེད། གཞུང་གི་རྣམ་པ་གི་ངང་ནས་ཨ་ནི་བོད་མི་གི་སྒྲིག་འཛུགས་ཅིག་ཡོད་དུས་ག་ལ་དེ་གི་ནང་ལོགས་ལ་སྒྲིག་འཛུགས་ཅིག་ཡོད། ད་སྒྲིག་འཛུགས་ཁྱེར་རོགས་བྱེད་དགོས་མ་རེད། ང་ཚོ་སྤྱི་ཚོགས་ནང་ལ་སྒྲིག་འཛུགས་ཁྱེར་རོགས་མ་བྱེད་དུས་ག་ལ་ཨ་ནི་ང་ཚོ་གི་ད་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་དགག་བཞག་གཏམ་གྱི་ཐོག་མཐའ་ལ་དོན་དོན་རྡོ་རྗེ་གྲགས་རིག་གིས་བྱས་པ་རེད། ཡིན་ནའི་ཉན་གི་འདུག་བས། ད་ཉན་མང་པོ་ཅིག་ལ་གོ་བ་གོ་ཚར་བ་རེད། ཡིན་ནའི་ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ད་ཡུ་ཊུབ་ཀྱི་ཅེ་ནལ་ཁོ་ར་ཁྱེར་ནས་ཡོང་ནས་ཧམ་པ་བཤད་གདོང་པ་སྟོན་ནས་དོན་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་དེ་ནང་བཞིན་ཅིག་བྱེད་དུས་གང་ལ་ད་ང་ཚོ་ཡུལ་ཆུ་བཏུང་ནས་ཡིད་ཁྲིམས་ཁྱི་ལ་ནི་ང་ཚོ་བོད་རྒྱལ་ཁབ་མི་འདུག་ལབ་སྐད་ཆ་ཅིག་དངོས་གནས་བློ་ཕམ་དགོས་ན་དེ་འདྲ་ཅིག་ལ་ཕམ་དགོས་ཡ་ཅིག་རེད་ཤག་ག་ལ་ན་མི་གང་ག་སྲན་མ་ནང་བཞིན་ཐོག་ནས་ཁ་ལ་ཁ་ས་སླེབས་ཡོང་དུས་གང་ལ་དེ་བ་ལ་ང་ཚོ་གི་སྐད་བཟོ་ཡ་ལ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་སྔོན་མ་ངེད་ཀྱི་གཞས་བཏང་ནས་འགྲོ་བསྡད་དུས་གང་ལ་ང་ཚོ་གི་ཀོ་པི་རའིཊ་བཟོ་དགོས་ལབ་ན་ཀོ་པི་རའིཊ་ག་ནས་བཟོ་དགོས་ལབ་ཡ་ཅིག་ཀོ་པི་རའིཊ་བཟོས་ན་ག་འདྲས་བཟོ་གི་ལབ་ཡ་ཅིག་ད་ངས་ཁ་ལ་ལབ་ན། ད་ཨ་རི་ནང་ལ་ཌུབ་ལི་ཀེཊ་སི་ཌི་མང་པོ་བཙོང་གི་ཡོད་རེད། དེ་དུས་གང་ཇེག་སན་ལ་ཌུབ་ལི་ཀེཊ་སི་ཌི་དཔེ་མང་པོ་བཙོང་གི་ཡོད་རེད་ད། ད་ཨ་རི་ནང་ལོགས་ལ་ཌུབ་ལི་ཀེཊ་བཙོང་གི་འདུག་རྒྱ་གར་ལ་ཌུབ་ལི་ཀེཊ་བཙོང་གི་འདུག་བལ་ཡུལ་ལ་ང་ཚོ་མིག་གི་མདུན་ལ་རང་ཁ་ཤས་ཀྱིས། རྟ་མང་ཁ་ཤས་ཀྱིས་ཌུབ་ལི་ཀེཊ་བཟོ་གི་ཡོད་རེད། ཨ་ནི་དེ་བཟོ་མཁན་དེ་ཚོ་ལ་ཡང་ང་ཚོ་བོད་པ་གིས་རང་སྤྲད་ཀྱི་ཡོད་རེད་ད། ཊི་བེ་ཊན་གྱི་གཞས་ན་ཡ་ཡོ་ཨའི་ཚ་ལས་ཅོ་ཊི་བེ་ཊན་གྱི་གཞས་གསར་པ་འདི་སླེབས་ཡོད་རེད་ལབ་ནས་སི་ཌི་རྐང་བཟོ་ནས་བོད་པས་ཀྱིས་རང་ཕ་ག་རོང་པ་སྤྲད་ཀྱི་ཡོད་རེད། རོང་པ་གིས་པེ་ཤ་བཟོ་ཡ་དོན་དག་ལ་བོད་པའི་གི་གཞས་དེ་ཚོ་བད་ཁོ་ར་དང་དང་དང་སི་ཌི་བཟོས་ནས་མ་རྩ་བླུགས་ནས་སི་ཌི་བཟོས་ཁེ་བཟང་ཟ་ནས་ཁོ་ཚོ་བསྡད་ཀྱི་ཡོད་རེད། ང་ཚོ་ལབ་ཐུབ་ཀྱི་ཡོད་མ་རེད། ག་ཅི་ལབ་ན་ཁྲིམས་ལ་གཏུག་ག་འགྲོ་བ་ན་ཨ་ལེ་དང་པོ་ང་ཚོ་ལ་ཁྲིམས་ལ་འཇལ་ཡ་ལ་ཨ་ལེ་ཁྱེད་རང་དེ་ལུང་པ་གི་མི་སེར་ཡིན་པའི་གི་ལག་འཁྱེར་འཁྱེར་ཤོག་ལབ་ཡོད་རེད། འོང་དེ་འདྲ་བྱས་ནས་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ངས་དེའི་སྒང་ལ་ངས་ཀྱི་བོད་མི་སྒྲིག་འཛུགས་ལ་འགྲོ་ནས་ཨ་ད་བློ་བཟང་སྙན་གྲགས་ཡོད་ཨ་ཁོ་རང་ཡོད་པའི་སྐབས་ལ་རེད། ཁོ་རང་ལ་འགྲོ་ནས་ངས་ཀྱི་ཁོ་རང་ལ་སྐད་ཆ་བཤད་པ་རེད། ང་རང་ཚོ་བོད་པའི་གི་སྒྲིག་འཛུགས་དེ་འཁྱེར་བསྡད་མཁན་དེ་བོད་པ་རེད། ཨ་ནི་ཤུགས་ཆེ་བ་དེ་ག་ལབ་ཀྱི་རེད། གཞིས་ཆགས་ཁག་རེད། ཨ་ནི་གཞིས་ཆགས་ཁག་ལ་བོད་མི་སྒྲིག་འཛུགས་ཀྱིས་བཤད་པ་དེ་ད་ཉན་གྱི་ཡོད་ཀྱང་། ཨ་ཉན་ཚར་བའི་རྗེས་ལ་ཁོ་རང་ཚོ་གི་བརྒྱུད་ནས་ང་ཚོ་གི་སི་ཌི་ཨོ་རི་ཇི་ནལ་ཟེར་ཡ་དེ་གལ་ཆེན་པོ་རེད་ལབ་ནས་ཨམ་ཅོག་ནང་བླུགས་སོང་ན་ཁོ་ཚོ་གི་ཨོ་རི་ཇི་ནལ་རྐྱང་རྐྱང་ཟེར་གྱི་རེད་བ། ཨ་ནི་ཨོ་རི་ཇི་ནལ་རྐྱང་རྐྱང་ཟེར་བ་ཡིན་ན་གཅིག་དང་གཉིས་གཉིས་དང་གསུམ་བྱས་ནས་ཨ་ནི་གཞས་བཏང་མཁན་དེ་ཚོ་ལ་ཡང་ཕན་ཐོགས་ཀྱི་རེད་ལ། མི་མང་གི་ང་རང་ཚོ་གི་བོད་པའི་གི་པེ་ཤ་དེ་བོད་པ་ནང་ལོགས་རང་ལ་བསྡད་ཀྱི་རེད་བ་ལབ་ནས་ངས་འདི་ལབ་རེད། ཌུབ་ལི་ཀེཊ་ལ་ཡང་པེ་ཤ་སྤྲད་དགོས་རེད་བ། ཧྥི་རི་ལ་ད་རག་གི་མ་རེད་བ། དེ་ཡིན་དུས་གང་ལ་ཨ་ནི་ང་རང་ཚོ་གི་བོད་པའི་གི་པེ་ཤ་དེ་བོད་པ་ལ་བསྡད་ཀྱི་རེད། གཞས་བཏང་མཁན་དེ་ཚོ་ཡིན་ནའི་མུ་མཐུད་བཏང་གི་རེད་བ་ལབ་ནས། ཨ་ནི་ད་དེ་བཟོ་ཐུབ་ཀྱི་ཡོད་མ་རེད་ལབ་ནས་དེ་འདྲ་དེ་བཟོ་ཐུབ་ཀྱི་ཡོད་མ་རེད། དེ་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ཨ་ཅམ་དེ་དཔེ་ཡག་པོ་འདུག་ལབ་ནས་གསུངས་སོང་ཁོ་རང་གིས། ད་ཁྱེད་རང་གིས་ག་རེ་བྱེད་དགོས་ལབ་ན་ཁྱེད་རང་ཕར་འགྲོ་ནས་གཞས་བཏང་མཁན་གང་ག་མཉམ་དུ་བསྡོམས། གཞས་བཏང་མཁན་གང་ག་གི་ཚོགས་འདུ་ཅིག་ཚོགས། ཨ་ནི་ཚོགས་འདུ་ཚོགས་ནས་ཁྱེད་རང་ཚོ་འདི་ནང་ལོགས་ལ་ཨ་ནི་ཚང་མ་གི་མཉམ་ཞུགས་ཡོད་ན་ང་ཚོ་འདུག་བྱས་ནས་ཨ་ནི་ཀོ་པི་རའིཊ་ཅིག་ད་བྱེད་ཐུབ་ན་ཡག་པོ་འདུག་ངས་ག་ལབ་ལབ་ན་བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་འགྲོ་བ་ཡིན་ན། བོད་མི་སྒྲིག་འཛུགས་ནང་ལོགས་ལ་ང་ཚོ་གི་ག་ལབ་དགོས་རེད། ཐིགས་པ་བསགས་པའི་གི་རྒྱ་མཚོ་གི་བརྒྱུད་ནས་ང་ཚོ་གི་ཊེག་སི་ཅིག་རྒྱབ་ཐུབ་ཀྱི་རེད། ཞེ་དྲག་ཕན་མ་ཐོགས་ནས་ཏིག་ཙི་ནས་ཕན་ཐོགས་ཀྱི་རེད། མེད་པ་ལ་ད་ཡོད་པ་ཡག་གི་རེད། འོ་དེ་འདྲས་ཀྱི་ཊེག་སི་གི་སྒང་ནས་ཕན་ཐོགས་ཀྱི་རེད། འདི་སྒང་ནས་ང་ཚོ་གི་གཞས་བཏང་མཁན་གནས་ཀྱི་རེད། བོད་མི་སྒྲིག་འཛུགས་ལ་ང་ཚོ་གི་པེ་ཤག་ཞེ་དྲག་ཕན་མ་ཐོགས་ནས་ཊེག་སི་གི་བརྒྱུད་ནས་ཏིག་ཙི་ཕན་ཐོགས་ཀྱི་རེད། ཕྱོགས་གཅིག་ནས་ང་རང་ཚོ་གི་on the side ལ་བོད་པའི་གཞས་བཏང་མཁན་གྱི་རེ་ཀོཌ་ཅིག་བསྡད་ཀྱི་རེད། རེ་ཀོཌ་དེ་ག་རེ་བསྡད་ཀྱི་རེད་ལབ་པ་ཡིན་ན། ད་སི་ཌི་དེ་ག་འདྲས་བཟོ་གི་ཡིན་པས། ཨལ་བམ་རེ་རེ་སྒང་ལ་བཟོ་གི་ཡིན་པས། ཨལ་བམ་ནང་ལོགས་ལ་ཕར་སི་ཊི་ག་ལབ་དགོས་རེད། First 1000 copy and the second version of second 1000 copy of the version ལབ་ནི་མིན་ཏེ། ཨོ་རི་ཇི་ནལ་ཨོ་རི་ཇི་ནལ་དེ་ཡིན་པ་ཡིན་ན་རེད། དེ་གི་ཕར་སི་ཊི་ཀོ་པི་སེ་ཀེན་ཌི་ཀོ་པི་ལབ་ནི་ཨེ་འདྲས་ཐོན་པ་ཡིན་ན་ཕྱོགས་གཅིག་ལ་རེ་ཀོཌ་བསྡད་ཀྱི་རེད། ང་ཚོ་གཞས་བཏང་མཁན་དེ་ཚོ་གི་ཅོ་ཚིག་གི་མེད་གི་སི་ཌི་དེ་ག་ཨོ་རི་ཇི་ནལ་དེ་བཏང་དེ་ཨལ་བམ་དེ་དེ་ག་བྲིན་པ་རེད། དེ་གི་རྗེས་ལ་ཁོ་གི་སི་ཌི་དེ་གང་ག་བྲིན་དང་མ་བྲིན་མི་མང་པོ་གི་དགའ་དང་མ་དགའ་ད་དུང་ཡིན་ནའི་ཨོ་ཌར་མང་པོ་སླེབས་ནས་ཡང་སྐྱར་ང་ཚོ་སེ་ཀེན་ཌི་འདི་འདྲ་བྱས་རེད་ལབ་དེ་ག་ལ་དེ་བ་ནི་རང་ང་ཚོ་གི་མཐོང་གི་རེད་ག་གཞས་བཏང་མཁན་གི་མི་དེ་ཚོ་གི་སུ་དང་སུ་གི་ག་ས་དཔལ་འབྱོར་ག་ཚོད་བཟོས་འདུག་སྙན་གྲགས་ག་ཚོད་ལ་སླེབས་འདུག་རེ་ཀོཌ་ག་འདི་གི་གཏོར་འདུག་དེ་འདྲས་སླེབས་རོ། འོ་དེ་འདྲས་ཀྱི་སྒང་ང་ཚོ་གི་ངས་ཀྱི་དེ་དུས་སྐབས་ལ་དེ་དུས་སྒང་ལ་2005རེད། འོ་དེ་དུས་སྒང་ལ་ངས་ཀྱི་དེ་འདྲས་ཀྱི་སྙན་ཞུ་ཅིག་རྒྱག་རེད། ད་དེ་རྒྱག་དུས་སྒང་ལ་བློ་བཟང་སྙན་གྲགས་ང་ལ་ཧ་ལས་རེད། གཞས་བཏང་མཁན་ཁྱེད་རང་ཚོ་གང་ག་མཉམ་ཞུགས་བྱས་ནི་མི་ཊིང་ཚོགས་ནས་སྐད་ཆ་ཅིག་འདི་སྒང་ལ་ཁྱེད་རང་ཚོ་གི་ཨ་ནི་སྙན་ཞུ་རྒྱག་ན་ཡག་པོ་འདུག་ལབ་རེད། ངས་འགྲིག་གི་རེད་ལབ་རེད། ད་ང་འགྲོ། ངས་ཀྱི་ད་ག་རེ་བསམ་ལབ་ན། ད་ང་ཚོ་སྤྱི་ཚོགས་ནང་ལ་འདི་ལབ་ཀྱི་ཡོད་ར། མི་ཡ་གི་སྒང་ལ་བསྡད་མཁན་དེ་ཚོ་གང་ག་གི་མགོ་སྐོར་བཏང་གི་འདུག་རྐྱང་རྐྱང་ལབ་ཀྱི་ཡོད་ར། ད་ངས་ཀྱི་ག་རེ་བསམ་ལབ་ན། ང་ཅན་སི་ལེན་གྱི་མེད་ལབ་ཅོ། ང་འགྲོ་སོང་བཏང་ནས་རྡ་རམ་ས་ལ་འགྲོ་ནས་ཁོ་ལ་སྐད་ཆ་བཤད་ག་ཕྱིན་ཡིན། ད་ཡང་དེ་ད་ག་བཞག་ན་ཡག་པོ་མི་འདུག་ཨ་ལབ་ནས་དེ་སྐད་ཆ་དེ་ཆ་ཆ་རྐྱང་ཁྱོང་ནས་ངས་ཀྱི་ཕ་གི་Tibetan Music World ལབ་ནས་མེ་ག་ཛིན་ཅིག་ཡོད་རེད། དེ་ནང་ལོགས་ལ་ངས་པམ་བཀྲམ་ཐུབ་པ་བྱས་རེད། དེ་དུས་སྒང་ལ་ང་རང་ཚོ་གི་ད་སོ་ཤལ་མི་ཌི་ཡ་ལབ་ཡོད་ར། མའི་སི་པེ་སི་ལབ་འདུག་ད། ཧའི་ཕའིབ་ལབ་འདུག་ད། དེ་ཚོ་ནང་ལ་གང་མང་མང་བཀྲམ་ཐུབ་པ་བྱས་པ་རེད། དེ་དུས་སྒང་ལ་ཕ་ཡུལ་གྱི་ཅེཊ་འདྲ་བོ་ད། ག་རེ་ག་རེ་ཅིག་ཡོད་རེད། ད་ང་ཡ་ཧུ་ཅེཊ་ལབ་འདུག་ད་དེ་ནང་ཡོད་རེད། དེ་ཚོ་ནང་ལ་ཤེས་མ་ཤེས་བཀྲམ་རེད། ར། ད་བཀྲམ་ཚར་ད་རིང་ཉིན་མོ་ཚེ་ག་འགྲོ་ན་ཡོད་རེད་པས་ལབ་ན་ཡོད་མ་རེད། ཡིན་ནའི་ང་ཚོ་བཀྲམ་མེད་པས་ལབ་ན་བཀྲམ་ཡོད་རེད། ཨ་ནི་དེ་ཡི་རྗེས་ལ་ང་ད་ཕ་ཡུལ་ལ་འགྲོ་ནས་ཕ་ཡུལ་ལ་ཅོ་ཅོ་ཚིག་རྒྱུ་མེད་ད། ཨ་ནི་ང་ཚོ་གཞས་བཏང་མཁན་གཞས་པ་གླུ་པ་དང་གླུ་མ་དང་དཔེ་མང་པོ་ཕ་གིར་ཅོ་ཚིག་རྒྱུ་མེད་ཀྱི་བེན་ཌི་གི་པྲེག་ཊིས་བྱེད་ས་ཅིག་ཡོད་ར། དེ་ནང་ལོགས་ལ་ང་ཚོ་ཚང་མ་འཛོམས་རེད། དེ་ནང་ལོགས་ལ་ཨ་ནི་ཅོ་ཚིག་རྒྱུ་མེད་ཀྱི་བེན་ཌི་ནི་ད་ག་རེ་ཟ་དེ་ཧི་མ་ལ་ཡ་རི་རྒྱུད་ཡོད་ཀྱི་རིགས་དེ་ཚོ་ཁོ་རང་ཚོ་ཡང་ཡོད་རེད། ད་ཁོ་ཚོ་མང་ཆེ་ལ་ང་གི་སྐད་ཆ་དེ་འགྲེལ་བཤད་རྒྱག་པ་རེད། འགྲེལ་བཤད་རྒྱག་དུས་སྒང་ལ་ཨ་ནི་ཚང་མ་གི་ཡག་པོ་འདུག་ལབ་རེད། ཅོ་ཚིག་རྒྱུ་མེད་ཀྱི་ཡག་པོ་འདུག་ལབ་རེད། འདི་ནང་ལ་པེམ་སི་རེ་བ་གི་ག་རེ་ལབ་ལབ་ན། ཨ་ལས་ད་ཆུ་གི་ང་ཚོ་རྒྱན་ད་ཐོན་གྱི་ཡིན་ལབ་ཀྱི་ཡོད་རེད་པས་ལབ་རེད། ངས་ག་ལབ་རེད། ང་རྒྱན་ད་ཐོན་གྱི་ཡིན་ལབ་ཀྱི་ཡོད་མ་རེད། ང་ཚོ་དེ་གཞས་བཏང་མཁན་གྱི་འདི་ནང་ལོགས་ལ་ད་རིང་འདི་ཚོགས་འདུ་ཚོགས་པའི་གི་ཧོལ་འདི་ནང་ལོགས་ལ་ང་ཚོ་ཚང་མ་ནང་ནས་རྒན་ཤོས་དྲག་ཤོས་མི་མང་གི་ངོ་ཤེས་ཤོས་དེ་སུ་རེད་ལབ་ན་ཅོ་ཚིག་རྒྱུ་མེད་རེད། ཅོ་ཚིག་རྒྱུ་མེད་ཀྱི་གདོང་མདུན་ལ་བཞག་ནས་ངས་ཀྱི་ཨའི་ཌི་ཡ་དེ་བཏོན་པ་ཡིན་ན་ཡང་ང་ཆུང་ཆུང་ཆགས་ཀྱི་མ་རེད། ང་འགྲིག་གི་འདུག་ག་ལ་འདི་ང་ཚོ་ཚང་མ་ལ་ཕན་གྱི་ཡོད་རེད། མ་འོངས་པ་གི་གཞས་བཏང་མཁན་ཡོང་མཁན་ཚང་མ་ལ་ཕན་གྱི་ཡོད་རེད་ལབ་ངས་འདི་ལབ་རེད། ད་འདི་ལབ་ཤོག་བར་ལ་ང་ཚོ་ནང་ཁུལ་ནང་ཁུལ་ལ་གཞས་བཏང་མཁན་ནང་ཁུལ་ནང་ཁུལ་ལ་ཡང་རྩེད་བཞག་གཅིག་གིས་ཆུ་གི་ལབ་ཡོད་ཡག་པོ་འདུག་ལབ། གཅིག་གིས་ཡག་པོ་མི་འདུག་ཨ་ནི་གཅིག་གིས་ཡག་པོ་མེད་ནས་ཨ་ནི་ཁ་དེ་ནས་ལབ་མ་ཐུབ་ནས་སེམས་གཏིང་ནས་པད་མེ་འབར་ནས་ཨ་ནི་པེམ་སི་གི་རྒྱབ་ལ་འགྲོ་ནས་བསྡད་བྱ། འོ་དེ་འདྲས་ཡོད་རེད། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ད་ཁ་གཏད་འདྲ་བོ་ཅིག་བྱས་ཡོང་དུས་སྒང་ལ་ག་ད་མ་ད་བཞུགས་ས་ང་ཚོ་རྡོག་རྩ་གཅིག་སྒྲིལ་ལ་སླེབས་ཐུབ་ཡོད་མ་རེད། སྙིང་རྗེ་ཅོ་ཚིག་རྒྱུ་མེད་ཀྱི་ཆུ་གི་ང་ཁྱོད་ལ་རྒྱབ་སྐྱོར་ཡོད་ད། ཁྱོད་རང་གི་ལབ་ཡ་དེ་ང་ཚོ་མ་འོངས་པ་ལ་གཞས་བཏང་མཁན་ལ་ཕན་ཐོགས་ས་རེད། ང་རྒྱབ་སྐྱོར་ཡོད་ད་ལབ་ཡོད་རེད། ཡིན་ན་ཡང་ཅོ་ཚིག་རྒྱུ་མེད་ད་ང་ཚོ་གཞས་བཏང་མཁན་ནང་ལ་ཡོད་ན་མེད་ན་ཅིག་ཆགས་ཡོད་རེད། ཁོ་གི་རྒྱབ་སྐྱོར་ཡོད་པ་ཡིན་ནའི་ང་རང་ཚོ་གཞས་བཏང་མཁན་གྱི་ཀླད་པ་ཁོ་རང་འགྲིམ་ཐུབ་ཀྱི་མེད་ན་ང་ཚོ་བྱེད་ཐབས་ཡོད་མ་རེད། གཅིག་པ་གཅིག་རྐྱང་ད་རིང་གི་ཉིན་མོ་ལ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་སོ་སོ་གི་བསམ་བློ་བཏང་སྟངས་དེ་འགྱུར་བ་མ་བཏང་ཡར་རྒྱས་མ་འགྲོ་བྱས་པ་ཡིན་ན། དེ་ང་ཚོ་སྤྱི་ཚོགས་ནང་ལ་ཨ་ཡོད་ནང་གི་ད་ཡོད་ཅོ་ཚིག་རྒྱུ་མེད་ཅིག་དཔེ་ཡག་པོ་ཡོད་ད། གཞས་བཏང་མཁན་དཔེ་ཡག་པོ་ཡོད་རེད། གཞས་སྐད་དཔེ་ཡག་པོ་ཡོད་རེད། ཊེ་ལེན་ཊི་ཧ་ལས་པ་ཡོད་རེད་ལབ་ནས་ཁ་ཕྱོགས་རེད། ལབ་འགྲོ་རེད་ཉི་མ་གཅིག་ཨ་ནི་ཁྱོད་ཚོ་ཧ་ཡང་གོ་གི་མ་རེད། ད་ད་རིང་ཁ་སང་ཁྱོད་ལས་ཡག་ལབ་ནས་སྐད་ཤུགས་ཆེན་པོ་ལ་ཏིག་ཅིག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 ་ལབ་ནས་ཨ་ནི་ཧིན་དི་དང་ནེ་པ་ལི་དང་འཁྲབ་ཡོང་གི་འདུག་ད་འདི་ང་ཚོ་བོད་པའི་རིག་གཞུང་རེད། ང་ཚོ་གི་བོད་པའི་གི་རིག་གཞུང་གི་སྒང་ལ་བྱས་ན་ད་ལྟ་ཡང་བྱས་ཡོད་རེད་ད། ང་ལ་ད་དཔེ་མང་པོ་ཨའི་ཌི་ཡ་ཡོད། སྔོན་མ་བློ་བཟང་སེང་གེ་སྲིད་སྐྱོང་ལངས་པའི་གི་སྐབས་དེ་བ་རེད། སེ་ཀེན་ཌི་ཊརམ་དེ་ལ་རེད། ངས་གི་ཨོ་པན་ལེ་ཊར་བྲིས་ནས་ངས་ག་ལབ་ལབ་ན། ཊི་པ་གི་ཌི་རེག་ཊར་གི་པོ་ཟི་ཤན་གི་ཀོ་ལི་ཕི་ཀེ་ཤན་ག་རེ་རེད། ང་ཨེ་པ་ལའི་བྱེད་ཀྱི་ཡིན་ལབ་ནས་ངས་འདི་ཨོ་པན་ལེ་ཊར་བྲིས་པ་རེད། ད་ང་ལ་བརྒྱུད་ལམ་ཅིག་རག་གི་ཡོད་མ་རེད། ད་ང་ཡང་ཚོད་ཚོད་ཚོད་ལ་ད་ཐབས་ཤེས་གང་ཐུབ་ཐུབ་བྱས་པའི་སྐད་ཆ་རེད། ག་ལབ་ན། མི་དོ་བདག་དང་དོ་བདག་ཐུག་ནས་ང་གི་སྐད་ཆ་བཤད་པ་རེད། བྱུང་གི་ཡོད་མ་རེད། ད་ཨོ་པན་ལེ་ཊར་ཅིག་བྲིས་པ་ཡིན་ན་གཅིག་བྱས་ན་པབ་ལིག་ལ་སླེབས་པ་ཅིག་ཡོད་པ་ཡིན་ན་པབ་ལིག་གི་སཔོར་ཊི་གི་ངང་ནས་ཡིན་ན་ང་སླེབས་ཐུབ་ཀྱི་རེད་བ་ལབ་ནས་ངས་ཀྱི་དྲན་པ་རེད། ངས་བླུགས་པ་རེད། ཨ་ནི་འདི་ནང་ལོགས་ལ་ཕལ་ཆེར་ང་ཀ་མེན་ཊི་བྲིས་མཁན་མང་པོ་ཅིག་ད་ང་དྲན་གྱི་མི་འདུག་དེ་ཡིན་ནའི་ག་རེ་སྤྲུལ་སྐུ་ས། ཚེ་དཔག་སྤྲུལ་སྐུ་ས། ག་རེ་ས་ཅིག་ལབ་ཡ་ཅིག་འདུག་འདི་དེ་ཀ་ལི་ཧྥོར་ནི་ཡ་དེ་བ་ལ། ཁོ་རང་ག་ལ་རེད། What a conviction ལབ་ནས་དེ་ཀ་མེན་ཊི་ཅིག་ང་དཔེ་ཡག་པོ་དྲན་གྱི་འདུག་ཨ་ནི་རེད་ད། ག་ལ་ན་ངས་ཀྱི་སྔོན་མ་Tibet India Foundation གི་བརྒྱུད་ནས་ང་རང་གཞས་མ་ཡིན་གྱི་ཡིན་གྱི་ལ་ཡང་གཞས་བཏང་མཁན་གཞན་པ་དེ་ཚོ་གང་ག་བསྡུ་རུབ་བྱས། བོམ་བེ་དེ་བ་ལ་འཁྲབ་སྟོན་བྱེད་ག་སྤྲད་འགྲོ། ང་རང་ཚོ་བོད་པའི་ངོ་སྤྲོད་དང་ཀལ་ཅར་ཨེགས་ཆེན་ཇི་བྱས། དེ་གང་ག་བྱས་པ་མ་ཟད་ད་དུང་ཡིན་ན་ཡང་ག་ལབ་དགོས་རེད། ཁོ་རང་ཚོ་རྒྱ་གར་གྱི་སྡིངས་ཆ་སྒང་ལ་ཀ་ལ་གུ་རུ་ཨར་ཊི་ཕེ་སི་ཊི་ཝལ་ལབ་ནས་ཧ་ལས་པའི་གི་སྐད་གྲགས་ཆེན་པོ་རེད། ཨ་ནི་འོ་དེ་འདྲས་ཀྱི་སྒང་ལ་ང་རང་ཚོ་བོད་པ་ངོ་སྤྲོད་དང་ནང་ཆོས་ངོ་སྤྲོད་དང་དེ་འདྲས་ཀྱི་བརྒྱུད་ལམ་སྒང་ལ་ངས་ཀྱི་ལས་ཀ་བྱས་ཡོད་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཨར་ཊིསི་དེ་ཚོ་ག་པར་བསྡད་ཀྱི་རེད། ཁོ་རང་ཚོ་གི་ཟ་ཡ་བཏུང་ཡ་དེ་ཚོ་གང་ག་གྲ་སྒྲིག་བྱེད་ཡ་དེ་ཚོ་གང་ག་དེ་འདྲའི་སྒང་ལ་ཡང་ངེད་ཀྱི་ལས་ཀ་བྱས་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཨ་ནི་དེ་དང་དེ་ནང་ལོགས་ལ་ཨ་ནི་དུས་དང་རྣམ་པ་མཉམ་དུ་ད་ཁྱེད་རང་ཚོ་བོད་པ་དེ་ཚོ་དེ་ལ་སླེབས་ནི་སླེབས་ཚར་བ་རེད། ང་ཚོ་ཕེ་ཤན་ཤོ་ཡོད་རེད། ཕེ་ཤན་ཤོ་ནང་ལོགས་ལ་ཝོག་རེམ་ཅིག་བྱེད་ཐུབ་ན་ཡག་པོ་འདུག་ལབ་དུས་སྒང་ལ་མོ་ཌེལ་རྫིག་རེ་རྫིག་རེ་ཡོད་ཨ། དེ་ཨོ་ཁེ་རོ་ལབ་ནི་བུ་མོ་ཞིག་འདུག་ཨ། འོ་དེ་ད་ག་རེ་ཡ་ད་པུ་ཇ་བེ་དི་ལབ་ཡ་འདུག་ད་ཁོང་ཚོ་ད་ཁོང་ཚོ་གི་ཁོ་རང་ཚོ་གི་བེན་ཌི་གུ་རུབ་དེ་ཚོ་འཁྲབ་ས་དང་སྡིངས་ཆ་དང་ཨ་ནི་མོ་ཌེལ་ཌ་ཡ་ན་ལབ་ནི་ཨ་ད་སྔོན་མ་བིག་བོས་ནང་སླེབས་སོང་ཨ་བུ་མོ་ཨུ་རི་ཅིག་འོ་ཁོང་ཚོ་དང་ཁོང་ཚོ་གི་མཉམ་དུ་ང་ཚོ་སྡིངས་ཆ་སྒང་ལ་ཝོག་བྱེད་ཡ་གི་གོ་སྐབས་ཅིག་རག་གི་འདུག་བོད་པ་བུ་མོ་ཅིག་བླང་དགོས་འདུག་ལབ་དུས་ཡོད་མ་རེད། ང་འགྲོ་རེད། Can you imagine? ང་གཟུགས་པོ་ཆུང་ཆུང་ག་ཚོད་ཡོད་ན་ཡོད་མེད་ན་མེད། ང་ཨེ་ཝ་རེཇ་ཡིན་བསམ་གྱི་འདུག་ཡིན་ནའི་དེ་མོ་ཌེལ་སོ་སོ་མཉམ་དུ་ང་འདྲ་འདྲ་མོ་ཌེལ་ལ་ཝོག་ལ་ག་ས་རེམ་སྒང་ལ་ཝོག་སྤྲད་རེད་ད། ཧ་གོ་སོང་། འོ་དེ་ཅིག་ལ་ཡིན། དེ་འདྲའི་ཡིན་དུས་སྒང་ད་ཡང་ངས་འདི་ངོམ་པ་བྱས་པ་མེད། ད་ཁྱེད་རང་ཚོ་མང་ཆེ་གིས་ཧ་གོ་གི་ཡོད་མ་རེད། ཧ་མ་གོ་ཡ་གི་རྒྱུ་མཚན་ག་རེ་ལབ་ན་དེ་དུས་སྒང་ལ་ང་ཚོ་འདི་སྒང་ག་ལས་ཀ་ལས་དུས་སྒང་ལ་བློ་བཟང་དབང་རྒྱལ་གྱིས་མིའུ་ཛིག་ཊི་བེཊ་དང་ཨ་ནི་ཊི་བེ་ཊན་ག་རེ། མིས་ཊི་བེཊ་དང་ཁོང་ཚོ་གི་སྡིངས་ཆ་ཡོད་རེད་བ། ད་ངས་ཁོ་ཁྱབ་བསྒྲགས་ནང་བླུག་རོགས་བྱེད་ད་ལབ་ནས་ངས་སྤྲད་ཀྱི་ཡོད་རེད་དེ། ཁོ་གི་བླུག་རོགས་བྱེད་ཀྱི་ཡོད་མ་རེད་དེ་དུས་སྒང་ལ། ད་དེ་དུས་སྒང་སྐད་ཆ་ལོགས་ཀ་རེད། ད་ཡང་རྒྱལ་རབས་ལ་རྒྱལ་རབས་ནང་བཞིན་ད་ཤེས་དགོས་རེད། ད་མི་མང་ཁོ་ལ་འགྲོ་ནས་ཨ་ཊེག་བྱེད་ཡ་མ་རེད། ཁོ་ཡི་དེ་དུས་ལོ་ཆུང་ཆུང་རེད་བ། ང་ཡ་ད་རིང་དེ་དུས་སྒང་ལོ་ཆུང་ཆུང་རེད་བ། ད་ངས་ཀྱི་དེ་བླུག་རོགས་བྱེད་ལབ་དུས་སྒང་ལ་ཁོ་བླུག་རོགས་བྱེད་ཀྱི་ཡོད་མ་རེད། ག་ཅི་ལབ་ན་ཁོ་མགོན་པོ་ཨེན་ཊར་ཊེན་མེན་ཊི་གི་རྒྱབ་སྐྱོར་རེད། མགོན་པོ་ཨེན་ཊར་ཊེན་མེན་ཊི་ལབ་ན་ངས་ཁ་གཏད་བཅག་ས་རེད། ཁོ་བི་ཛ་ཚོང་རྒྱག་གི་འདུག་གཞས་བཏང་མཁན་གང་ག་བི་ཛ་ཚོང་གི་ནང་ལོགས་ལ་ཨ་རི་བརྫངས་ཡོང་དུས་སྒང་ལ་ཨ་ནི་ང་ཚོ་གཞས་བཏང་མཁན་ལ་དཀའ་ངལ་འཕྲད་ཀྱི་རེད། མ་འོངས་པ་གི་གཞས་བཏང་མཁན་དེ་ཚོ་ཨ་རི་ལ་སླེབས་ཀྱི་མ་རེད་ལབ་ནས། ག་ལབ་ན་ཨ་རི་ལ་བསྡད་མཁན་བོད་མི་མང་དེ་ཚོ། རྒྱ་གར་ནང་ལ་ཡོང་མཁན་གཞས་བཏང་མཁན་གསར་པ་གསར་པ་གང་ག་རྒྱ་གར་ནས་ཐོན་ཡོང་གི་ཡོད་རེད། ཁོང་ཚོ་ལ་ལྟ་དགོས་ཀྱི་རེད། བལ་ཡུལ་ནས་ཐོན་ཡོང་གི་ཡོད་རེད། ཁོང་ཚོ་ལ་ལྟ་སྙིང་བྲོ་གི་རེད། ཁོང་ཚོ་ལ་ཉན་སྙིང་བྲོ་གི་རེད། ཁོང་ཚོ་གི་བརྒྱུད་ལམ་དེ་མི་ལ་བི་ཛ་ཚོང་རྒྱབ་རྒྱབ་ནས་གཞན་པ་དང་གཞན་མ་ཡིན་ལབ་ནས་ཁྲིད་འགྲོ་བ་ཡིན་ན་ཨ་ནི་དངོས་གནས་གཞས་བཏང་མཁན་དེ་ཚོ་ལ་བི་ཛ་རག་གི་མ་རེད་བ། You know? འོ་འདི་བྱས་ནས་ཨ་ནི་ངས་ཀྱི་སྐད་རྒྱག་ཡོད་དུས་སྒང་ལ་ཨ་ནི་བློ་བཟང་སེང་གེ་གིས་དེ་ཁོ་གི་སྡིངས་ཆ་སྒང་ལ་བླུག་རོགས་ཁོ་ར་བྱེད་ཀྱི་ཡོད་མ་རེད། དེ་བླུག་རོགས་མ་བྱེད་དུས་སྒང་ལ་ག་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་ཨ་ནི། ང་ཚོ་ཕྱོགས་གཅིག་ནས་བོད་པའི་ངོ་སྤྲོད་གཏང་གི་ཡོད་རེད། རྒྱ་གར་གྱི་མི་བར་ལ་བོད་པ་ངོ་སྤྲོད་གཏང་གི་ཡོད་རེད། བོད་པའི་གི་རིག་གཞུང་ཨེགས་ཆེན་ཇི་བྱེད་ཀྱི་ཡོད་རེད། ང་ཚོ་ལ་ཡང་རིག་གཞུང་ཨེ་འདྲ་ཅིག་ཡོད་ད། ནང་ཆོས་ཨེ་འདྲ་ཅིག་ཡོད་ད། ང་ཚོ་ཕར་བྱེད་ཀྱི་ཡོད་རེད། ང་ཚོ་རྒྱ་གར་ནང་དར་གྱི་ཡོད་རེད་དེ། ང་ཚོ་བོད་པ་ནང་དར་གྱི་ཡོད་མ་རེད། ཨ་ནི་འདི་དང་འདི་འདྲ་བོ་རྒྱ་གར་དེ་ཚོ་སླེབས་ནས་བོད་པ་ནང་ལོགས་ལ་ཁྱེད་ཚོ་གི་ཨེ་འདྲ་ཨེ་འདྲ་ཅིག་ཡོད་རེད་པ་ལབ་ན་ང་ཚོ་བོད་པ་གི་ཡོད་རེད་པས། ཧ་གོ་མ་སོང་། གོ་མ་མྱོང་ལབ་ན་ཨ་ནི་ཞབས་འདྲེན་སུ་ཆགས་སོང་། ཞབས་འདྲེན་སུ་ཆགས་སོང་། འདི་བྱས་ནས་ང་ཚོ་ཚང་མ་མཉམ་དུ། མཉམ་དུ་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 འགྲོ་ན་ཡག་པོ་ཡོད་རེད་ལབ་དུས་སྒང་ལ་མ་རེད། ང་ཚོ་ཁྲོམ་པའི་ནང་གི་བོད་པ་རེད་བ། ང་ཚོ་ནང་ལོགས་ལ་མ་རེད་མ་རེད། ཆུ་སྐྱིད་ཀྱི་ཀ་ལ་ཀུ་ར་ཨར་ཊི་ཕེ་སི་ཊི་ཝལ་ལ་ང་རང་ཚོ་ཊི་བེ་ཊན་ཀལ་ཅར་ཨེགས་ཆེན་ཇི་བྱེད་ཀྱི་འདུག་བོད་གཞས་ངོ་སྤྲོད་བཏང་གི་འདུག་བོད་པ་ངོ་སྤྲོད་བཏང་གི་འདུག་ནང་ཆོས་ངོ་སྤྲོད་བཏང་གི་འདུག་ལབ་དུས་སྒང་ལ་ཤ་ཤ་མོ་ལ་ཕེ་མ་སི་མ་བཟོ། ང་ཚོ་དེ་ནས་མ་ཕུ་བུ་ཊི་རྣམ་རྒྱལ་ལ་ཕེ་མ་སི་བཟོ། བློ་ཚེ་ལ་ཕེ་མ་སི་བཟོ། སྤེན་ཚེ་རེ་བ་ལ་ཕེ་མ་སི་བཟོ་ལ། ད་བཟོ་རེད། བཟོ་རེད། ད་ད་རིང་གི་ཉིན་མོ་ལ་ག་རེ་བྱེད་རེད། ག་ལབ་ན། ང་ཐོན་གྱི་ང་བྱེད་ཀྱི་ཡིན། ང་གཅིག་པོ་ཕེ་མ་སི་ཆགས་ཀྱི་ཡིན། ང་གཅིག་པོ་ཡི་གེ་སྒང་ལ་ཐོན་གྱི་ཡིན། ཡི་གེ་གྲུབ་པ་ལ་ཡི་གེ་སྒང་ལ་རྩེ་ཏོག་ག་ལ་འཛག་ནས་བསྡད་ཀྱི་ཡིན་ལ་ར། ཁྱེད་རང་གཅིག་པོ་ལེགས་རེད། མི་གང་ག་མི་གེ་ཝལ་བསྡད་ཡིན་ཙང་ཁྱེད་རང་ལ་རི་ཆི་ཡོད་མ་རེད། ཁྱེད་རང་ལ་ཐུག་ཐུབ་ཀྱི་ཡོད་མ་རེད། ཐུག་མ་ཐུབ་དུས་སྒང་ཁྱེད་རང་གཅིག་པོ་ཡི་གེ་སྒང་ལ་ལྷག་བསྡད་ཡོད་རེད། མི་གང་ག་མི་གེ་ཝལ་བསྡད་ཡོད་རེད། ཨ་ནི་མི་ང་ཚོ་སོ་ཤལ་ཨེ་ནི་མལ་རོ། ག་པར་འགྲོ་ནས་མི་མང་ས་ལ་ང་ཚོ་གི་བསྟུན་ནས་འགྲོ་དགོས་དུས་སྒང་ལ་ཨ་ནི་སྤོ་རོ་དཀར་པོ་ཐོན་ན་ཨ་ནི་ཁྱེད་རང་ག་གེ་སྒང་ལ་གཅིག་པོ་དེ་ངེས་དེ་སྤོ་རོ་དཀར་པོ་ཐོན་པ་རེད། ཨ་ནི་དེ་ང་ཚོ་གི་སྤྱི་པ་ལ་ཕན་ཐོགས་ཡོད་མ་རེད། ཨ་ནི་ཁྱེད་རང་གི་མི་ཚེ་འདྲ་བོ་ཞིག་ཡིན་པ་ཡིན་ནའི་འདས་པའི་རིང་ལ་མི་ཚེ་འཕྲོ་བརླག་འགྲོ་སོང་ལབ་ན་འོ་དེ་འདྲ་ལབ་དགོས་རེད། ཁྱེད་རང་གཅིག་ལ་ད་ཕན་ཐོགས་ཡོད་ཀྱི་རེད། གཅིག་བྱས་ན་ཕན་ཐོགས་ཡོད་ཀྱི་མ་རེད། ཡིན་ན་ཡང་མང་མོས་ལ་ཕན་ཐོགས་སོང་བས་ལབ་ན་ཕན་ཐོགས་ཡོད་མ་རེད། འདི་བྱས་ནས་ང་ཚོ་གི་མང་མོས་ལ་སྐྱོར་ནས་ཁྲིད་དགོས་ཡ་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་འདི་ཆགས་དགོས་རེད། ད་རིང་གི་ཉིན་མོ་ལ་ངེད་ཀྱི་རོ་བཤད་བཏང་མཁན་རེ་རེ་གཉིས་གཉིས་དང་དེ་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་སྡིངས་ཆ་སྒང་ལ་མེད་འཁྲབ་བསྡད་མཁན་དང་དེ་ཅ་མེ་ལི་ནང་བཞིན་འཁྲབ་བསྡད་མཁན་དེ་ཚོ་ལ་ངས་ག་ལབ་དགོས་ལབ་ན་འདི་མ་རེད། བྱེད་སྟངས་འདི་མ་རེད། ང་ཚོ་འབའ་ར་སྒང་གི་མི་རེད། ང་རང་ཚོ་སོ་སོ་གི་རིག་གཞུང་སོ་སོ་གི་བོད་སྐད་བོད་ཡིག་བོད་པ་འདི་ལ་ང་ཚོ་ངོམ་སོ་བྱེད་དགོས་རེད། འདི་གི་ཕྱོགས་ལ་ཀླད་པ་དཀྲུག་སྦྱང་། ཀླད་པ་དཀྲུག་ང་ཚོ་གི་སྤྱི་ཚོགས་ནང་འདི་སྤེལ། ད་ག་ནང་བཞིན་ན་ཆུང་དེ་ཚོ་ལ་འདི་གི་དབྱིངས་འདི་ཞུ་བཅུག་ཡ་དང་ད་ཅི་ངས་ལབ་པ་ནང་བཞིན་སློབ་གྲྭ་ལ་འགྲོ་དུས་སྒང་ང་ཚོ་སྒྲིག་འཛུགས་འཁྱེར་གྱི་ཡོད་ཨ། ཕ་མ་གི་སྤུ་གུ་སྒྲིག་འཛུགས་ལབ་ཀྱི་ཡོད་ཨ། འོ་དེ་འདྲའི་འདྲ་བོ་གི་སྒྲིག་འཛུགས་འདྲ་བོ་བྱས་ནས་ཁོང་ཚོ་ལ་རང་དབང་མེད་པའི་གི་འདི་གི་བེ་སིག་ཕའུན་ཌེ་ཤན་ཅིག་ང་ཚོ་བཙུགས་ཐུབ་ན། ཨ་འདི་རང་དབང་མེད་པའི་གི་སྒང་ལ་ལངས་ཡོང་དུས་སྒང་ལ། ཨ་འདི་ང་ཚོ་ཤིང་སྡོང་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་ཚོ་གི་ས་བོན་བཏབ་ཀྱི་རེད་བ། བཏབ་ཚར་བའི་རྗེས་ལ་སྒྲིག་འཛུགས་ཀྱི་སྒང་ནས་བཏབ་ཚར་བའི་རྗེས་ལ་ཁོ་ཤིང་སྡོང་དེ་འདྲ་བཞིན་སྐྱེས་ཡོང་དུས་སྒང་ལ་ཡལ་ག་མང་པོ་ཐོན། ལོ་མ་མང་པོ་ཐོན། ཤིང་སྡོང་མང་པོ་སྐྱེ་གི་འདུག་བ། དེ་ཤིང་སྡོང་དེ་ག་ཚོད་སྐྱེས་ན་རེད། ལོ་མ་ག་ཚོད་སྐྱེས་ན་རེད། ཡལ་ག་ག་ཚོད་མང་ན་རེད། ང་ཚོ་དེ་ག་ཟིག་གི་ཡག་ག་ཆགས་ཡོད་རེད། ཡག་པོ་ངོས་ནས་བལྟ་བ་ཡིན་ན། ད་ཡིན་ན་མིན་ན་ཡིན་ན་མིན་ན་བྱེད་དུས་སྒང་ལ་ཤིང་སྡོང་སྐྱེས་ད་སྐྱེས་སུ་དེ་ཁྱེད་ཚོ་མོ་གོ་ཡ་ཕན་ཐོགས་མེད་གི་ཞུ་ཞིག་སྐྱེས་སུ་ལས་བྱ་འོ་དེ་འདྲ་ཆགས་འགྲོ་གི་ཡོད་རེད། འདི་བྱས་ནས་གོ་བ་དེ་འོ་འདི་རེད་བྱས་ནས་ངས་བླུག་ཡག་གི་ཐབས་ཤེས་བྱེད་དགོས་རེད། ཡིན་ན་ཡང་ཁོང་ཚོ་སེམས་པ་ལ་ཁོང་ཚོ་ལ་གནོད་རྒྱག་གི་འདུག་ཁོང་ཚོ་གི་གྲོགས་པོ་གདོང་རྒྱག་ཞུ་གི་འདུག་དྲན་གི་འདུག་འདི་གྲོགས་པོ་གྲོགས་པོ་རང་མ་རེད་ལས་བྱ་བ། འདི་ལྐོག་ཟ་རེད་ལས་བྱ་བ། ཧའུ་སེ་ལྐོག་ཟ་རེད་ལས་བྱ་བ། འདི་གྲོགས་པོ་གྲོགས་པོ་མ་རེད། ཁྱེད་རང་ཚེ་འདི་ལ་ཕན་ཐོགས་པ་ཡིན་ན་ཚེ་ཕྱི་མ་ལ་ཁྱེད་རང་དཀའ་ངལ་མྱངས་གི་རེད་ལས་བྱ་བ། ཁ་ཤས་ཀྱི་གློ་བ་མཆིན་པ་མི་འདུག་ལབ་ཀྱི་འདུག་ཨ། མཁལ་མ་མི་འདུག་མང་པོ་ཅིག་ལབ་ཀྱི་འདུག་ཨ། ངས་ཁྱད་གསོད་མེད་ད། ངས་ག་རེ་ལབ་ཀྱི་ཡོད་ལབ་ན་ང་ཚོ་ད་ལས་རྒྱུ་འབྲས་བརྩི་མཁན་ཅིག་ལས་རྒྱུ་འབྲས་མ་བརྩིས་ནས་ང་ཚོ་བཟང་སྤྱོད་ད་བརྩི་གི་རེད་བ། མོ་རལ་ཨེ་ཐིག་དང་བེ་སིག་རེད་བ། ད་དེ་ཆོས་ཀྱི་སྐད་ཆ་ཁོ་རང་མ་རེད། མི་དེ་མི་ཡིན་ཚར་བ་རྗེས་ལ་ཚང་མ་གི་ཧ་གོ་ཡ་གི་སྐད་ཆ་རེད། དེ་འདྲས་བྱས་ང་ཚོ་རྩིས་ཡོད་དུས་གང་ལ་ང་ཚོ་གི་བསམ་བློ་མཚམས་ག་རེ་བཏང་བ་ལབ་ན་ང་ཚོ་ཨེམ་ཆི་བསྟེན་ཨེམ་ཆི་བསྟེན། མི་ག་ང་ཚོ་ཤེས་སྲིད་ཁོ་ར་ཡོད་ཨ། མི་ཚེ་གང་པེ་ཤག་གི་རྗེས་ལ་རྒྱུག་རྒྱུག་རྒྱུག་པེ་ཤག་མང་པོ་ཅིག་ད་བཟོ་ཐུབ་དེ་གཟུགས་པོ་གི་ན་ཚ་བཟོས་པ་རེད། ཨ་ནི་ལགས་ལ་སྨན་ཁང་། VIP སྨན་ཁང་ནང་ལ་བསྡད་ནས་ཨ་ནི་སྨན་བཅོས་བྱས་པ་རེད་ལབ་རུང་དེ་འདྲས་ཀྱི་པེ་ཤག་བཟོ་ནས་ཆོ་ག་ཡ་ལབ་དེ་ང་གི་ལབ་ཡ་ད་ག་རང་རེད། དེ་བྱས་ནས་སྐབས་རེ་སྐབས་རེ་རོ་ང་ཚོ་གི་སྨན་པ་རྩ་ལ་འགྲོ་ན་ཡང་ང་ཚོ་དྲག་གི་མི་འདུག་བ། ཐ་མ་ཐ་ཤུ་ལ་སྲོག་ཆད་ཀྱི་འདུག་བ། མི་ཁ་ཤས་ནང་མི་ཁ་ཤས་ཀྱི་སྤུན་ཀྱག་ཕ་མ་སྤུན་ཀྱག་འདྲ་སྲོག་ཆད་འགྲོ་གི་འདུག་བ། ལས་རེད། ཧ་གོ་ཅིག་ཨ་ནི། What comes around goes around རེད་ལབ་དུས་ག་ལ་སྐྱེས་ཚར་བའི་རྗེས་ལ་ཤི་རྒྱུ་རང་རེད། འགྲོ་ས་ཐར་ས་ཡོད་མ་རེད། འདི་གང་ག་ཡིན་ཚར་བའི་རྗེས་ལ་ང་རང་ཚོ་བསྡད་པའི་རིང་ལ། བེ་ལེན་སི་སྒང་ལ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། བེ་ལེན་སི་བྱེད་ཐུབ་དགོས། བེ་ལེན་སི་བྱེད་མ་ཐུབ་ན་རོ། ཨ་ནི་འཐུས་ཤོར་དེ་ལ་ཤོར་གོ། བཟའ་ཚང་ཡིན་ན་རེད། ནང་མི་ཡིན་ན་རེད། ཕ་མ་མཉམ་དུ་ཡིན་ན་རེད། སོ་སོ་གྲོགས་པོ་གྲོགས་མོ་མཉམ་པོ་ཡིན་ན་རེད། སྤྱི་ཚོགས་མཉམ་དུ་ཡིན་ན་རེད། བེ་ལེན་སི་བྱེད་ནི་འགྲོ་དགོས་གོ་རེད་ང་ཚོ། སོ་སོ་པོ་ཀེ་ཊི་ལ་པེ་ཤག་ག་ཚོད་ཞིག་འདུག་འདི་ལ་དཔག་པའི་ང་ཚོ་འགྲོ་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བ། པོ་ཀེ་ཊི་ལ་པེ་ཤག་ཅི་ཡང་མེད། གང་ག་ལུའི་ཝུ་ཊོན་དང་གུ་ཅི་དང་གང་ག་ཁོང་ད་ལྟ་ཨ་རི་ལ་ད་ཀྱ་ཀྲེ་ཌིཊ་ཡོད་རེད། ཀྲེ་ཌིཊ་ཡོད་ལ་ནི་ལེན་རྐྱང་བྱས་དེ་ལྟར་རྐྱང་བྱས་དེ་མཚམས་མཚམས་སྤྲད་མི་འདུག་ལ་ནི་དགའ་ཡ་བྱས་བ། ཨ་ནི་འདི་ཡིན་འདི་ག་ལ་ཁ་བ་ཁ་སང་བུ་ལོན་དེ་འདི་ག་ལ་ཨ་ནི་བྲོས་རི་བྲོས་ཚོད་རེད། On the run ཧ་གོ་སོང་། བྲོས་ནས་ཐར་ས་ཡོད་རེད་བས། ཡོད་མ་རེད། ད་ནང་སོ་ཤལ་སི་ཀུ་རི་ཊི་དང་མཉམ་དུ་ཨེ་སོ་ཤི་ཨེཊ་ཡོད་རེད་བ། ཁྱེད་རང་གནམ་གྲུ་ཐང་ཀ་ནས་ནས་འཇུག་གི་རེད། ག་བ་ག་བ་ནས་མོ་ཊ་ནས་མོ་ཊ་ག་བ་བར་དུ་འགྲོ་ནས་ད་ཁྱེད་རང་ལ་བེད་ཁོ་རང་སྣུམ་གྱི་བེང་འགྲོ་གི་ཡོད་ན་ཨ་ནི་མོ་ཊ་བཏང་བྲོས་རི་བྲོས་ཚོད་རེད་མ་གཏོགས་གཞན། དེ་ག་བ་ཅིག་ལ་བཀག་ནས་ཁྱེད་རང་གི་ཅ་ལག་ཅིག་ཉོ་སོང་ན་རེད། ག་བ་ཅིག་ལ་ཁྱེད་རང་གི་གདོང་པ་ཐེབས་སོང་ན་རེད། འཇུ་འཇུ་གི་རེད་བ་ཐ་མ་ཐ་ཤུ་ལ། འོ་དེ་འདྲ་རེད། དེ་ཡིན་དུས་གང་ལ་ང་ཚོ་གི་ཨ་ནི་ག་ལ་འོ་རེད། མཚམས་མཚམས་ཞེ་དྲག་ན་ནས་ཌོག་ཊར་ཨེམ་ཆི་རྩ་ལ་བསྟེན་ག་འགྲོ་ནས་ཨེམ་ཆི་གི་བཅོས་ཐབས་བྱེད་མ་ཐུབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། མཚམས་མཚམས་ང་ཚོ་གི་སོ་སོ་ལ་ངོ་ཤེས་ལབ་དུས་གང་ལ། སོ་སོ་གི་བསམ་བློ་བཏང་སྟངས། སོ་སོ་གི་ལུས། སོ་སོ་གི་གཟུགས་པོ་གི་ཕང་ཤན་བྱེད་སྟངས་དེ་ཚོ་ཡང་ཧ་གོ་སོང་ན། དང་པོ་ངས་ཁ་ལག་འདི་ཟ་ནི་ང་གྲོད་ཁོག་བཤལ་སོང་། ང་འདི་དེ་གི་ག་འདྲས་དང་ག་འདྲས་འདུག་ལ་འདི་ལ་བརྟག་དཔྱད་ཅིག་བྱས། དང་པོ་ང་ཁ་ལག་འདི་ཟ་ནི་ང་སྤོ་ར་ཁྱུག་སོང་ལབ་ཅོ། འདི་ལ་བརྟག་དཔྱད་ཅིག་བྱས། ད་ཟ་དགོས་འདུག་ད་མི་འདུག་དེ་འདྲས་ཅིག་ལྟ་ནས་འགྲོ་ན། ཆུང་ས་ལ་ལྟ་བ་ཡིན་ན་སོ་སོ་གི་ལུས་ཀྱི་བདེ་ཐང་ལ། དེ་ནས་ཏོག་ཙམ་ཡར་རྒྱས་སོང་ན་སོ་སོ་ལ་ཧ་གོ་ཡ། དེ་འདྲས་བྱས་ནས་དེ་ནས་ཅིག་གཡས་གཡོན་དང་ཁོར་ཡུག་དང་མཉམ་དུ་ཁ་ཤས་ལ། མི་ཁ་ཤས་ཨ་རི་སླེབས་པ་དང་ཨེ་ལར་ཇི་སྡུག་ཅག་དཔེ་ཡོད་རེད། མི་གང་ག་ལ་ཡོད་མ་རེད། དེ་ག་རེ་ལབ་ན་སོ་སོ་གི་གཟུགས་པོ་དེ་མ་འཕྲོད་ར། ཡིན་ན་ཨ་རི་སྡུག་ཅག་རེད་པས་ལབ་ན་མ་རེད་བ། ཡང་མིན་ན་ཁྱེད་རང་སྡུག་ཅག་ཡོང་དགོས་རེད། ཡང་མིན་ན་ཨ་རི་སྡུག་ཅག་ཡོང་དགོས་རེད། ཁྱེད་རང་ཡང་སྡུག་ཅག་མ་རེད། ཨ་རི་ཡང་སྡུག་ཅག་མ་རེད། བས་ཁྱེད་རང་གི་གཟུགས་པོ་དེ་ཨ་རི་གི་རླུང་ལྷགས་པ་མཉམ་དུ་མཐུན་གྱི་ཡོད་མ་རེད། ཨེ་ལར་ཇི་འདི་ཅིག་ཆགས་དགོས་རེད། འདི་ཡིན་དུས་གང་ལ་དེ་ཚོ་ཧ་གོ་དགོས་རེད། དེའི་ནང་ལོགས་ལ་ཁྱེད་རང་ག་རེ་ག་རེ་ཟ་དགོས་ཀྱི་འདུག་ཟ་དགོས་ཀྱི་མི་འདུག་དེ་གང་ག་ང་ཚོ་ཁྲག་འཐེན་ནས་ཨ་ནི་ཁྲག་ནང་ལོགས་ལ་བརྟག་དཔྱད་བྱས་ནས་ཨ་ནི་ག་རེ་ཟ་དགོས་འདུག་ད་ཟ་དགོས་མི་འདུག་ཁྱེད་རང་འོ་མ་གི་རིགས་བཏུང་དགོས་ཡ་བཏུང་རྒྱུ་མི་འདུག་ཌེ་རི་རིགས་འགྲོ་ཡ་མི་འདུག་འདི་བྱས་པ་ཡིན་ན་ཁྱེད་རང་ལ་ན་ཚ་ཡོང་གི་འདུག་ཨེ་ལར་ཇི་ཡོང་གི་འདུག་ལབ་ཡ་དེ་འདྲ་ཡོང་གི་འདུག་འོ་དེ་ཚོ་ང་ཚོ་བཅོས་དགོས་རེད། མ་གཏོགས་དེ་གང་ག་ཡོད་པ་ཙམ་ལ་སྡུག་ཅག་ཆགས་དགོས་ཡ་ཆགས་ཀྱི་ཡོད་མ་རེད། ཡོད་པ་ཙམ་ལ་ཁྱེད་རང་ལ་ཕན་ཐོགས་ཡ་ཡ་ཆགས་ཀྱི་ཡོད་མ་རེད། དེ་བྱས་ནས་ང་ཚོ་འདི་གང་ག་ངོ་ཤེས་ནས་འགྲོ་བ་ཡིན་ན་སོ་སོ་ལ་ཡང་ཕན་པ། སོ་སོ་གི་ནང་མི་ལ་ཡང་ཕན་པ། ཨ་ནི་སོ་སོ་གི་བ་གུ་ལ་ཡང་ཕན་པ། སྤྱི་ཚོགས་ལ་ཡང་ཕན་པ། དེ་འདྲས་ཅིག་འགྲོ་བ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་རེད། ཨོ་ཀེ། ཨ་ནི་ཁྱེད་རང་ཚོ་སུ་ལ་དྲི་བ་ཡོད་པས། When it's generating itself, where will we be ཟེར། ད་དེ་ཁྱེད་རང་གིས་ར་ཐོབ་ཐོབ་ལ་ཨེ་འདྲས་འགྲོ་ཅིག་འདུག་ཐུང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 ་འགྲོ་མི་དེ་ག་བ་ནི། ང་ག་བ་ལ་ཡོད་ར། ང་དེ་ག་རེ་ཟ། མི་མང་གི་དཀྱིལ་མ་ལ་ངེད་ཀྱི་ག་རེ་ཟ་དེ་སྤྱི་ཚོགས་ཀྱི་སྒང་ལ་ངེད་ཀྱི་ལའིབ་ཀྱི་སྒང་ལ་འགྲེལ་བཤད་རྒྱག་དེ་རེད། ཁྱེད་རང་གི་ག་བ་ནས་སྐད་ཆ་ཅིག་ཁྱིམ་ལས་རེད་དེ། དེ་ལ་ང་དེ་ལ་སེ་ཊལ་ལས་ཆགས་དགོས་བར་ད། སེ་ཊལ་ལ་དེ་ང་ཅིག་དྲན། སེ་ཊལ་ལ་དེ་སྒང་ལ་ཨེ་འདྲས་རེད་བ། ང་ཚོ་ད་དཔེར་ན་ཆ་བཞག་ན། སྤྱི་མཐུན་ཚོགས་པ་ནང་ལོགས་ལ་ད་ལྟ་མི་འོས་བསྡུ་སླེབས་རེད་བ། སྤྱི་མཐུན་ཚོགས་པ་ཕར་བཞག་ད་ལྟ་འདི་ལ་ང་ཚོ་བུད་མེད་ཚོགས་པ། སྐབས་19། སྐབས་18དེ་ཕེལ་ལེ་རེད། སྐབས་19ད་ལྟ་སླེབས་ཚར་ཚར་རེད། ད་སྐབས་19ནང་ལ་ངས་ཁ་སང་མཐོང་ཡ་ལ། བུ་མོ་མང་པོ་ཅིག་ཡར་ལངས་ཤག་ད་ཕལ་ཆེར་ཡག་པོ་ཡོང་བ་ཤོག་ལ་སྨོན་ལམ་རྒྱག་གི་ཡོད་ད། ད་དེ་ལངས་ཚར་ཚར་རེད། ཁ་ཤས་ཀྱིས་འདི་ལ་ད་ལྟ་ཡིན་ནའི་བུད་མེད་ཚོགས་པ་ལངས་ཐུབ་མི་འདུག་ལབ་ཀྱི་ཡོད་རེད། ངས་ལྟ་སྟངས་ལ་ལྟ་བ་ཡིན་ན་ཁ་སང་ཨ་ཅག་ཁ་ཤས་ཤིག་ལངས་ཤག་དེ་གི་རྣམ་པ་ནི་བུད་མེད་ཚོགས་པ་ནང་ཚོགས་མི་རག་ཤག་བསམ་གྱི་ཡོད། ད་ཁོ་རང་ཚོ་སུ་དང་སུ་གི་རྒྱབ་པར་ཊི་ཡིན་ན་ཡིན། འདི་པར་ཊི་ལབ་ཚར་རྗེས་ལ་ང་ཚོ་གི་དབྱེ་འབྱེད་བཏང་དགོས་རེད་ད། འདི་བྱེད་ཀྱི་ཡོད་མ་རེད། ད་སུ་དང་སུ་ཡིན་ནའི་ལངས་ཚར་བ་རེད། སྐབས་19ལངས་པ་རེད། ད་སྐབས་19ལངས་ཚར་བ་དེ་ལ་ཁོ་རང་ཚོ་ལས་ཀ་བྱེད་ཡ་དེ་བྱེད་ཀྱི་རེད་བ། ད་ཁོ་ཚོ་ཡག་པོ་རེད་ལབ་ནས་ང་ཚོ་ད་ལྟ་ནས་ལབ་ཡ་སྔ་དྲགས་པ་རེད། ཁོ་ཚོ་སྡུག་ཅག་རེད་ལབ་ཡ་དེ་ང་ཚོ་སྔ་དྲགས་པ་རེད་ད། ག་ལ་ཁོ་ཚོ་སླེབས་ཚར་ཚར་བ། ག་འདྲས་བྱེད་ཀྱི་འདུག་ང་ཚོ་ལྟ་རྒྱུ་རེད་བ། ཡིན་ནའི་ཁ་ཤས་ཀྱིས་འདི་ལ་འགྲེལ་བཤད་རྒྱག་གི་འདུག་བ། འདི་འདི་དཔེ་སྡུག་ཅག་རེད། ང་ཚོ་གི་བྱུང་ཐུབ་ན་སྨོན་ལམ་རྒྱབ། ཡག་པོ་ཡོང་བ་ཤོག་ལབ་ནས། ད་ཁྱེད་རང་འགྲོ་ནས་ཕ་གི་ལ་སཔོར་ཊི་བྱེད་ཐུབ་ན་བྱེད་ཐུབ་རེད། བྱེད་མ་ཐུབ་ན་ཀམ་སེ་ཀམ་ཁ་མ་དང་མ་རྒྱབ་ལས་འཇོག་ར། དེ་འདྲའི་བྱས་ནས་ང་ཚོ་གི་བསམ་ཤེས་བྱེད་དགོས་གོ། གཅིག་པ་གཅིག་རྐྱང་། ཨ་ནི་ཁོ་རང་ཚོ་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ། ཁ་ཤས་གསར་པ་ཡིན་ན་རྙིང་པ་ཡིན་ན་ལམ་སང་འདི་ལས་ཀ་གང་ག་ཧ་གོ་གི་ཡོད་ཙང་ཧ་གོ་གི་རེད་བ། གསར་པ་ཡིན་པ་ཡིན་ན། སེ་ཊལ་ཆགས་དགོས་གོ་རེད། ཨོ་ཁེ། བུད་མེད་ཚོགས་པ་ནང་ལ་ང་ཚོ་མི་འདི་ག་སུ་འདུག་མི་འདི་གང་ག་དང་པོ་ཡག་པོ་ངོ་ཤེས་དགོས་གོ་རེད། དེ་ནས་སོ་སོ་གི་རོལ་ངོ་ཤེས་དགོས་གོ་རེད། དེ་ནས་ང་དེ་ཚོགས་པ་དེ་ནང་ལོགས་ལ་འཛུལ་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་རོལ་ངོ་ཤེས་དགོས་གོ་རེད། དེ་ནས་དེ་ནང་ལོགས་ལ་ཁོ་རང་ཚོ་གཅིག་ཨེ་ཀའུན་ཊེན་ཊི་དང་གཅིག་རི་ལི་ཇན་གྱི་གཅིག་དང་གཅིག་ཀལ་ཅར་གྱི་གཅིག་དང་ལ་དེ་ཚོ་གདམ་གྱི་འདུག་བ། དེ་ཚོ་གང་ག་ཧ་གོ་དགོས་གོ་རེད། It all takes time. So settling ལབ་ནས་དེ་སེ་ཊལ་ཆགས་བཅུག་དགོས་གོ་རེད། སེ་ཊལ་ཁོ་ར་ཆགས་མ་བཅུག་ནས་ལམ་སང་མི་ཡ་གི་སྒང་ལ་སླེབས་ལོང་མེད་ལ་བད་ཁོ་ར་མཛུ་གུ་བཙུགས་ནས་ནག་པོ་བཙུགས་ནས་མ་འཐེན་གི་རེད་བ། དེ་ང་རང་ཚོ་གི་སོ་སོ་རྐང་པ་ལ་སྟ་རི་རྒྱག་གི་འདུག་ལབ་དེ་འོ་དེ་ལ་འོར། དེ་བྱས་ནས། ངའི་མི་སླེབས་མ་སོང་། ངས་མ་དགའ་ས་གི་ཁོ་རང་ཚོ་དང་ཁོ་རང་ཚོ་གྲོགས་མོ་རེད། ངས་མ་དགའ་ས་རྐྱང་རྐྱང་སླེབས་ཤག་དེ་འདྲ་རྐྱང་རྐྱང་ལབ་ན་ཡང་འགྲིག་གི་ཡོད་མ་རེད། སླེབས་བཅུག་ན། སྤྱི་ཚོགས་ནང་ཕྱོགས་གཅིག་ནས་དང་བླངས་ཐོན་ནས་ལངས་ངེས་མི་འདུག་ལབ་གོ། ཕྱོགས་གཅིག་ནས་ནི་འཚང་ཁ་ཤིག་ཤིག་རེད། ཕྱོགས་གཅིག་ནས་ནི་འཚང་ཁ་ཤིག་ཤིག་དེ་གི་སྒང་ལོགས་ལ་ག་རེ་ཟ། ཅིག་བྱེད་ཀྱི་རེད་པས་ལབ་ན་ཡང་། བྱེད་ཀྱི་རེད་མ་རེད་ང་ཚོ་ལྟ་རྒྱུ་རེད། ད་བྱེད་མི་འདུག་ལབ་པ་ཡིན་ན། བྱེད་མི་འདུག་ད་ལྟ་བར་དུ་བསྡད་པའི་འདི་ནང་ལ། ཟླ་བ་འདི་ག་ཕྱིན་སོང་། ལོ་གཅིག་ཕྱིན་སོང་བྱས་མ་སོང་ལབ་ན་ལབ་ཡིན་ཆོག་རེད། ད་ལྟ་ལས་ལོང་མེད་ལ་མེད་ཁྱོད་བྱེད། ག་རེ་བྱེད་བཞག་ཡོད་ལབ་ན། ད་ཧམ་པ་ཆེ་ཚོ་ཆེ་ང་ཚོ་མི་མང་བར་ལ་ཁ་ཤས་ཀྱི་ཁ་དེ་སྨྱོ་ནས་མི་འདུག་གང་བྱུང་མང་བྱུང་བཤད་ནས་མི་མང་ལ་མགོ་སྐོར་བཏང་དང་མ་བཏང་ཨ་ནི་སྤྱི་ཚོགས་ཀྱི་སོ་ཤལ་བི་ཧེ་བི་ཡར་ཅིག་ག་རེ་གཡང་ཁྲིད་འགྲོ་གི་འདུག་དེ་འདྲ་བྱས་ཡོང་དུས་གང་ལ་ང་རང་ཚོའི་མི་མང་ལ་གོ་བ་བླུགས་ནས་ཡག་པོ་ལམ་ཁ་ལ་ཁྲིད་ཀྱི་ཁྲིད་ཀྱི་ལ་ལམ་ཁ་ཕྱེད་ཀ་ནས་ཨ་ནི་ཡང་ཨེ་འདྲ་བྱས་ནས་ཡང་གས་འགྲོ་དུས་གང་ལ་ཨ་ནི་མཚམས་མཚམས་ལམ་ཁ་ད་ག་རང་ལ་ཡོད་ད་ང་ཡོད་ད་ལབ་བྱས་ཡིན་ནས་སོ་སོ་གི་ལྟ་བ་དེ་ཕ་གིར་སྦྱར་དེར། མི་དེ་ཡོད་རེད་ཡིན་ནས་ལྟ་བ་ཕ་གིར་ཡོད་རེད། དེ་འདྲ་ཡོད་དུས་གང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ང་ཚོ་གི་བསམ་ཤེས་བྱེད་དགོས་གོ། ང་ཚོ་ད་ལོ་བྱམས་བརྩེ་སྲུང་སྐྱོང་བྱེད་ཀྱི་ཡིན་ལབ་ཚར་བའི་རྗེས་ལ་ང་ཚོ་བྱམས་པ་རང་སྒོམ་དགོས་གོ། ཁ་ནས་བྱམས་པ་ལབ་བྱས་ཨ་ནི་སྡུག་རེ་ངན་ཚད་ཅིག་སྤྱི་ཚོགས་ནང་ལ་སྡུག་རེ་ངན་ཚད་རྐྱང་རྐྱང་སྤུངས་བྱས་པ་ཡིན་ནའི་འགྲིག་གི་ཡོད་མ་རེད། ད་ང་སྐབས་ཅིག་ལ་འུ་ཐུག་ནས་རོ། ངེད་ཀྱི་ཁ་བཙོག་པ་བཤད་ན་རེད། ངེད་ཀྱི་གཅིག་ལ་བཏབ་ན་རེད། ངས་བཏབ་པ་དེ་ཨ་ཆ་སེ་བཏབ་པ་བཏབ་ཡིན། ད་ག་ལ་གོ་རེད། སེམས་ལྷོད་ལྷོད་ཆ་སེ་དད་པ་ཁེངས་སེ་ལབ་ན་ཁེངས་སོང་། ཡིན་ནའི་ངས་དེ་ཡང་བསྐྱར་བྱེད་ཀྱི་རེད་པས་ལབ་ན་ང་བྱེད་དགོས་ཆགས་ཀྱི་མ་རེད། རོ། ང་བྱེད་ཀྱི་མ་རེད། རེད་བ། ཨ་ནི་སྤྱི་ཚོགས་འདི་ལ་ཨ་ནི་ངེད་ཀྱི་དེ་ག་ཚོད་བཤད་ནས་ང་ཚོ་སྤྱི་ཚོགས་དེ་ཉན་གྱི་མི་འདུག་ལབ་པ་ཡིན་ན་ང་དེ་སྤྱི་ཚོགས་ནང་ལ་བསྡད་དགོས་ཡ་ཡ་ཆགས་ཀྱི་མི་འདུག་དྲང་པོ་ཡིན། བསྡད་དགོས་ཡ་མིན། ཨ་ནི་མར་ཐ་ཡ་ལྕགས་དྲིལ་ལ་དེ་ཕུག་མེད་ལབ་ཀྱི་འདུག་ལབ་མར་ཐ། ང་སྤྱི་ཚོགས་ནང་ལ་ཐོན་དགོས་ཡ་ཆགས་ཀྱི་མི་འདུག་སྤྱི་ཚོགས་ནང་བཤད་དགོས་ཡ་ཆགས་ཀྱི་མི་འདུག་ལབ་ཡ་ཆགས། བས་ལབ་དགོས་ཡ་ལབ་ཚར་ཡིན། བྱེད་དགོས་ཡ་བྱེད་ཚར་ཡིན་ལབ་ཡ་ཆགས། སོ་སོ་ལོག་གི་པ་བས་རེད་བ། ཨ་ནི་ང་ཚོ་ཡིན་ནའི་རྟག་པ་བརྟན་པ་ཡོད་མ་རེད། རེད་བ། ཨ་ནི་ང་དེ་ལ་ངེད་ཀྱི་ད་ལྟ་བར་དུ་སུ་ལ་ཚིག་རྩུབ་པོ་བཤད་ཡོད་ན་རེད། ནག་པོ་བཤད་ཡོད་ན་རེད། ངས་དགའ་གི་མེད། ངས་སྡུག་རེ་ངན་ཚད་ག་རེ་བཤད་ཡོད་ན་རེད། ང་ཁྱེད་ཚོ་སུ་དང་སུ་ལ་ཡིན་ནའི་ང་། གར་ས། ད་ག་རང་ང་ལ་ང་མོ་ལ་ད་མི་ཆུང་ཏིག་ལེ་ལྷག་བསམ་འདུག་ཨ། ཁོ་འདྲ་བོ་ང་འདིང་མ་རེད་ད། I'm not gonna be like him མིན་ད། དེ་ནས་ཐར་དགོས་གོ། བྱེད་དུས་གང་ལ་བྱེད། བྱེད་ཚར་བའི་རྗེས་ལ་གཏམ་ཐག་ཆོད། དེ་ལ་ཕུལ་སི་ཊོབ་རྒྱབ་ཀྱི་ཡིན་ལབ་ཚར་རྗེས་ལ་ཕུལ་སི་ཊོབ་རྒྱབ་འགྲོ་ཡ་རེད། ར། ཡིན་ནའི་སྤྱི་ཚོགས་ཀྱི་སྒང་ལ་ཕན་ཐོགས་ཀྱི་མི་འདུག་སྡུག་ཅག་བྱེད་ཀྱི་འདུག་ལབ་ན། དེ་ནང་ལ་ཁ་ཉག་དགོས་འདུག་དང་ཉག་དགོས་མི་འདུག་རྒྱབ་སྐྱོར་འགྲོ་དགོས་འདུག་དང་འགྲོ་དགོས་མི་འདུག་དེ་ང་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད་བ། འོ་དེ་ཡིན་དུས་གང་ལ། ད་སྤྱི་ཚོགས་སྒང་ལ་ཕོ་ཀོ་སི་བྱས། ཨ་ནི་བྱུང་ན་སོ་སོ་ལ་ཕན་ཐོགས་མ་ཟད་སྤྱི་ཚོགས་ལ་བྱས་ལ་བར་ད་སྤྱི་ཚོགས་ལ་ཕན་ཐོགས་མ་ཐོགས་ན་कम से कम अपने को हेल्प करो ལབ་ཅག་སོ་སོ་ལ་ཕན་ཐོགས་ཅིག་ལབ་ཅག་འོ་དེ་འདྲ་གི་ང་འགྲོ་དགོས། དེ་ཡིན་དུས་གང་ལ་ང་དེ་གང་ག་འཁོན་འཛིན་དེ་ཁྱེར་ནས་ང་ཤི་གི་མ་རེད། ང་ཚོ་རྟག་པ་བརྟན་པ་ཡོད་མ་རེད། ཉི་མ་གཅིག་ཉི་མ་གཅིག་ཤི་དགོས་ར། ཤི་ཚར་རྗེས་ལ་འཁོན་འཛིན་ཁྱེར་ནས་འགྲོ་བ་ཡིན་ན་སྐྱེ་བ་མཇུག་མ་ལ་ཁྱེད་རང་བོད་པ་རང་ལ་སྐྱེ་གི་ཅང་སི་ཞིག་ཡོད་པ་ཡིན་ན་ཡང་ད་ག་རང་ད་ག་རང་བོད་པ་ནང་མ་སྐྱེ་ནས་སྐྱེ་བ་མི་ཕྱི་ལུང་པ་གི་མི་ག་བ་ལ་སྐྱེ་བ་ཡིན་ན་དེ་དང་དེ་འདྲ་བོ་མི་དེ་ཚོ་མ་ཐུག་པ་མ་རེད། ཐུག་གི་རེད། ཐུག་དུས་གང་ལ་ད་ག་རང་འཁོན་འཛིན་དེ་ཡང་རང་འཇགས་སླེབས་ཀྱི་རེད། འདི་བྱས་ནས་སོ་སོ་འདས་པའི་རིང་ལ་འདི་འཁོན་འཛིན་དང་སྙིང་ན་ཡ་དང་གང་ག་བཞག་ཐུབ་ན། རེད་བ། ཨ་ནི་སོ་སོ་གི་གཟུགས་པོ་འདི་ད་མི་གཞན་པ་སྐྱེ་བ་གཞན་མ་ལ་སླེབས་ཡོང་དུས་གང་ལ། Brand new གཟུགས་པོ་གཅིག་པོ་མ་རེད་ད། Brand new བསམ་བློ་དེ་ཁྱེར་ནས་DNA ལབ་ཀྱི་རེད་བ། ངེད་ཀྱི་སོལ་ནང་ལོགས་ལ་DNA ཡོད་ལ་ས། དེ་ཚོ་གི་DNA ཡང་ཅིག་གཙང་མ་ཆགས་ལིག་རེད་བ། And then you will enjoy life ལབ་ཅག་ཨོ་ཁེ་སེ། གཞན་མེད་ན་ད་ག་རེད་ཉ་ལ། ལའིཕ་ཡི་ད་ག་རང་རེད། ལྷ་ཡུལ་ད་ག་རང་རེད། དམྱལ་བ་ད་ག་རང་རེད་ལབ་དེ་དེ་རེད། ག་ལ་ན་འཁོན་འཛིན་ཁྱེར་ནས་སླེབས་ཀྱི་ཡོད་ཙང་སྐྱེ་བ་སྔོན་མ་གི་བག་ཆགས་དེ་སྦྱར་ནས་སླེབས་ཀྱི་ཡོད་ཡིན་ཙང་ཨེ་འདྲ་ཆགས་ཀྱི་ཡོད་རེད། དེ་བག་ཆགས་དེ་ལ་བཏུལ་ཐུབ་ཀྱི་ཡོད་རེད་མ། འཇམ་ཐུབ་ཀྱི་ཡོད་རེད། སོ་སོ་གི་ང་རྒྱལ་དེ་ལ་མར་ནེམ་ཐུབ་ཀྱི་ཡོད་རེད། འོང་དེ་བྱས་ནས་མི་གིས་ཁྱེད་རང་ལ་མར་ནེམ་ཐུབ་ཡ་གི་གོ་སྐབས་སྤྲད་ཀྱི་མ་རེད། སོ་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 གིས་མར་ནེམ་ཐུབ་ཡ་གི། གཞན་པ་ལ་ད་མ་ནེམ། གཞན་པ་ལ་ནེམ་པ་ཡིན་ན་སྡུག་ཅག་ལབ་ཀྱི་རེད་བ། སོ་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 གི་ང་རྒྱལ་དེ་མར་ནེམ་ཐུབ་པ་ཡིན་ན། ད་ག་རང་ང་ཚོ་གི་ནང་ཆོས་ལབ་ན་ནང་ཆོས་ནང་ལོགས་ལ་ང་ལབ་ནས་ང་ཚེ་གཅིག་བཏང་ཡ་དེ་ཆོས་བཞིན་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ཆོས་བཞིན་ནི་བཟང་སྤྱོད་སྒང་ལ་ངོ་ཤེས་དགོས་འདུག་མེ་ལོང་དགོས་ཡ་ལབ་ཀྱི་འདུག་ངས་ཀྱི། འོ་དེ་མེ་ལོང་དེ་དེ་འདྲའི་འདྲ་བོ་ཞིག་རེད། སོ་སོ་གི་ང་རྒྱལ་དེ་མར་བཅག་ཐུབ་དགོས་རེད། སོ་སོ་གི་སོ་སོ་ལ་ཁ་གཏད་བཅག་པ་དེ་ཡག་གི་རེད་ད། སོ་སོ་གི་སོ་སོ་ལ་རང་སྦྱོང་བྱེད། སོ་སོ་གི་སོ་སོ་ལ་ཁ་གཏད་བཅག་སོ་སོ་གི་སོ་སོ་ལ་ནོར་འཁྲུལ་མཐོང་ནས་མར་བཅག་ཐུབ་པ་དེ་ཡག་གི་རེད། ད་མི་གཞན་པ་གིས་ཁྱོད་རང་ལ་ཁྱོད་རང་དེ་ནོར་འདུག་དེ་ནོར་འདུག་ལབ་པ་ཡག་གི་རེད། མི་གཞན་པ་གིས་ལབ་ན་དགའ་གི་མ་རེད་བ། So don't give others a chance. མི་གཞན་པ་ལ་ར་ཁྱོད་རང་དེ་ནོར་འདུག་ལབ་ནས་ལབ་ཡག་གི་ཅན་སི་མ་སྤྲད། སོ་སོ་གིས་སོ་སོ་ལ་ང་ག་བ་ནོར་འདུག་ང་འདི་ལ་ག་འདྲ་བྱས་ནས་ཡར་རྒྱས་གཏང་དགོས་འདུག་འདི་གི་སོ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 ་ལ་རིག་པ་བསྒྲིམས་ནས་དུས་ཚོད་སོ་སོ་ལ་བཏང་། ཡུ་ཊུབ་རྐྱང་རྐྱང་འཚོལ་ནས་སབ་སི་ཀ་རེབ་བྱས་ནས་ཨ་ནི་ལའིཀ་ཤེར་རྐྱང་རྐྱང་བྱས་ནས་འགྲོ་བསྡད་པ་ལས་སོ་སོ་ལ་དུས་ཚོད་བཏང་། སོ་སོ་ལ་ཡར་རྒྱས་བཏང་། རེད་བ། ཁྱེད་རང་ཅིག་ཡར་རྒྱས་ཆགས་ཚར་རྒྱུ་ཅིག་སྤྱི་ཚོགས་ནང་ལོགས་ལ་སླེབས་སོང་ན། ཁྱེད་རང་གི་བརྒྱུད་ནས་སོ་ཤལ་བི་ཧེ་ཝི་ཡར་གྱི་བརྒྱུད་ནས་ཁྱེད་རང་གི་མི་མང་པོ་ཅིག་ལ་ཕན་མ་ཐོགས་ན་མི་གཅིག་ལ་གྲོགས་མོ་ཅིག་ལ་ཕན་ཐོགས་ན་རེད། གྲོགས་པོ་ཅིག་ལ་ཕན་ཐོགས་ན་རེད། ཁྱེད་རང་གི་ནང་མི་ལ་ཕན་ཐོགས་ན་རེད། ཨ་ནི་མི་5་10་15་དེ་རང་ལ་ཕན་ཐོགས་སོང་ཨ། ད་དེ་གི་བརྒྱུད་ནས་དེ་10་15་གི་ཨ་ནི་ཁོ་རང་ཚོ་གི་གྲོགས་པོ་གི་གྲོགས་མོ་གི་སར་ཀལ་ལ་འགྲོ་དུས་གང་ལ་ཨ་ནི་ད་དུང་10་15་འདུག་སེ་ཕན་ཐོགས་སོང་། དེ་འདྲའི་ཅིག་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད། མ་གཏོགས་རྟག་པར་རེ་ཞིག་གྲོགས་མོ་ཐུག་དུས་གང་ལ་ཨ་ནི་ཁྱོད་དེ་ཧ་གོ་སེ་ཁོ་མོ་ཨེ་འདྲ་ལབ་ཀྱི་འདུག་ཨ་ནི་ཨེ་འདྲ་ལབ་ཀྱི་འདུག་ཨ་ནི་དཀྲུག་ཤིང་རྐྱང་རྐྱང་བརྒྱབ་ནས་ཕན་ཐོགས་ཀྱི་མ་རེད། སོ་སོ་སོ་ལ། གྲོགས་མོ་ཐུག་སོང་ནས་གྲོགས་མོ་གི་ནང་ལོགས་ལ་at least like you know ང་བསམ་ཚུལ་ཨེ་འདྲ་འདྲ་བོ་ཞིག་འདུག་ཁྱེད་རང་ག་འདྲས་མཐོང་སོང་དེ་ཀེ་སི་དེ་ལ་ལབ་ནས་ཞིབ་འཇུག་བྱེད། ངས་དེབ་ཨེ་འདྲ་ཅིག་ཀློག་ཡིན། ཁྱེད་རང་གིས་ཀློག་ཡིན་པས། ཨ་ནི་ང་གཉིས་གཉིས་ཅིག་འདི་ལ་ག་ལབ་རེད། བསམ་ཚུལ་སྤུངས་ཀྱི་ཡིན་པས། ངས་དེབ་འདི་ལ་འདི་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་མཐོང་སོང་། ཁྱེད་རང་ག་འདྲས་མཐོང་སོང་། ངས་འདི་སྦྱངས་སོང་། ཁྱེད་རང་ག་རེ་ག་རེ་སྦྱངས་སོང་། ངས་འདི་ནང་ལ་ཏོག་ཙམ་མ་འགྲིག་པ་དེ་དེ་འདྲས་དེ་འདྲས་འདུག་ཁྱེད་རང་མ་འགྲིག་པ་དེ་ག་འདྲས་འདུག་ཨེ་འདྲས་ཅིག་སྐད་ཆ་དྲིས་པ་ཡིན་ན། ཨ་ནི་སོ་སོ་ལ་ཕན་ཐོགས་རེད། གྲོགས་མོ་དེ་ལ་ཕན་ཐོགས་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་མཇུག་མ་ཁྱེད་རང་ག་བ་དང་ག་བ་སྡིངས་ཆ་སྒང་ལངས་ན་རེད། ག་རེ་ལས་ཀ་བྱེད་ན་རེད། དེ་གི་གཡས་གཡོན་དེ་ཚོ་ལ་ཕན་ཐོགས་རེད་བ། འོ་འདི་ཅིག་ལབ་ཡ་ཡིན། ཨ་ནི་དེ་འདྲའི་འདྲ་བོ་རེད། ཨ་ནི་ཁྱེད་རང་ཚོ་ལ་དྲི་བ་དྲིས་ལན་ནི་མི་འདུག་ཨ་ནི་ང་ཚོ་སྤྱི་ཚོགས་དེ་འདྲ་རེད་ཤག་ག་བ་འགྲོ་ནས་དྲི་བ་དྲིས་ལན་ཡོད་པས་ལབ་ན་ནི་ཁ་ལྕེ་ལྡང་གི་མ་རེད། སྤྱི་ཚོགས་ནང་ལ་justice for this, justice for that ལབ་ན་ཚང་མ་གི་ཀོ་མེན་བྲིས་ནི་བརྒྱུད་སྐུར་བྱས་ནི་ཁ་ཚང་མ་ལ་ཡོད་རེད་ད། ད་མི་དོ་བདག་དངོས་གནས་གདོང་པ་མདུན་ལ་དོན་ནི་ཡོང་ནས་ཨ་ནི་རེད་རེད་རེད། ཨ་ནི་ད་རིང་དེ་མཁས་དབང་དེ་འདྲ་ཅིག་སླེབས་ཤག་ཨ་ནི་ཁྱེད་རང་འདི་ལ་དྲི་བ་ཡོད་པས་ལབ་ན་ཚང་མ་ཁ་ཚང་བསྡད་ཀྱི་རེད། ཁ་ཤས་མི་འདུག་ག་ལབ་དགོས་རེད། གཟི་བརྗིད་ཁོག་སྟོང་དེ་ཚོ་ཨ་ནི་དཔེ་ཧམ་པ་ཆེ་ཧམ་པ་ཆེ་དེ་ཚོ་ཧམ་པ་ཆེ་གི་མ་རབས་ཀྱི་གཡའ་ཅིག་ཁྱེར་ནས་ཡོང་ནས་ཨ་ནི་དྲི་བ་ཁྱད་མཚར་དེ་འདྲ་བསྐུར་ཡོང་ནས་ང་ཚོ་གི་ཆབ་སྲིད་དེ་ཁོ་རང་ཚོ་ད་ག་རང་བོད་བསྟན་པ་ཆབ་སྲིད་སྲུང་གི་ཡོད་ལབ་ཀྱི་ལབ་ཀྱི། ད་ག་རང་བོད་བསྟན་པ་ཆབ་སྲིད་དེ་བསྣུབ་ཡ་གི་སྐད་ཆ་དེ་ཁོ་རང་ཚོ་གི་བཤད་ཡོང་གི་རེད། འོ་འདི་བྱས་ནི་སོ་སོ་སོ་ལ་རང་སྦྱོང་བྱེད་དགོས་ཀྱི་འདུག་ལབ་དགོས་རེད། འོ་དེ་འདྲས་ཅིག་ཡིན་དུས་སྒང་ལ་ཨ་ནི་ད་ཕྱི་ནང་གཉིས་ངོ་མ་ཤེས་བྱས་ནས་སྐད་ཆ་གང་བྱུང་མང་བྱུང་བཤད་ཡོང་མཁན་དེ་འདྲས་ཁ་ཤས་ཅིག་ཡོད་རེད། དེ་འདྲའི་རྐྱེན་གྱིས་འགྲིག་གི་ཡོད་མ་རེད། ཨ་ནི་ངས་མི་མང་ལ་ལབ་དགོས། ང་ཚོ་སྤྱི་ཚོགས་དེ་ལྐུགས་པ་མ་རེད་ད། ང་ཚོ་སྤྱི་ཚོགས་དེ་ལྐུགས་པ་མ་རེད། དེ་གི་པུ་རུཕ་དེ་ཡུ་ཊུབ་ག་བ་ག་ས་ལ་མཆན་རྒྱག་རྒྱུ་དེ་ལྟ་ན་མཐོང་གི་འདུག་ཨ། ཚང་མ་ལ་བསམ་ཚུལ་ཡོད་རེད། ཚང་མ་ལ་ཁ་ཡོད་རེད་ལབ་བྱ། ཁ་གི་ཚབ་ལ་ལག་པ་གི་ཁྲིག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 ་ལ་བྲིས་བཞག་བྱ། དེ་ཡིན་དུས་སྒང་ལ་དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ལྐུགས་པ་དེ་མ་རེད། ཡིན་ན་ཡང་ཁ་ག་རེ་བྱས་ནས་གྲག་གི་ཡོད་མ་རེད། གནད་འགག་ཐུག་དུས་ག་རེ་བྱས་ནས་གྲག་གི་ཡོད་མ་རེད། གནད་འགག་ཐུག་དུས་སྒང་ལ་ཨ་ནི་འགན་འཁྱེར་ནས་མར་དོན་ཐུབ་ཡ། སོ་སོ་གི་ཁ་ནས་མར་བཤད་བཞག་རྒྱུ་གི་སྐད་ཆ་ཡན་ཆད་ལ་འགན་འཁྱེར་མ་ཐུབ་ཡ་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ། ག་རེ་བྱས་ནས་ལབ་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་གཅིག་གི་རོ། ཁ་གདངས་པ་ཙམ་ལ་ཁ་བཀག་ག་སླེབས་ཀྱི་རེད། ཁ་བསུབ་ག་སླེབས་ཀྱི་རེད། ཉན་གྱི་ཁོ་རང་མ་རེད། དུས་ཚོད་ཁོ་རང་བཏང་གི་མ་རེད། ཁ་གཅིག་གི་ནི་མི་ཨ་ནི་ཁ་གདངས་ཡ་རག་གི་འདུག་ལབ་པ་ཙམ་ལ་ང་གདངས་ཐུབ་ཀྱི་ཡོད། གཞན་པ་ཁ་གྲག་ཕོད་ཀྱི་མི་འདུག་ང་ཁ་གྲག་ཕོད་ཀྱི་ཡོད་ལབ་ནས་པ་པ་པ་བཤད་བཤད་བཤད་བཞག་གི་རེད། ཚོད་ཅི་ཡང་མེད་སྐྱོ། མི་ལ་ཞེད་སྣང་མེད་ན་འཚེར་སྣང་ལས་སྦྱོར་དེ་མེད་སྐྱོ། དེ་འདྲས་བྱས་ནས་སྒྲིག་འཛུགས་ལ་གུས་བརྩི་མེད་སྐྱོ། ར་ལངས་བྱ་ལངས་གང་བྱུང་མང་བྱུང་བཤད་བཞག་དུས་སྒང་ལ། དེ་ཚོ་དྲན་གྱི་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞན་པ་དེ་ཚོ་གིས་ཁ་གྲག་མ་ཕོད་མཁན་ཅིག་ཡོད་རེད། ག་ལབ་ན་ཁ་གྲག་ན་རིགས་སྡུག་ག་ལ་བརྩི་གི་འདུག་ལབ་བྱས་ཉི་མ་ཉི་མ་ང་ཚོ་ཤེས་སྲིད་ཡོད་རེད། ང་ཚོ་དེང་དུས་ཀྱི་སྤུ་གུ་དེ་ཚོ་ཧ་གོ་གི་རེད་ད། དེང་དུས་ཀྱི་སྤུ་གུ་དེ་ཚོ་ལོ་14་15་ནས་པའི་ནེལ་ས་ལོན་ལ་འགྲོ་ནས་ནེལ་བཟོས་སྐྲ་དེ་ཚོ་བཟོས་ཨའི་ལེ་ཤེས་དེ་འདྲ་རིང་པོ་རིང་པོ་དེ་འདྲ་གོན་ཡ་བྱེད་ཀྱི་འདུག་ཨ། ང་ཚོ་ཆུང་ཆུང་སྒང་ལ་ང་ཚོ་པ་ཕ་གིས་ག་རེ་ལབ་ཡོད་ལབ་ན། གཞས་དང་ཞབས་བྲོ་ང་ཚོ་ད་སློབ་གྲྭ་གི་ད་ཕང་ཤན་དེ་བ་ལ་ང་ཚོ་གཞས་ཞབས་བྲོ་འཁྲབ་དུས་སྒང་ལ་ཁ་ལ་དམར་པོ་བྱུགས་ནས་ལྷ་སྐལ་དེ་ང་ཚོ་ཞྭ་ཁ་ཅིག་རེད། མཚམས་མཚམས་ང་ཚོ་གི་ཤིང་ཏོག་གི་དམར་པོ་དེ་རེད་བྱུག་ག་ཅིག་རེད། ང་ཚོ་ཨ་ཕ་ག་ལ་རེད་ཕ་ཡི། དེ་འདྲ་བྱུག་མ་ཡོང་ཨ། དེ་འདྲ་གང་བྱུང་མང་བྱུང་དེ་ཡག་པོ་མ་རེད་ད། དེ་སེན་མོ་ལ་དམར་མོ་བྱུག་ཡ་དང་ཁ་ལ་དམར་མོ་བྱུག་ཡ་དེ་ཚོ་གཞུང་བཟོ་མ་གི་རྟགས་རེད་ལབ་རེད། ད། སྤྱི་ཚོགས་འགྱུར་བ་ཐེབས་ཀྱི་ཡོད་རེད་མི་མང་། སྤྱི་ཚོགས་འགྱུར་བ་ཐེབས་ཀྱི་ཡོད་རེད། ང་ཚོ་གི་སྐབས་ལ་ང་ཚོ་ཕ་མ་གིས་དེ་འདྲ་ལབ་གོ། ར་བོམ་པེ་ཝ་ལ་རེད་ལབ་རེད། ད་དེ་རིང་ཁ་སང་ང་ཚོ་སྤུ་གུ་ལོ་14་15་ནས་གང་ག་མིག་སྤུ་རིང་པོ་དེ་འདྲ་གྱོན་ཡོང་ན་དེ་འདྲས་ཁྱེད་རང་ཚོ་གི་ལོ་ན་གཞོན་དེ་འདྲས་ལ་ད་མིག་སྤུ་དགོས་ཡ་ད་ཡོད་མ་རེད། དྲང་པོ་བཤད་ན་ཁ་མིག་སྣ་མིག་གང་ག་སྙིང་རྗེ་པོ་ཡོད་རེད། ད་ལོ་40་ནས་ཡར་སླེབས་སོང་ན་ཨ་ནི་ཞུ་འགྲོ་གི་ཡོད་རེད་མ་གཏོགས་གཞན་ང་ཡི་ལོ་25་དང་16་དང་17་དེ་ལ་ཉག་ཙམ་མེད་ད། ཡིན་ནའི་རྟག་པ་བརྟན་པ་མི་འདུག་ཨ། ཞུ་འགྲོ་གི་འདུག་ཨ། བརླག་འགྲོ་གི་འདུག་ཨ། ཡལ་འགྲོ་གི་འདུག་ཨ། འོ་འདི་ཡིན་འདི་གང་ལ་ཨ་ནི། དེ་འདྲའི་གི་ང་ཚོ་སྤྱི་ཚོགས་ཅིག་འགྱུར་བ་ཐེབས་འགྲོ་གི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་དེ་འདྲའི་རྐྱང་རྐྱང་གི་ཨ་ནི་ངས་ད་ངས་back to the point ངས་ལབ་ཡ་དེ་དེ་འདྲའི་རྐྱང་རྐྱང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁ་བཤད་བསྡད་མཁན་དེ་ཚོ་གི་བྱས་ནས་ཨ་ནི་ཁ་མ་བཤད་ན་ཡག་གི་འདུག་བསམ་ནས་ཨ་ནི་ཁ་མ་བཤད་མཁན་བྱས་ཡོད་རེད། ཡིན་ནའི་རིག་པ་སྐོར་ར་རྒྱག་གི་ཡོད་མ་རེད་པས་ལབ་ན་རྒྱག་གི་ཡོད་རེད། ཀླད་པ་སྒྲིམ་གྱི་ཡོད་རེད། ཡིན་ནའི་མཚམས་མཚམས་ཁ་ཤས་ཀྱིས་ཀླད་པ་དེ་ཀླད་པ་རྐྱང་རྐྱང་སྒྲིམ་ད་ཁ་གིས་མ་བཤད་ཁ་གི་བྱང་ཡོད་མ་རེད་བ། ཁ་གིས་བཤད་ཡ་གི་བྱང་ཡོད་མ་རེད་བ། དེ་གི་ཀླད་པ་རྐྱང་རྐྱང་གི་བསམ་བློ་བཏང་ཨ་ནི་ཡི་གེ་རྐྱང་རྐྱང་ཙམ་བྲིས་ཙམ་བྲིས་ཨ་ནི་འདི་ཅིག་ང་ཚོ་བྲིས་ཡ་དཔེ་མཁས་པ་ཡོད་རེད། ཨ་ནི་བསམ་བློ་བཏང་མཁས་པ་ཡོད་རེད། ད་རིང་གི་ཉིན་མོ་ལ་ཡིན་ནའི་ང་ཚོ་གི་འཛམ་བུ་གླིང་ལ་ལི་ཌར་ཤིབ་ཐོན་ཐུབ་ཡ་གི་བོད་པ་ནང་ལོགས་ལ་ཡོད་རེད་ད། ཡོད་རེད་མེད་པ་མ་རེད་ད། པུ་ར་འཛམ་བུ་གླིང་གི་སྒང་ལ་སྲིད་བློན་ལངས་ཀྱི་ཡིན་ལབ་ནས་ལངས་ཐུབ་ཡ་གི་ང་ཚོ་ལ་ཡོན་ཏན་དང་འཇོན་ཐང་དང་དཔག་ཚོད་དང་གདེང་ཚོད་ཡོད་རེད་ད། ཡིན་ན་ཡང་། ཚིག་གང་ལ་བཤད་ཨ་མེ་རི་ཀ་ལབ་ན་ག་འདྲ་འདུག་གང་ག་ཅིག་ཅག་ཊིབ་ཊོབ་ད་དེ་ཚོ་ཡ་ཨ་འདྲ་ཅིག་མཇལ་བྱུང་ནས་ཡར་ལངས་ཡོད་རོགས་དེ་ཚོ་དེ་འདྲ་དགོས་ཀྱི་འདུག་ཨ། ཀོཊ་སུཊ་གོན་ནས་ཕི་ཊིང་ཇིམ་ལ་འགྲོ་ནས་གཟུགས་པོ་ཡག་པོ་དེ་འདྲ་དེ་འདྲ་དགོས་ཀྱི་འདུག་ཨ། འོ་དེ་འདྲའི་རྣམ་པ་རྐྱང་རྐྱང་ལ་དང་ཕྱི་གི་རྣམ་པ་རྐྱང་རྐྱང་ལ་དང་ལྟ་གི་འདུག་ཨ། ཚང་མ་10 on 10དགོས་ཀྱི་འདུག་ཨ། འོ་དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་ཨ་ནི། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ང་རྣམ་པ་འདང་གི་མེད། ང་ཤ་མདོག་གི་ནག་པོ་ཡིན། ང་དཀར་པོ་མེད། ང་དཀར་པོ་ཡིན། ང་ནག་པོ་མེད། ཨ་ནི་ང་ག་རེ་ཟ་མི་རིགས་དབྱེ་འབྱེད་ནང་ལོགས་ལ་ང་དེའི་ཊའིབ་ཀྱི་དེ་ཚོ་ང་ལ་རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་མ་རེད། Not necessary. You believe in yourself. ཁྱེད་རང་སོ་སོ་ལ་ཡིད་ཆེས་བྱེད། མི་གིས་ག་རེ་བཤད་ཀྱི་འདུག་ག་རེ་བཤད་ཀྱི་མི་འདུག་shouldn't matter to you. ག་ཅི་ན་ན་ཁྱེད་རང་གྲོད་ཁོག་ལྟོགས་དུས་སྒང་ལ་ཁྱོད་རང་མྱང་དུས་སྒང་ལ་སུ་གིས་རྒྱབ་སྐྱོར་བྱེད་ག་སླེབས་ཀྱི་འདུག་རོགས་པ་བྱེད་ག་སླེབས་ཀྱི་འདུག་ཁྱོད་རང་ནང་ལ་ཁ་ལག་ཁྱོད་རང་ནང་ནས་ཉལ་ས་ནང་ལྷག་དུས་སྒང་ལ་ཁ་ལག་བཟོས་ནས་ཁ་ནང་བླུག་གི་འདུག་པས་བླུག་གི་མི་འདུག་ཨ། ཁྱེད་རང་སོ་སོ་མེ་ཊར་བྱེད་ཀྱི་རེད། ཁྱོད་རང་གི་ཡིད་ཆེས་དེ་ཁྱོད་རང་གི་རེད། ཁྱོད་རང་རང་སོ་སོ་ལ་བློས་བཀལ། ཁྱེད་རང་གི་གཡས་གཡོན་ལ་ནང་མི་ལ་བློས་བཀལ། ནང་མི་གི་རྗེས་ལ་ཁྱིམ་མཚེས་ལ་བློས་བཀལ། གྲོགས་པོ་གྲོགས་མོ་ལ་བློས་བཀལ། གྲོགས་པོ་གྲོགས་མོ་ནང་ལོགས་ལ་ཏོག་ཙམ་ཡིན་ལ་མིན་ལ་བྱེད་ཀྱི་འདུག་ན་དེ་ཚོ་གཡས་གཡོན་ལ་བཞག་མ་དགོས་ན་ཡག་གི་རེད། ཨ་ནི་སར་ཀལ་ཞེ་དྲག་ཞེ་དྲག་ཆེན་པོ་བྱས་དོགས་པ་ཡོད་རྒྱུ་གི་སར་ཀལ་དེ་ཡོད་པ་ལས། དོགས་པ་མེད་རྒྱུ་གི་སར་ཀལ་དེ་ཁྱེར་ནས་སོ་སོ་ཡག་པོ་བྱས་འགྲོ་ཡ་དེ་དེ་ཕན་གི་རེད། After all སྐྱེ་བའི་རྗེས་ལ་ཤི་རྒྱུ་རེད། དེ་གང་ག་འཛམ་བུ་གླིང་དབང་བསྡུས་ནས་ཧང་སང་ཡ་ཡོད་མ་རེད་ཆོས་ཅན་ལྟ་ན། དེ་ཡིན་དུས་གང་ལ་སོ་སོ་ལ་ཡིད་ཆེས་བྱེད། Trust yourself. སོ་སོ་རྩ་ནས་ཡང་སོ་སོ་ལ་ཡིད་ཆེས་བྱེད་ལབ་དུས་གང་ལ། Not just be a friend of yourself, but also be the worst enemy of your own. སོ་སོ་གི་དགྲ་སྡུག་ཤོས། སོ་སོ་གི་ཀམ་པི་ཊི་ཤན་ངན་ཤོས་བྱེད་མཁན་དེ་སོ་སོ་ཆགས་པ་རེད། ཨ་ནི་དེ་ནས་ཨ་ཡོ་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ལབ་དེ་འདུག་དོན་ཡོང་གི་རེད། འདི་བྱས་ནས་ཁྱེད་རང་གིས་སོ་སོ་ལ་བྱམས་པོ་ག་ཚོད་བྱེད་ཀྱི་འདུག་བ། དེ་ནང་བཞིན་གྱི་སོ་སོ་ལ་སྒྲིག་འཛུགས་ཀྱི་སྒང་ལ་ཡང་སོ་སོ་ལ་བད་ཁོ་རང་ནེམ་དགོས་ཀྱི་རེད། Be your own competitor. གཞན་པ་མཉམ་པོ་ཀམ་པི་ཊི་བྱེད་དགོས་མ་རེད། སོ་སོ་མཉམ་པོ་ཀམ་པི་ཊི་བྱེད། དེ་འདྲས་བྱས་ནས་ཨ་ནི་སོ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 ་ལ་ཡར་རྒྱས་བཏང་ཐུབ་ཀྱི་རེད། སྐད་ཆ་འདི་རེད། དེ་འདྲས་ཡིན་དུས་གང་ལ་ད་ང་ཚོ་སྤྱི་ཚོགས་ནང་ལ་མི་དེ་ཚོ་ཨ་ནི། ཡང་coming back to the point. ཊའིཔ་རྒྱག་ཐུབ་ཀྱི་རེད། ཡི་གེ་བྲིས་ཐུབ་ཀྱི་རེད། རྩོམ་བྲིས་ཐུབ་ཀྱི་རེད། ཀླད་པ་གཡུག་ཐུབ་ཀྱི་རེད། དེ་ཁ་ནས་བཤད་ཕོད་ཀྱི་མ་རེད། དེ་བྱུང་ཡོད་མ་རེད། ཨ་ནི་བྱུང་ཡ་ལ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད། ཁ་ནས་ཏོ་རི་ངན་ཚ་བཤད་ནས་བྱུང་ནས་འགྲོ་མཁན་ཅིག་ཡོད་རེད། ཨ་ནི་ཡང་ད་ཏོ་རི་ངན་ཚ་རྐྱང་རྐྱང་བཤད་ཀྱི་འདུག་ཨ་ལབ་ནས་ཨ་ནི་མ་བཤད་ནས་དེ་སོ་སོ་འཛེམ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 ་ཉིད་ཀྱི་ཨ་ནི་བད་ཁོ་རང་ད་ཁ་ནས་ཚིག་འདྲ་མ་བོ་ཡོང་མཁན་དེ་འདྲས་ཡོད་རེད། འདི་བྱས་ནས་བཤད་དགོས་ས་ལ་བཤད་ལབ་ཡ་ཅིག་འདུག་འོ་དེ་དེ་དཔེ་གལ་ཆེན་པོ་རེད། སྔོན་མ་ང་ཚོ་ཕ་མ་གིས་ལབ་ཡོད། ང་ཡང་ཨ་ཕ་མཉམ་དུ་ངས་མང་པོ་ཆུང་ཆུང་སྒང་ནས་ངས་ཀྱི་རྩོད་ལེན་མང་པོ་བྱས་མྱོང་མི་འདུག་སོ་ད་རིང་གི་ཉིན་མོ་ལ་འདྲ་བསམ་བློ་བཏང་ར་དངོས་གནས་དྲིན་ཆེན་ཨ་ཕ་དཔེ་ཕན་ཐོགས་པོ་རེད་ཤག་ངས་དྲིན་ཆེན་ཨ་མ་དང་ཁ་ལག་ར་ཡབ་དང་ཡུམ་གཉིས་རོ་དཔེ་ཕན་ཐོགས་པོ་རེད་ཤག་ལབ་ང་དྲན་གྱི་འདུག་ག་ལབ་ན། ཁོ་རང་ཚོ་གཉིས་ཀྱིས་ག་ལབ་ཡོད་ལབ་ན་སློབ་སྦྱོང་སྦྱང་སློབ་སྦྱོང་སྦྱང་ལབ་ཡོད། ད་སློབ་སྦྱོང་སྦྱང་ནས་སློབ་སྦྱོང་གི་སྒང་ནས་ངས་ཀྱིས་གཅིག་བཤད་པ་ཡིན་ན་ད་ཁ་བཙུམ་ཁ་བཙུམ་ལབ་ཡོད། ཁ་ག་རེ་བྱས་ནས་བཙུམ་དགོས་རེད། ཁྱོད་རང་ང་ལ་ག་རེ་བྱས་ནས་སློབ་སྦྱོང་བཏང་ཡིན་ལབ་ཡོད། དེ་ཚོ་སྐད་ཆ་དེ་ཚོ་ཕྱོགས་གཅིག་ནས་བལྟས་པ་ཡིན་ན། ཕ་མ་དང་སྤུ་གུ་གི་བར་གྱི་རྩོད་འདྲ་བོ་ཅིག་མཐོང་གི་རེད་དེ། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཕ་མ་དང་སྤུ་གུ་གཉིས་ཀ་ལ་སློབ་སྦྱོང་རེད་འདུག་བ། ཡིན་ནོ། སློབ་སྦྱོང་རེད་འདུག་བ། ག་རེ་བྱས་ནས་བཏང་ཡིན་ལབ་དུས་ག་ལ་ནི་ཁོ་ཚོ་གིས་ཁྱེད་རང་སློབ་སྦྱོང་ཡག་པོ་ཞིག་བྱས་ན་ཁྱེད་རང་མི་ཚེ་ཡག་པོ་ཞིག་ཡོང་གི་རེད་བསམ་སོང་ལབ་ནི་ལབ་ཀྱི་རེད། དེ་རང་བྱས་ནས་ད་ངས་ཀྱིས་ཨ་ནི་སློབ་གྲྭ་ལ་ག་རེ་སྦྱང་རྒྱུ་དེ་ཨ་ནི་stand for the rights ལབ་ཀྱི་འདུག་ཨ་ནི་ཁོ་རང་དྲང་བདེན་ལ་ལངས་དགོས་རེད་ལབ་ཀྱི་འདུག་ཨ་ནི་དྲང་པོ་བཤད་དགོས་རེད་ལབ་ཀྱི་འདུག་ད་ཁྱེད་རང་ཚོ་གིས་ང་ལ་ད་ག་རང་ལབ་ཡིན་པ། དྲང་པོ་ལབ་ལབ་ནི་ལབ་ཡིན་པ། ད་ངས་ད་རིང་དྲང་པོ་བཤད་དུས་གང་ལ་ཨ་ནི་སྤྱི་ཚོགས་ལ་མི་དེ་ཚོ་གིས་ཁ་མ་རྒྱག་གི་འདུག་ལབ་ནི་ང་ལ་ཁ་བཙུམ་ལབ་ཀྱི་འདུག་བ། ག་རེ་བྱས་ནས་ང་ཁ་བཙུམ་དགོས་རེད། ངས་འོ་དེ་ལབ་པ། ད་དེ་དེ་སོ་སོ་བསམ་བློ་བཏང་ཡ་རེད། ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་བ། གཞིས་ཆགས་ཁག་ནས་ང་ཚོ་ཨ་རི་སླེབས་ཡིན། ཨ་རི་ལ་ནི་ཤོག་གུ་རག་ལ་མ་རག་རག་ལ་མ་རག་ལ་རེད་འདུག་དེ་འདྲ་བྱས་པ་ཡིན་ན་ང་ཚོ་དེ་ལ་ཤོག་གུ་མ་རག་མ་གཞིས་ཆགས་འགྲོ་ན་གཞིས་ཆགས་ཀྱི་ཁང་པ་དེ་ཤོར་ན་ས་དེ་ཤོར་ན་ལབ་ཀྱི་འདུག་དེ་སོ་སོ་བསམ་བློ་བཏང་ཡ་རེད། དེ་སོ་སོ་བསམ་བློ་བཏང་ཡ་རེད། ཁྱེད་རང་དེ་དགོས་དེ་དགོས་དེ་དགོས་ཡོང་གི་མ་རེད། ཁྱེད་རང་གཅིག་དགོས་ན་གཅིག་བློས་བཏང་བྱེད་དགོས་རེད། བློས་བཏང་ཅི་ཡང་བྱེད་ཀྱི་མེད། ཚང་མ་ང་ཉར་གི་ལབ་ན་ཚང་མ་ཉར་ནི་ཉར་ཚར་ཐུབ་ཡ་ཡོད་མ་རེད། ཉར་ཚར་ཡོད་རྗེས་ལ་བདག་པོ་ཡ་ཤེས་དགོས་རེད། མ་གཏོགས་ད་རིང་བོད་དེ་རྒྱ་མི་གིས་བཙན་བཟུང་གི་དབང་ཟིན་པ་རེད་དེ། རྒྱ་མི་གིས་བདག་པོ་སྤྲད་ཕོད་ཀྱི་ཡོད་མ་རེད། དེ་བྱས་ནས་བོད་པ་བོད་ལ་སྐྱིད། རྒྱ་མི་རྒྱ་ལ་སྐྱིད་ལབ་ཡ་དེ་འོ་དེ་ཕྱིན་ལབ་དགོས་རེད། ག་ལབ་ན་བོད་སྲུང་སྐྱོབ་བྱེད་ཡ་ལ་བོད་མི་རིགས་རང་དགོས་ཀྱི་ཡོད་རེད་མ་གཏོགས་རྒྱ་མི་རིགས་ཡོང་ནས་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་གིས་གནས་སྐབས་རིང་ང་གི་དོན་དག་ལ་ཨ་ནི་ག་རེ་ཕན་གྱི་འདུག་ལབ་ནས་རྒྱུ་ནོར་ལོངས་སྤྱོད་གང་ག་བཏོན། གཏེར་གང་ག་མར་བརྐོ་བཏོན། ཨེ་འདྲ་བྱས་ནས་ཁོང་ཚོ་ཟ་ནས་བཏུང་བསྡད་ཀྱི་ཡོད་རེད་དེ། ཕན་ཐོགས་ཀྱི་རེད་པས། ཕན་ཐོགས་མ་རེད། ཕུགས་རྒྱང་རིང་པོ་ལ་ལྟ་དགོས་རེད། ཕུགས་རྒྱང་རིང་པོ་ལ་ལྟ་ཡོང་དུས་ག་ལ་དེ་རི་དང་ཆུ་དང་གངས་དང་དེ་ཚོ་གང་ག་ལ་ང་ཚོ་གིས་སྲུང་སྐྱོབ་བྱེད་དགོས་རེད་མ་གཏོགས། དེ་གིས་ང་ཚོ་ལ་སྤྲད་ཀྱི་འདུག་ལབ་ནས་དེ་གིས་ག་ཚོད་སྤྲད་ཀྱི་འདུག་དེ་ག་ནང་བཞིན་གྱིས་སྤྲད་ནས་སྤྲད་ནས་སྤྲད་ནས་རྫོགས་ཚར་ན། ད་ག་རང་ང་ཚོ་གང་ལ་ངན་པ་གི་སྒང་ནས་ལོག་ཡོང་གི་རེད། ད་ཨ་ནི་ཆུ་ལོག་རྒྱག་གི་འདུག་ས་ཡོམ་རྒྱག་གི་འདུག་ལབ་དེ་དེ་འདྲ་རེད། དེ་ཕྱིན་འདི་ལ་བདག་པོ་རྒྱག་ཤེས་དགོས་རེད། ཧ་གོ་སོང་། འོ་དེ་འདྲ་རེད། ད་རིང་དེ་ལ་སྐད་ཆ་གཞན་པ་གཞན་པ་དྲི་བ་དྲི་མཁན་ནི་ཁྱེད་རང་ཚོ་ཇི་རག་མི་འདུག Might be they don't have mouth, teeth, tongue ཟེར་ཨེ་འདྲ་མ་རེད། ད་ཁྱེད་རང་གིས་འཇོག་ལང་གོ་རེད། ཧ་གོ་ཡོད། ནིའུ་ཡོག་སྡེ་བ། Oh my God, I really appreciate your presence today. ག་ལ་ན་you are always on live. And not only mine, but it looks like you are always online. Anyways, that's nice, you know. ད་སྤྱི་ཚོགས་ནང་ལ་ག་རེ་ཆགས་ཀྱི་འདུག་དོ་སྣང་བྱེད་ག་བྱེད་ག་བྱེད་ཀྱི་ཡོད་རེད་བ། But make sure you don't waste your life, okay? ད་ཁྱེད་རང་གི་བསམ་ཚུལ་དང་བསམ་བློ་བཏང་སྟངས་མཚམས་མཚམས་ཁྱེད་རང་གི་ཊའིཔ་རྒྱག་སྟངས་ཚོ་ཧ་ལས་པ་ཡག་པོ་འདུག་རེད་བ། ཡིན་ན་ཡང་དེ་འདྲས་ལ་དོ་སྣང་རྐྱང་རྐྱང་བྱས། དེ་འདྲས་ལ་དུས་ཚོད་བཏང་ནས་མི་ཚེ་འཕྲོ་བརླག་མ་བཏང་ཨ། འོ་དེ་ལས། དེ་ཡིན་དུས་གང་ལ། ཁ་ཅིག་གིས་ཨ་ནི་བཤད་དྲག་གི་ཡོད་མ་རེད། ཁ་ཅིག་གིས་སྦྱོང་གི་ཡོད་མ་རེད། ཁ་ཅིག་གིས་སྦྱང་མཁན་དེ་གིས་ཤེས་མཁན་དེ་གིས་པེ་ཏྲ་པེ་ཏྲ་བཤད་ནས་ཨ་ནི་ཨིན་ཇི་སྐད་ཡིན་ན་རེད། ཧྥ་རན་ཆི་སྐད་ཡིན་ན་རེད། བོད་སྐད་ཡིན་ན་རེད། པེ་ཏྲ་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 བཤད་ནས་མཚམས་མཚམས་ཁོ་རང་ཁ་ནས་ག་རེ་བཤད་ཀྱི་ཡོད་ཁོ་རང་ཚོ་ཧ་གོ་གི་མི་འདུག་དེ་བྱས་ནས་ལབ་ཀྱི་ཡོད། དེ་ཨ་ཁུ་ནེ་ཙོ་ནང་བཞིན་སྐྱོ་དེ་ནས་ཆོ་ཡོད་མ་རེད། དེ་གི་དོན་དག་ཏིག་ཏིག་དེ་ཧ་གོ་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་གྲྭ་ཆས་རྐྱང་རྐྱང་གྱོན་ནས་ཡོང་མཁན་མི་10་10་གིས་ཨ་ནི་ཞབས་འདྲེན་ཞུས་སོང་ཨ། ཨ་ནི་དཔེ་ཆ་ཀློག་ནས་ལྷ་རམས་པ་དང་འབུམ་རམས་པ་ལ་ནི་མིང་ཆེན་པོ་ཅིག་འཁྱེར་ནས་ཡོང་། ཨ་ནི་ང་ཚོ་དགོན་པ་དང་དཔེ་ཆ་དང་ད་ལྟ་བར་དུ་གི་སྐུ་ཞབས་བླ་མ་གྲྭ་པ་ལ་མཐོང་དང་གུས་བརྩི་དང་ཐག་རིང་པོ་ནས་བྱས་སོང་ནས་ལན་འདེབས་བྱེད་མ་ཐུབ་ནས་ང་ཚོ་གི་བྱས་ཀྱི་ཨ། གུས་བརྩི་གི་རྣམ་པ་ནས་རེད་བྱས་ཀྱི་ཨ། འོ་འདི་ག་ག་ཁོང་ཚོ་གི་དོ་བི་གི་དུག་ལོག་བཀྲུ་བ་ནང་བཞིན་བཀྲུས་པ་རེད་ད་རིང་། འདི་ག་རེ་རེད་ལབ་པ་ཡིན་ན་ལྷ་རམས་པ་འབུམ་རམས་པ་གི་མིང་འཁྱེར་ནས་ཡོང་ནས་ཨ་ནི་དཔེ་ཆ་སྒང་ལ་ཞེ་པོ་བཤད་པ་རྒྱག་ཡོད་ལ་ནི་དབུ་མའི་ལམ་གོ་ཤེས་ཀྱི་མེད་ལབ་དུས་སྒང་ལ་ཨ་ནི་དེའི་ནང་ལོགས་ནས་ད་ང་རྒྱལ་གྱི་སྒང་ནས་ཁྱོད་ལ་དེ་ལས་དེ་ལ་ཡང་ལན་འདེབས་རེད། དེ་ལ་ཡང་ལན་འདེབས་ཡིན་ལབ་དུས་སྒང་ལ་གྲོས་ཚོགས་ནང་ལོགས་ལ་པད་ཁོ་རང་ག་ལ་འོ་རེད། ཤམ་པ་གི་ཤ་མོག་མོག་གི་ཤ་བཙབ་པ་ནང་བཞིན་བཙབ་ནས་ཨ་ནི་སྤྲད་པ་རེད། གྲོས་ཚོགས་ནང་ལོགས་ལ་ཧ་ལས་པ་གི་ཞབས་འདྲེན་རོ། འོ་དེ་འདྲས་ཅིག་བྱུང་བ་རེད། ད་འོ་དེ་འདྲས་ཅིག་རེད། ཨ་ནི་མི་མང་སང་ཉིན་གཟའ་སྤེན་པ་རེད། ཕལ་ཆེར་ ཀླུ་ཚང་སྤྲ་ནག་པ་བརྩོན་འགྲུས་ཁོ་རང་ལ་དུས་ཚོད་ཡོད་ས་ཡོད། ཡང་མིན་ན་སྤྱི་འཐུས་གཞན་པ་དེ་ཚོ་ལ་ཁྱེད་རང་ཚོ་གིས་ད་ང་ཨུ་ཚུགས་རྒྱག་གི་མེད་ད་ཡང་། ཁོ་རང་ཚོ་ད་ཇོ་ཡིན་བྱེད་ཐུབ་ན་ཡག་པོ་འདུག་ཡང་མིན་ན་ཁོ་རང་ཚོ་ག་བ་ཕར་ཕྱོགས་ལ་ཇོ་ཡིན་བྱེད་ཀྱི་འདུག་ན་ང་ཇོ་ཡིན་བྱེད་ཡ་གྲ་སྒྲིག་ཡོད། འོ་དེ་ལབ་རོགས་གྱིས། ཨ་ནི་ང་ལ་སྐད་བཏང་རོགས་གྱིས་ལབ་ནི་རོ། ཨ་ནི་ང་ཁོ་ཚོ་ཧ་གོ་གི་མི་འདུག་མ་གཏོགས་ཧ་གོ་གི་ཡོད་ན་ད་ང་རང་རང་གིས་འབྲེལ་བ་བྱས་ནས་ང་ཚོ་འདི་ལའིབ་ཅིག་མཉམ་དུ་འགྲོ་ག་ཡ་ལབ་ནི་ལབ་ཀྱི་རོ། འོ་དེ་འདྲ་རེད། ཨ་ནི། ད་ད་རིང་ཁ་སང་ངེད་ཀྱི་བདུན་ཕྲག་གཅིག་མུ་མཐུད་ནས་ལའིབ་འགྲོ་གི་ཡིན་ལབ་ཡིན་ཙང་། ངེད་ཀྱིས་འདི་ལབ་པ་ཡིན། འདི་ཡིན་དུས་སྒང་ལ། ད་རིང་ཉི་མ་བཞི་པ་འདི་འདུག་ཆགས་ཀྱི་ཡོད། ཨ་ནི་སང་ཉིན་གཟའ་སྤེན་པ་རེད། སང་ཉིན་ཕལ་ཆེར་ཞོགས་ཀས་ཡང་མིན་ན་ཉིན་གུང་ཨེ་འདྲ་ཅིག་ལ་འགྲོ་དགོས་ཀྱི་ཡོད་ས་རེད། ཨ་ནི་ང་རང་ཡང་དུས་ཚོད་ག་འདྲས་བསྟན་གྱི་འདུག་ལྟ་གི་ལྟ་གི་འགྲོ་གི་ཡོད། ཨ་ནི་འོ་དེ་བྱས་ནས་ཨ་ནི་སང་ཉིན་འགྲོ་ཡ་ཡིན། སང་ཉིན་ཕལ་ཆེར་ལྟ་གོ་ང་ཡང་ཧ་གོ་གི་མི་འདུག་ང་དེ་འགྲོ་གི་ཡིན་ལབ་ལབ་ཐུབ་ཀྱི་མི་འདུག་ཨ་ནི་དེ་བྱས་ར་ཨ་ནི་ང་དཔེ་བྲེལ་བ་འཚུབ་པོ་འཚུབ་པོ་འཚུབ་པོ་བྱས་ཡོད་དུས་སྒང་ལ་ཨ་ནི་ཏག་ཏག་ཡོང་གི་མི་འདུག་ང་རང་ག་འདྲས་ཡིན་ནའི་ལའིབ་འགྲོ་ཐུབ་བྱེད་ཀྱི་ཡིན་སང་ཉིན་ར། ཨ་ནི་སང་ཉིན་ཕེབས་ལ་ལས་བྱ་ཁ་ཤས་ཅིག་དངོས་གནས་ངེད་ཀྱི་སྐད་ཆ་ནི་གོ་བརྡ་འཕྲོད་འདུག་བསམ་ན་ཁྱེད་རང་ཚོ། ད་ཐེངས་གཅིག་ཉན་ཐེངས་གཉིས་ཉན་རྟག་པར་ཉན་དགོས་ཆགས་ཀྱི་མ་རེད། དྲང་པོ་བཤད་ན་སོ་སོ་སོ་ལ་དུས་ཚོད་བཏང་ན་ཡག་གི་རེད་རོ། ཨ་ནི་ད་ག་ནང་བཞིན་ཁ་ཤས་ཡང་པད་ཁོ་ར་ཡོང་ཕྱིན་འདུག་རེད། ངན་ཚོད་བརྒྱབ་ནས་འགྲོ་གི་འདུག་ད་ཁྱེད་རང་ཚོ་ད་ཡོང་མ་ཡོང་ཡོད་མ་རེད། ཉན་གི་ནས་མ་རེད། ཨ་ནི་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡོད་རེད། ཨ་ནི་ཁྱེད་རང་གིས་གནོད་སྐྱེལ་གི་ཡོད་རེད། འདི་དང་འདི་འདྲ་བོ་འདི་ཚོ་རིགས་འདི་ཚོ། དེ་ཡིན་དུས་ཁྱེད་རང་ཚོ་ཡོང་ནས་ཆོ་ཡོད་མ་རེད། དེ་ལས་ང་གི་གདོང་པ་ཡང་ལྟ་མ་དགོས་ན་ཡག་ཤོས་དེ་རེད་ལབ་ལབ། ཨ་ནི་ཁ་ཤས་ཁ་ཅིག་གིས། ད་ཡང་ཀོན་ཊེན་གྱི་དོན་དག་ལ་ཊོ་པིག་ག་རེ་རག་གི་འདུག་བསམ་ནས་ལྟ་ག་སླེབས་ཀྱི་ཡོད་ས་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཨ་ནི། ག་ལབ་དགོས་རེད། ཁ་ནས་ཚིག་ཁྱེད་རང་ཚོ་གི་གོ་བརྡ་ཡོད་རྒྱུ་གཅིག་པོ་མེད་པ་བྱས། ཨ་ནི། སྐབས་རེ་སྐབས་རེ་དངོས་གནས་རང་གི་ཀོན་ཊེན་རང་བཟོ་གི་ཡོད་པ་ཡིན་ན་ཡང་། སྐབས་རེ་སྐབས་རེ་རོ། ཁྱེད་རང་གི་ཚད་དེ་གྱོ་ལས། ཕར་ཕྱོགས་དེ་གི་ག་རེ་འཚོལ་གྱི་འདུག་འདི་ལྟ་ནས་འདི་གི་སྒང་ལ་ཀོན་ཊེན་བཟོ་ནས། དེ་ལ་ཡང་། སོ་སོ་ལ་ཡང་ཡོན་ཏན་རག་གི་རེད། མི་མང་ལ་དངོས་གནས་ལས་ཀ་ལས་ཀྱི་ཡོད་རེད། That's when you say like you know you're really working for people ལས་ཅོ། འདི་ངེད་ཀྱི་སྐད་ཆ་མ་རེད། འདི་ཁོ་གི་སྐད་ཆ་རེད། ཕ་གི་གི་སྐད་ཆ་རེད། ཁོ་ལ་གོ་བ་དགོས་ཀྱི་འདུག་ལབ་ནས་དེ་འདྲས་ཅིག་བཤད་ཡོང་དུས་སྒང་ལ་སྤྱི་ཚོགས་ལ་ཕན་གྱི་ཡོད་རེད་བ། ཞེས་རྟག་པར་ཞིག་ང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 ས་ངས་ངས་ངས་ལབ་ནས་སླེབས་པ་ཡིན་ན་ཡག་པོ་གོ་གི་མི་འདུག་བ་མི་མང་། ཨ་ནི་འདས་པའི་རིང་ལ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ག་རེ་དང་ག་རེ་སླེབས་པ་ཡིན་ན་རེད། ཕྱོགས་གཅིག་ནས་བདག་པོ་རྒྱག་མཁན་རག་གི་མི་འདུག་ལབ་པ་རེད། ཕྱོགས་གཅིག་ནས་བདག་པོ་རྒྱག་གི་ཡོད་རེད། ཕྱོགས་གཅིག་ནས་བདག་པོ་རྒྱག་མཁན་འདི་ལ། ཁྱེད་རང་ཁོ་གི་ཁ་གཏད་རྒྱབ་སྐྱོར་བྱས་སོང་ལབ་ཀྱི་ཡོད་རེད། འདི་གང་ག་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། སྒྲིག་འཛུགས་དེ་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཡོད་རེད་ད། སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་ལ། བསྡད་མཁན་གྱི་ཁོ་རང་ཚོ་ཞབས་བཀྱག་སྒང་ལ་བསྡད་མཁན་རང་གི་སྒྲིག་འཛུགས་སྒང་ལ་གོམ་འཇོག་སློག་ནས་གང་བྱུང་མང་བྱུང་བཤད་བཞག་དུས་སྒང་ལ་ཨ་ནི་སྤྱི་ཚོགས་དེ་རོ་ལངས་ཆ་ལངས་ཕ་མ་མེད་པའི་གི་སྤུ་གུ་བདག་པོ་མ་འཕྲོད་རྒྱུ་རོ་ཆགས་འགྲོ་གི་ཡོད་རེད། ད་ཡི་གེ་སྒང་ལ་གླེང་མཁན་དེ་ཚོ་དངོས་གནས་ཕ་མ་འདྲ་བོ་ཅིག་མིན་ཏེ། ཡ། སྒྲིག་འཛུགས་དེ་ཡ་ཟིན། རོ། སྒྲིག་འཛུགས་དེ་གི་སྒང་ལ། སྒྲིག་འཛུགས་གཏན་འབེབས་ནི་བྱས་ཚར་རེད། དེ་གི་འོག་ནས་ང་ཚོ་འགྲོ་འགྲོ་ཐུབ་ཡ། ད་ཡང་སྒྲིག་འཛུགས་ཅིག་གསར་པ་བཟོ་དགོས་ཀྱི་འདུག་ན་མཐུད་རྒྱག་དགོས་ཀྱི་འདུག་ན་ང་ཚོ་རྒྱབ་རན་ཡ་དུས་ཚོད་སླེབས་ཡོད་རེད་ད། ག་ཅི་ན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་བཤད་མཁན་དང་ལྟ་མཁན་དེ་ཚོ་དེ་ལ་མགོ་ཡང་བསྡད་དུས་སྒང་ལ། འཛམ་བུ་གླིང་། ཀྲིག་ཀྲིག་ཀྲིག་ལབ་ནས་ཨ་ནི་བད་ཁོ་རང་འགྱུར་བ་འགྲོ་གི་ཡོད་རེད། རྒྱུག་ཤར་སླེབས་ནས་ཞམ་པའི་ལོང་འགྲོ་གི་ཡོད་རེད་འཛམ་བུ་གླིང་། ཡར་རྒྱས་འགྲོ་གི་ཡོད་རེད་འཛམ་བུ་གླིང་། ང་ཚོ་དེ་དེ་ནས་མར་རྗེས་ལུས་ལབ་ནས་འོ་འདུག་རྗེས་ལུས་ལྷག་གི་ཡོད་རེད། འདིའི་རྐྱེན་གྱིས་ང་ཚོ་གི་ཆབ་སྲིད་དང་འཛམ་བུ་གླིང་གི་ཆབ་སྲིད་འདྲ་གི་མ་རེད། དེ་ཡིན་དུས་སྒང་ལ་འཛམ་བུ་གླིང་ལ་ཁོ་ཚོ་དམངས་གཙོ་རང་དབང་ལབ་ནས་གང་བྱུང་མང་བྱུང་བཤད་པ་ཡིན་ན་ཁོ་ཚོ་ལ་ད་ག་ནང་བཞིན་གྱི་ཁོ་ཚོ་གི་ཁྲིམས་རྒྱག་དགོས་རེད། ང་ཚོ་གི་བོད་མི་སྒྲིག་འཛུགས་ལ་ཁྲིམས་ག་ཚོད་རྒྱག་ཡོད། དེ་དཔྱ་ཁྲལ་ལག་དེབ་དེ་སོ་སོ་གི་ག་ལབ་དགོས་རེད། ཝོ་ལན་ཊིར་བྱས་ནས་དང་བླངས་དོན་ནས་ཟིན་བསྡད་རྒྱུ་གི་དཔྱ་ཁྲལ་ལག་དེབ་དང་བླངས་དཔྱ་ཁྲལ་ལག་དེབ་ཅིག་རེད་མ་གཏོགས་དངོས་གནས་ཀྱི་ང་ཚོ་བོད་མི་སྒྲིག་འཛུགས་ལ་ཁྲིམས་རྒྱག་གི་ཡོད་པས། རྟག་པར་རེ་ཞིག་ཡོང་ནས་འདི་འགྲིག་མི་འདུག་ཕ་གི་འགྲིག་མི་འདུག་ལབ་ནས་ལབ་ས་རྙེད་ཀྱི་རེད་པས། སོ་སོ། ཡུ་ཊུབ་བཏུང་ནས་ཡུལ་ཁྲིམས་ཁྱི་ལབ་ས་དེ་གི་ས་དེ་ལ་ཁྱེད་རང་ཚོ་གི་ཁྲིམས་རྒྱབ་རྒྱབ་རྒྱབ་དེ་ལ་དེ་འདྲས་ལབ་ཕོད་ཀྱི་འདུག་པས། ཨ་རི་དེ་བ་ལ་ཁྱེད་རང་ཚོ་སྒྲིག་ཁྲིམས་འགྲིག་མ་སོང་ལབ་ནས་ལབ་ཕོད་ཀྱི་འདུག་པས། ས་ཁྲ་ཁྱི་མ་ཐོན་ནས་ཇུ་ལུས་ཁྱི་ནས་ཨ་ནི་ག་རེ་ཟ་པི་ལེ་ཀར་ཁྱི་ནས་དེ་འདྲས་ཕྱིན་ཐོན་ཕོད་ཀྱི་འདུག་པས། ཁྱེད་ཚོ་ཊེག་སི་དེ་རྒྱག་གི་ཡོད། ཕོད་ཀྱི་མི་འདུག་ཨ། སོ་བོད་མི་སྒྲིག་འཛུགས་ལ་ཁྱེད་ཚོ་ཊེག་སི་རྒྱག་གི་ཡོད་མ་རེད་ད། སོ། དེ་འདྲས་ཀྱི་ཐོབ་ཐང་དེ་འདྲས་རྩོད་པ་ཡིན་ན་ཡག་པོ་ཡོང་གི་ཡོད་མ་རེད། དེ་རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་ན་རེད། མེ་གེ་བ་ནི་ཁ་བཀྱག་ནས་ཡོང་ནས་བོད་མི་སྒྲིག་འཛུགས་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་ཡ་ལྷག་ཡོད་མ་རེད། ང་ཚོ་བོད་མི་སྒྲིག་འཛུགས་གནས་ཡ་དེ་ང་རང་ཚོ་གི་སྔས་ལ་སྤྱི་ཚོགས་རྙིང་པ་ནང་ལ་མི་རྒན་པ་ཤ་སྟག་གི་དཀའ་ལས་ཧྲིལ་པོ་རྒྱག་ཡོད་རེད། མི་ཁ་ཤས་ཀྱི་སྲོག་བློས་བཏང་ཡོད་རེད། བོད་ནང་ལོགས་ནས་སྲོག་བློས་བཏང་ཡོད་རེད། དེ་ཚོ་གང་ག་ལ་བསམ་ཤེས་བྱས་ནས་ང་ཚོ་གི་བོད་མི་སྒྲིག་འཛུགས་དེ་གནས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨོ་ས། བོད་རང་བཙན་གལ་སྲིད་རག་པ་ཡིན་ན། I'm just saying. བོད་རང་བཙན་རག་པ་ཡིན་ན། བོད་ནང་ལོགས་ལ་སྲིད་སྐྱོང་ང་ཚོ་རྒྱ་གར་ནས་སླེབས་རྒྱུ་ཅིག་བླང་གི་ཡིན་ལབ་ན། འོས་རག་གི་རེད་པས། བོད་ནང་ལོགས་ཀྱི་མི་མང་ཉན་གྱི་རེད་པས། I'm just saying. སྤྱི་འཐུས་ང་ཚོ་རྒྱ་གར་ནས་ཡོད་རྒྱུ་རོགས་དེ་ཚོ་ད་ལྟ་ཡོད་བསྡད་བཞག་རྒྱུ་གི་སྤྱི་འཐུས་རོགས་དེ་ཚོ་ཡོད་པ་ཡིན་ན་བོད་ནང་ལོགས་ཀྱི་མི་མང་གིས་ག་རེ་བྱེད་ཀྱི་རེད། ལམ་ཁ་ལ་ཐུག་སོང་ན་ཟར་ཁོ་བླུག་རེད། ཧ་གོ་ཡ། ཨ་ནི་སླེབས་འཇུག་གི་མ་རེད། བོད་ནང་ལོགས་ལ་ཡོན་ཏན་ག་འདྲས་འདུག་སྤུ་གུ་ལོ་ཆུང་བ་དེ་ཚོ་ལ་ཡོན་ཏན་ག་འདྲས་འདུག་ཕོ་གསར་དང་མོ་གསར་དེ་ཚོ་ག་འདྲས་འདུག་ངས་ཁ་སང་དེ་བ་ལ་དྲ་རྒྱ་སྟོན་སོང་། ངས་ཀྱིས་ཤེར་བྱས། ཁོང་ཚོ་གི་སྐད་ཆ་བཤད་དུས་ལ་སྙིང་སྟོབས། ཁོང་ཚོ་གི་སྙིང་སྟོབས་ག་འདྲས་ཡོད་མེད་མི་ཁོག་པ་ནང་ཐག་གི་མ་རེད། ཡིན་ན་ཡང་ཁོང་ཚོ་གི་ཁ་ནས་ཚིག་དྲག་བསྡད་རྒྱུ། ཕོན་གཅིག་སླེབས་སོང་། ཁོང་ཚོ་གི་གོ་བ་ལེན་སྟངས་དེ་ཚོ་གོ་གི་དེ་མི་མང་། ཕོན་གཅིག་སླེབས་སོང་། གོ་གི་འདུག་པས། མི་མང་གོ་གི་འདུག་བས། Anyways ཁྱེད་ཚོ་གོ་ན་གོ་མ་གོ་ན་མ་གོ་ངས་དེ་ནས་མ་ལབ་ཀྱི་ལབ་ཀྱི་ཅིག་ཡིན། ཕོན་ཅིག་སླེབས་སོང་། ད་ཁོ་རང་ཚོ་གི་ཁ་ནས་ཚིག་བཤད་བསྡད་དེ་གི་ག་རེ་རྣམ་དཔྱོད་སྟོན་གྱི་ཡོད་ལབ་ན་ཁོ་ཚོ་ལ་གོ་རྟོགས་དེ་འདྲས་ཡོད་རེད་ད། ང་ཚོ་བཙན་བྱོལ་ནང་ལོགས་ལ་སྤུ་གུ་དེ་ཚོ་ལ་འོ་དེ་གོ་རྟོགས་མི་འདུག་ལབ་ཡོད། ག་ལ་གཏིང་ཟབ་མོ་ལ་འགྲོ་ཐུབ་ཀྱི་ཡོད་པས་ལབ་ན་ཡོད་མ་རེད། གང་གང་ལ་མི་དེ་དེ་ཊིའུབ་དེ་གོན་ནས་མི་དེ་སུ་ཝི་མིང་པུལ་ལ་ཕློ་ཊི་བྱེད་བསྡད་ཅོ། གཏིང་ཟབ་མོ་ལ་འགྲོ་ཐུབ་ཀྱི་ཡོད་རེད། གཏིང་ཟབ་མོ་ལ་འགྲོ་མ་ཐུབ་ན་ནི་ཆོ་ཡོད་མ་རེད། ཨ་ནི་ལ་ཡ་གོ་ལ་ག་རེ་ཟ་ང་ཚོ་གི་དགོན་པ་ནང་ལོགས་ལ་ཡིན་པ་ཡིན་ནའི་ག་ལབ་དགོས་རེད། མཚན་ཉིད་བཟོ་ཡ་ལབ་ན་རེད། ག་རེ་བྱེད་ཉིད་ལབ་ན་དེ་ཚོ་གང་ག་ག་རེ་ལབ་ན་ཌེབ་ལ་འགྲོ་ཡ་རེད་བ། ཌེབ་ལ་འགྲོ་ཡ་ལ་ཡིན་གཅིག་མིན་གཅིག་ང་ཚོ་དགོན་པ་ནང་ལ་འཛུལ་དགོས་མ་རེད། ང་ཚོ་རང་རང་གཉིས་གཉིས་མ་རྩ་ནས་ in general life ང་རང་ཚོ་སྐྱེ་བོ་ཕོ་མོ་ལ་ཡོད་དོ། ང་རང་ཚོ་གི་ལའིཕ་ནང་འཇིག་རྟེན་གྱི་འདི་ནང་ལོགས་ལ་ང་རང་ཚོ་འགྲོ་དང་འགྲོ་བཞིན་པ་དེ་ལ་ག་བ་ལ་ཡིན་ནའི་ག་རེ་ལ་ཡིན་ནའི་བཟའ་ཚང་གཉིས་ཀྱི་བར་ལ་ཡིན་ན་བརྩེ་དུང་སྒང་ལ་ཡིན་ནའི་ཌེབ་དེ་ཡོད་པ་ཡིན་ན་དེ་ཌེབ་དེ་ལྷག་གི་འདུག་བ། བརྩེ་དུང་དེ་ཡག་ཡོང་གི་འདུག་བ། དེ་བཟའ་ཚང་གཉིས་དེ་མཐུན་པོ་ཡག་ཡོང་གི་འདུག་བ། ཌེབ་ཅི་ཡང་མེད་ཀྱོ་བརྩེ་བ་དེ་གནས་སྐབས་རིང་ལ་རེད། ད་རིང་གཅིག་ཐུག་གི་རེད། ཨོ་ང་བོའི་ཕྲེན་གསར་པ་ཐུག་སོང་ལབ་ཡ། ཐུག་གི་རེད། འདི་བྷི་རེག་ཨབ་ཆགས་ཀྱི་རེད་ཡང་སང་ཡང་ང་གསར་པ་གསར་རྐྱང་ཞིག་རག་སོང་ལབ་ཡ། འོ་དེ་འདྲ་དེ་ཌེབ་མེད་ཡིན་ཙང་། ཨ་ནི། སོ་སོ་གི་དགའ་རོགས་ཡིན་ནའི་བརྗེ་པོ་རྒྱག་བདེ་པོ་འཁེལ་གྱི་ཡོད་རེད། བཟའ་ཚང་ཡིན་ནའི་བརྗེ་པོ་རྒྱག་བདེ་པོ་འཁེལ་གྱི་ཡོད་རེད། རེད་པ། ཁ་ཤས་ཁ་ཡོད་མ་རེད། སྙིང་རྗེ་ལས་དང་དཀའ་བ་ལ་ལས་ལ་ལས་རྫོགས་འགྲོ་གི་ཡོད་རེད། ཁ་ཤས་ལས་ལ་ངས་ལབ་ཡ་དེ་ད་ག་རང་རེད། སྐྱེ་བ་སྔོན་མ་གི་བག་ཆགས་ཀྱི་སྒང་ནས་ཁྱེད་རང་ཚོ་དེ་ལས་དེ་ལ་སྐྱེ་བ་འདི་ལ་ལས་དེ་ཐུག་ཡོང་གི་ཡོད་རེད། ད་མཚམས་མཚམས་སོ་སོ་ག་ཚོད་ཡག་པོ་ཡོད་ན་ཡོད། ཁྱེད་རང་བཟའ་ཚང་གཉིས་ཡག་པོ་ཡོད་ན་ཡོད་མེད་ན་མེད། ག་རེ་ག་འདྲ་མ་འདྲ་མཚམས་མཚམས་ཆད་འགྲོ་གི་འདུག་བ། ཆད་འགྲོ་ཡ་དེ་ག་རེ་ལབ་པ་ཡིན་ན་ད་ཚེ་རྫོགས་པ་རེད། དེ་ལ་ཁྱེད་རང་ཚོ་བློ་ཕམ་བྱེད་ཀྱི་ཡོད་མ་རེད། དེ་ལ་ཡག་པོ་གི་ངང་ནས་བཏང་དགོས་རེད། དེ་ལ་ཡང་ང་གཉིས་གཉིས་འཕྲོད་སོང་ལབ་ནས་ཨ་ནི་པད་ཁོ་རང་སྡུག་རེ་ངན་ཚད་ལབ་ནས་ད་མི་ཚེ་སྐྱེལ་བ་ཡིན་ན་ཨ་ནི་མི་ཚེ་ཐབས་སྡུག་པོ་ལབ་ན་འོ་དེ་རེད། ཨ་ནི་དེ་དེ་ཡང་སྐྱེ་བ་ཕྱི་མ་ལ་ཡང་བསྐྱར་བག་ཆགས་དེ་སྐྱེ་བ་ལ་ཁྱིམ་སླེབས་ཀྱི་རེད་ད། འོ་དེ་ཕྱིན་ནས་བློས་བཏང་བྱེད་དགོས་ཀྱི་རེད། ཡོད་པའི་རིང་ལ་ཁྱེད་རང་གང་ཡག་ཡག་བྱེད་ཐུབ་ཐུབ་བྱེད། འགྲོ་ཚར་བའི་རྗེས་ལ་དེ་གི་བར་ལ་བསམ་བློ་བཏང་དེ་གི་བར་ལ་དུས་ཚོད་བཏང་ཆོག་ཡོད་མ་རེད། དེ་འདྲའི་ཕྱིན་ནས་ང་ཚོ་གི་སྐྱེ་བ་དང་སྐྱེ་བ་གི་བག་ཆགས་དེ་འདུག་སླེབས་ཀྱི་འདུག་དེ་ཕྱིན་ནས་བློས་བཏང་དེ་སོ་སོ་གི་ཊའིམ་ལ་བྱེད་ཐུབ་ན་ཐུབ་པ་རེད། དུས་དང་མཉམ་དུ་ང་ཚོ་གི་ཁྲིམས་བཟོས་ཁྲིམས་ལ་འགྲོ་ཁྲིམས་ལ་བརྩི་བཀུར་བྱེད་ཕྱིན་བྱེད་ན་བྱས་པ་རེད་མ་གཏོགས་དེ་གང་ག་ཡལ་ཚར་སོང་ན་ཐ་མ་ཐ་ཤུ་ལ་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་བོད་མི་སྒྲིག་འཛུགས་ལ་འགྲིག་གི་མི་འདུག་རྐྱང་རྐྱང་ལབ་ཁ་བྱེད་ཁ་བྱེད། ཨ་ནི་ཁྱེད་རང་ག་ལེ་འགྲིག་གི་ཡོད་པ་རེད་པས་ལབ་ཅིག་ཁྱེད་རང་སོ་སོ་ལ་དྲི་བ་དགོས། ཚང་མ་འགྲིག་གི་མི་འདུག་ཨོ་ཁེ། གཅིག་ནས་བརྒྱ་བར་དུ་དེ་བོད་མི་ཚོགས་པ་བོད་མི་སྒྲིག་འཛུགས་འདི་འགྲིག་གི་མི་འདུག་བོད་མི་སྒྲིག་འཛུགས་འདི་འགྲིག་གི་མི་འདུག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 ་100རྫོགས་སོང་། ད་བོད་མི་སྒྲིག་འཛུགས་ཀྱི་ཅེབ་ཊར་རྫོགས་རེད་ད། ད་ལགས་སོ་འགྲིག་གི་མི་འདུག་ལབ་དུས་གང་སུ་ལ་ལབ་དགོས་ལབ་དགོས་ལགས་སོ་ལགས་སོ། ཨ་ནི་སོ་སོ་གི་བཟའ་ཚང་ལ་ཡང་འགྲིག་གི་མི་འདུག་ནང་ལ་ཕ་མ་ཡང་འགྲིག་གི་མི་འདུག་ལགས་སོ། སོ་སོ་གང་ལས་དུས་གང་སོ་སོ་ཡང་འགྲིག་གི་མི་འདུག་དེ་འདྲ་བྱོས་ཨ་ཁ་སེ་མི་གང་ག་རྫོགས་ཚར་དུས་གང་ལ་ཨ་ནི་སོ་སོ་ལ་མཛུབ་གུ་བཙུགས་ཡས་བྱོས། དེ་འདྲ་བྱས་པ་ཡིན་ན། ཨ་ནི་ག་རེ་ལབ་དགོས་རེད། ཨ་ནི་རྗེས་ལུས་ལབ་ན་འོ་དེ་ལབ་དགོས་རེད། དེ་བྱས་ནས་oh, everything starts with you, I ལབ་ཀྱི་འདུག་དང་པོ་སོ་སོ་ལ་ལྟ། ཨ་ནི་ཕར་ལབ་ཡ་བྱོས། ངས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ངས་ཀྱི་འགྲིག་གི་མི་འདུག་ལབ་ཡ་དེ། ངས་ང་རང་ང་ལ་འགྲིག་མ་སོང་ལབ་ཡོད་མ་རེད་ད། ངས་ང་ཟ་ཡ་བཏུང་ཡ་དང་ང་ལ་ཐོབ་ཐང་རག་མ་སོང་ལབ་ཡོད་མ་རེད་ད། ངས་སྤྱི་ཚོགས་ནང་ལོགས་ལ་བུ་མོ་མང་པོ་ཅིག་ལ་བཙན་གཡེམ་བྱུང་ཤག་སྐད་ཆ་འདི་གང་ལེར། དེ་གི་རྒྱུ་ནི་ཁ་མ་རྐྱང་རྐྱང་མང་པོ་ཅིག་ཐོན་ཡོང་དུས་གང་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་དེ་ཉི་འབུམ་དང་རྣམ་རྒྱལ་ནང་མི་དང་བྱས་ནས་ཨ་ནི་དེ་ནས་མ་དེ་ར་བོད་སོལ་དང་ཨ་ནི་དེ་སྤྲི་པ་གི་བུ་མོ་ཤ་ཚ་མོ་དེ་དང་ཨ་ནི་དེ་ནས་མ་ག་རེ་དེ་ག་རེ་ཟ། ག་ལ་གི་རེད། གཏོར་མ་གཏམ་ཚེ་ལུང་རྟོགས་ད་ཡིན་ག་རོ་ཨ། དེ་འདྲའི་གི་སྒང་ལ་སྐད་ཆ་བཤད། ཨ་ནི་དེ་ནས་མ་ང་ཚོ་གྲོས་ཚོགས་ཀྱི་སྒང་ལ་སྐད་ཆ་བཤད། འོ་འདི་ལ་ངས་འགྲིག་གི་མི་འདུག་ལབ་ར་ད། ང་ནང་ལ་འགྲིག་མི་འདུག་ལབ་མ་ར་ད། ང་ལ་ཐོབ་ཐང་རག་མ་སོང་ལབ་འོ་མ་ར་ད། ཧ་གོ་སེ། འོ་འདི་ཡིན་འདི་སྒང་ལ་ངས་སྤྱི་པའི་ལ་བཤད་ཀྱི་འདུག་ད། ངས་ང་རང་གི་སྐད་ཆ་བཤད་ཀྱི་འདུག་ཧ་གོ་སེ། འོ་འདི་བཤད་དགོས་ར། འདི་ཚོ་ཁྱད་པར་ངོ་ཤེས་དགོས་རེད། ད་ག་རང་ཡིན་མི་མང་། It's taking too long. སོ་ང་ད་ག་རང་མཚམས་བཞག་གི། ངས་སྐད་ཆ་བཤད་ན་ཤེས་རྫོགས་ཡ་ཡོད་མ་རེད། ང་ཕློ་ལ་འགྲོ་དུས་སྒང་ལ་ར་ང་ཌེབ་ཚ་རུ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 ་འགྲོ་གི་རེད་ད། ཨ་ནི་དེ་འདྲས་འགྲོ་བསྡད་ན་ར་ང་ད་འགྲོ་བ་ཡིན་པ་ཆ་ཞོག་ང་དེ་ནས་རྐུ་བའི་ནང་གི་འདུག་ར། ང་འགྲོ་བ་ཆ་ཞོག་དེ་ནས་ཁྱེད་རང་ཚོ་གི་དུས་ཚོད་ལ་ངས་ཀྱི་གུས་བརྩི་བྱེད་དགོས་རེད། ཨ་ནི་མཚམས་གཅོད་ས་ལ་གཅོད་དགོས་རེད། ཐག་གཅོད་ཟེར་མཁན་དེ་ག་ལབ་དགོས་རེད། སོ་སོ་གི་བསམ་བློ་ཅིག་འཁྱེར་ཡོང་ཚར་བའི་རྗེས་ལ་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། སོ་སོ་གི་མི་ཚེ་ལ་ཡིན་ན་རེད། ཐག་གཅོད་དེ་དུས་དང་མཉམ་དུ་མཉམ་དུ་བྱེད་དགོས་ཀྱི་ཡོད་རེད། ཨ་ནི་འདི་བྱེད་ཀྱི་ཡིན་དང་བྱེད་ཀྱི་མིན་དེ་སོ་སོ་བསམ་བློ་བཏང་དགོས་ཀྱི་ཡོད་རེད། འདི་དང་མཉམ་དུ་མཉམ་དུ་ཐག་གཅོད་དེ་ཁྱེད་རང་བྱེད་ཐུབ་དགོས་ཀྱི་ཡོད་རེད། དུས་དང་མཉམ་དུ་ཐག་དེ་མ་གཅོད་ནས་མ་ད་འདི་བློས་བཏང་བྱེད་དགོས་འདུག་ད་འདི་མཉམ་དུ་ཁྲིད་དགོས་ཀྱི་འདུག་དེ་སོ་སོ་ལྟ་དགོས་ཀྱི་ཡོད་རེད། ཁྲིད་པ་ཡིན་ན་དཔེ་རྒྱུན་རིང་པོ་ཁྲིད་དགོས་ཀྱི་རེད་ད། སོ་སོ་ཡི་སྒྲིག་ཁྲིམས་ལ་འཛུལ་དགོས་ཀྱི་རེད་ད། སོ་སོ་གི་མི་ལ་ལབ་པ་གཅིག་པུ་མ་རེད། སོ་སོ་ཡི་འདི་འདྲ་བོ་བྱེད་དགོས་ཀྱི་རེད་ད་ལབ་ནི་དེ་ཡས་ཁྲིད་དགོས་ཀྱི་ཡོད་རེད། དེ་ཧ་གོ་དགོས་ཀྱི་ཡོད་རེད། མི་ལ་རྐྱང་རྐྱང་ཁ་རྫིག་པོ་བཤད་སོ་སོ་མ་བྱེད་ནས་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་འདི་བྱས་ནི་ང་ཚོ་གི་ཚེ་ཐོག་གི་ཏོག་ཙམ་གཏུབ་པ་ན་ཞིག་ཙག་ལ་གཏུབ་ཐུབ་ན་ཡག་པོ་ཡོད་རེད། ད་ཡང་པད་མ་འབྱུང་གནས་ཀྱི་བྱེད་ཀྱི་འདྲ་བོ་བྱེད་ཀྱི་ཡོད་མ་རེད། ད་མི་ལོ་རེ་བོ་བྱས་ཡང་རྒྱལ་བ་རིན་པོ་ཆེ་གི་ཡང་ཡོང་འདྲ་ཞབས་ཕྱི་ཞུ་ནས་མིང་སྐད་གྲགས་སྙན་གྲགས་གང་ག་བྱས་ཐ་མ་ད་ཞུ་དེ་ལ་ཚེ་ཐོག་ཁྱེར་ནས་ཡོང་སོ་སོ་གི་ལྕེ་དེ་ཨན་རེ་བཞག་ནས་ཙག་ལ་གཏུབ་ཡ་བྱ། འོ་འདི་བྱས་ན་ཚ་ཚ་རེད། Okay, thank you everybody. Good night.